བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་མཆོད་དོ། སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གིས་ཞལ་བཟང་ལྟ་བས་མི་ངོམས་གེ་སར་འཛུམ་པའི་མདངས། སྤྲོ་ཞིང་མཁྱེན་བརྩེ་སེར་པོ་སེང་ཕྲུག་གསར་བའི་འགྲོ་ཀུན་མིག་གི་བདུད་རྩི་བཞིན། ཐུགས་ཀྱི་འདབ་མ་ཀུན་ནས་བསྐྱོད་རིང་འཇིག་རྟེན་གསུམ་གྱི་ཁོངས་ཁྱབ་པ་ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློ་ཡི་མཚོར་འབྱུང་། གང་གི་རིང་ནས་རབ་ཏུ་དཀར་གསལ་དྭངས་ཤིང་གཙང་ལ་དྲི་མ་མེད། དམ་པ་ལ་བརྟེན་སྤང་གི་སེམས་ཀྱི་རྟོག་པ་མ་ལུས་སེལ་བྱེད་ཅིང་། མི་ཟད་ཚུལ་ཁྲིམས་ཏིང་འཛིན་ཡེ་ཤེས་ནོར་མཆོག་གཅིག་པུར་གྱུར། སྐྱེ་དགུའི་ཉི་མ་མགྲིན་དབང་པོ་མཆོག་བདག་གི་སྤྱི་བོའི་རྒྱན་དུ་བྱོན། མཁྱེན་བརྩེ་མངའ་བདག་སྟོན་པ་རྫོགས་སངས་རྒྱས། གང་ཐུགས་མ་འགགས་འཁོར་འདས་བླ་མེད་ཞིང་། ཐུགས་རྗེའི་རང་བཞིན་ཐར་པའི་ལམ་སྟོན་པ། ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལྷ་དང་ལྷ་མིན་རྣམས་ཀྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་འཆད་བྱེད་དམ་པའི་ཆོས་ཉན་པར་ཡང་འདིར་གཤེགས་ཤིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དང་། ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ། གསུང་རབ་རྣམ་པར་ཐར་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དེ་ནི་དམ་པའི་ཆོས་དགོངས་པ་གཅིག་པའི་ད་གཞུང་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ད་ལྟ་ད་གསང་སྔགས་རིག་འཛིན་སྡོམ་པའི་གནད་བསྡུས་ཀྱི་ཚོམས་ད་དེ་ཉིད་ཞུ་བར་བྱེད་པ་དེ་ཡིན་པ་རེད། དེ་ལ་ཡང་དེ་ནས་སྔགས་ཀྱི་ལམ་དང་འབྲས་བུ། དེ་ནས་དང་པོ་ལམ་དེ་ལ་ཡང་རྟོགས་པའི་ལམ་དང་གྲོལ་བའི་ལམ་ཟེར་བ་ད་དེ་འདྲ་ཡོད་པའི་ནང་ནས་དང་པོ་རྟོགས་པའི་གི་ལམ་ད་དེ་བཤད་པའི་སྐབས་ནས་དེ་ནས་མདོར་གསུངས་དང་པོ་དེ་ལ། སྔགས་ནི་བསྟན་པ་གཞན་ལ་མི་འབྱུང་བར་གསུངས་པ་ཡོད་མོད་གསུངས་མོད་ཀྱི། འདི་ནི་གདུལ་བྱའི་ཁྱད་པར་ལས་སྔགས་ནི་བསྟན་པ་གཞན་ལ་ཡང་འབྱུང་བར་བཞེད་དོ་ཟེར་ཡ་ད། དེ་གསུངས་པ་རེད། ད་དེ་བྱེད་དུས་ཙང་ནས། སྤྱིར་བཏང་དེ་ནས་ད་ལྟ་འདི་ད་གསང་སྔགས་རྡོ་རྗེ་ཐེག་པ། འོ་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས། དེ་ནས་ད་རྒྱུད་སྡེ་ཟེར་ཡོང་གི་ཡོད་རེད་བ། སྤྱིར་བཏང་རྒྱུད་ཟེར་ཡ་དེ་ལ་དེ་ནས་ད་ལྟ་འདི་དོན་གྱི་རྒྱུད་དང་། འོ་ད་བརྗོད་བྱ་དོན་གྱི་རྒྱུད་དང་རྗོད་བྱེད་ཚིག་གི་རྒྱུད་ཟེར་ན་ད་དེ་འདྲ་རྣམ་པ་གཉིས་སུ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་བརྗོད་བྱ་དོན་གྱི་རྒྱུད་དེ་ད་ལྟ་འདི་ད་དུར་ཁྲོད་ཅན་གྱི་རྒྱུད་ཟེར་ཡ་ད་དེའི་ནང་ལ་དེ་ནས་འདི་གསུངས་ཡོང་གི་འདུག་བ། དུར་ཁྲོད་ཅན་གྱི་རྒྱུད་འདི་སྤྱིར་བཏང་དེ་ནས་བཀའ་འགྱུར་གྱི་པོ་ཏི་79། དེ་ནས་ཤོག་གུ་259གི་མདུན་ཕྱོགས་ཡིག་ཕྲེང་3པའི་ནང་ནས་མར་དེ་ནས་རྒྱུད་ཀྱི་ངོ་བོ་དེ་གང་འདྲ་ཅིག་རེད་ཟེར་ན་ཡར་སངས་རྒྱས་ལ་ཞུ་ཡོང་དུས་ཙང་ནས་དེ་ནས་སངས་རྒྱས་ཀྱིས་མར་དེ་ནས་ག་རེ་ལན་གནང་བ་རེད་ཟེར་དུས། ལྷན་ཅིག་སྐྱེས་པའི་རང་བཞིན་ལ། རྒྱུད་ནི་ཀུན་གྱི་ངོ་བོར་འདུས། ཡོད་པ་རྒྱུ་ལས་གྲུབ་པ་ལམ། མངོན་གྱུར་འབྲས་བུའི་ངོ་བོ་ཡིན་ཟེར་ནས་དེ་ནས་གཙོ་བོ་ད་རྒྱུད་ཟེར་ཡ་འདི། སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས། འོ་ད་སྣང་བ་དང་སྟོང་པ་གཉིས་སོ་སོར་ཕྱེ་མ་སོང་བ། དེ་ནི་ཐབས་ཤེས་ཟུང་དུ་འཇུག་པའི་བདག་ཉིད་ཅན་གཅིག་ལ། དེ་ནི་རྟོགས་པ་དོན་གྱི་རྒྱུད་ཟེར་ནས་ལབ་དགོས་ཡོད་རེད། ད་དེ་འདྲ་བོ་དེ་ནི་རྟོགས་པ་དོན་གྱི་རྒྱུད་གང་ཡིན་པ་དེ་ལ། གཞི་སེམས་ཅན་གྱི་སྐབས་ལ་གཞི་རྒྱུད་དང་། ལམ་སྒྲུབ་པའི་སྐབས་ལ་ལམ་གྱི་རྒྱུད། འབྲས་བུ་མངོན་དུ་གྱུར་པའི་སྐབས་ལ་འབྲས་བུ་རྒྱུད་ཟེར་ནས་དེ་ནི་ད་ལྟ་འདི་བརྗོད་བྱ་དོན་གྱི་རྒྱུད་དེ་ལ་གཞི་ལམ་འབྲས་གསུམ་གྱི་དེ་ནི་རྒྱུད་རྣམ་པ་གསུམ་དེ་འདྲ་ཞིག་ཡོད་པ་གསུངས་ཡོད་པ་ལྟ་བུ་དེ་འདྲ་ཞིག་ཡིན་ས་རེད། དེ་ནས་དེ་ནང་བཞིན་ད་དེ་འདྲའི་གི་བརྗོད་བྱ་དོན་གྱི་རྒྱུད་དེ་ཉིད་དེ་ནས་རྗོད་བྱེད་བྱས་ནས་མར་གསུངས་བཞག་པ་ད་དེ་ལ་དེ་ནས་རྗོད་བྱེད་ཚིག་གི་རྒྱུད་ཟེར་ནས་ད་དེ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ནམ་རྒྱུན་ང་ཚོ་དེ་ནི་གསང་སྔགས་གསར་མ་བ་འདྲ་བོ་གཅིག་ཡིན་ན་ད་ནམ་རྒྱུན་ཡོངས་གྲགས་གཙོ་ཆེ་ཤོས་འདྲ་བོ་གཅིག་ལ་རྒྱུད་སྡེ་རྣམ་པ་བཞི་ཟེར་ནས་ད་དེ་གསུངས་ཡོང་གི་ཡོད་རེད་བ། སྤྱིར་བཏང་གི་དེ་ནི་ད་ལྟ་འདི། དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་སྔགས་ཀྱི་སྤྱི་དོན་དང་ད་དེ་ཚོ་ནང་ལ་གཟིགས་ན། དེ་ནི་རྒྱུད་གསང་སྔགས་ཀྱི་རྒྱུད་སྡེ་དེ་ལ། དེ་ནི་རྒྱུད་སྡེ་ལ་གསུམ་དུ་འཇོག་ཚུལ། རྒྱུད་སྡེ་ལ་བཞི་རུ་འཇོག་ཚུལ། དེ་ནང་བཞིན་རྒྱུད་སྡེ་ལ་ལྔ་དྲུག་བདུན་འོ་ད་དེ་འདྲ་བྱས་ནས། རྒྱུད་སྡེ་གི་དབྱེ་བ་ཁག་མ་འདྲ་བ་མ་འདྲ་བ་དེ་ནི་མང་པོ་ཅིག་གསུངས་ཡོང་གི་ཡོད་རེད། ད་ཡིན་ན་ཡང་ཡོངས་སུ་གྲགས་པའི་དབང་དུ་བཏང་ཡོང་དུས་ཙང་ནས། དེ་ནས་རྒྱུད་རྣམ་པ་བཞི་ཟེར་ནས་འོ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། རྒྱུད་སྡེ་རྣམ་པ་བཞི་ཟེར་ཡོང་གི་ཡོད་རེད། ད་དེ་འདྲ་བོ་དེ་ནས་རྒྱུད་སྡེ་རྣམ་པ་བཞི་གསུངས་ཡོང་དུས་ཙང་ནས་དེ་འདྲའི་གི་རྒྱུད་སྡེ་བཞི་གསུང་ཚུལ་འདྲ་བོ་དེ་ག་རེའི་སྒོ་ནས་ཕར་ཕྱེ་ཡོང་གི་རེད་ཟེར་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་ད་གཙོ་བོ་གདུལ་བྱའི་གི་དེ་ནས་ཅིག་བློ། དབང་པོ་རྣོ་རྟུལ་གྱི་རིམ་པ་འོ་དེ་འདྲའི་ལ་བརྟེན་ནས་རྒྱུད་སྡེ་རྣམ་པ་བཞི་རྣམ་གཞག་དེ་འདྲ་ཅིག་གསུངས་ཡོང་གི་རེད་གསུང་ཡང་འདྲ་བོ། ཡང་དེ་ནས་ད་ལྟ་འདི་སྦྱང་བྱ་ང་ཚོ་འདོད་པ་ཁམས་པ་འདྲ་བོ་ཅིག་ཡིན་ན། ད་ལྟ་མངོན་པ་མཛོད་ཀྱི་ནང་དུ། དེ་ནས་ལྟ་དང་དགོད་དང་ལག་བཅངས་དང་གཉིས་གཉིས་འཁྱུད་པ་ཟེར་ནས་འོ་ད་གསུངས་པ་ནང་བཞིན་བྱེད་དུས་འདོད་ཆགས་རིགས་བཞི་ཡོད་དུས་ཙང་ནས་དེ་འདྲའི་གི་ཆགས་པ་རིགས་བཞི་གི་གཉེན་པོ་གང་ཡིན་པ་དེ་ལ། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་རྣམ་པ་བཞི་འོ་ད་གསུངས་བཞག་པ་རེད་གསུང་ཡང་འདྲ་བོ་དང་། དེ་ནས་དེ་ནང་བཞིན་དུ་ཉོན་མོངས་པ་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་དུས་ཙང་ནས་དེ་གསུམ་པོ་དེ་ཉིད། དེ་ནས་ཅིག་འདུལ་བར་བྱེད་པའི་གི་གཉེན་པོ་དེ་འདྲ་ལ་རྒྱུད་སྡེ་གི་རིམ་པ་འོ་ད་བཞི་དེ་འདྲ་ཅིག་བྱུང་བ་གསུངས་པ་རེད་ཟེར་ཡང་འདྲ་བོ། ད་དེའི་ནང་ནས་ཡང་ལྷག་པར་དུ་འདོད་ཆགས་དང་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་ཤུགས་ཆེན་པོའི་ཆེན་པོ་དེ་ནས་འཇོམས་པར་བྱེད་པ་ལ་གསང་སྔགས་བླ་མེད་ཀྱི་རྒྱུད་སྡེ་ལ་སོགས་པ་གསུངས་པ་རེད་ཟེར་ནས་འོ་ད་དེ་འདྲ་བྱས་ནས། དེ་ནས་རྒྱུད་སྡེ་གི་དེ་ནས་དབྱེ་བ་ད་གསུང་ཚུལ་འདྲ་མ་འདྲ་དེ་འདྲ་མང་པོ་ཡོད་བསྡད་པ་ཡིན་པ་རེད། དེ་གཅིག་རེད། དེ་ནས་དེའི་ཐོག་ལ་ད་དུང་དཔེར་ན་ཅིག་རྒྱུད་སྡེ་བཞི་རུ་དབྱེ་ཡོང་དུས་ཙང་ནས། དེ་ནས་ཁ་ཤས་ཀྱིས་གསུངས་ཡོང་དུས་གང་ཟག་རིགས་བཞི་འདུལ་བར་བྱ་བའི་ཆེད་དུ། དཔེར་ན་དེ་ནས་ཅིག་བྲམ་ཟེ་འདུལ་བར་བྱ་བའི་ཆེད་དུ། དེ་ནས་བྱ་རྒྱུད། དེ་ནང་བཞིན་རྒྱལ་རིགས་འདུལ་བར་བྱ་བའི་ཆེད་དུ་སྤྱོད་རྒྱུད། རྒྱལ་པོའི་རིགས་འདུལ་བར་བྱ་བའི་ཆེད་དུ་རྣལ་འབྱོར་གྱི་རྒྱུད། དེ་ནས་གདོལ་པའི་གི་རིགས་འདུལ་བར་བྱ་བའི་ཆེད་དུ་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་ནས་འོ་ད་དེ་འདྲ་བྱས་ནས། དེ་ནས་རིགས་བཞི་གི་གང་ཟག་འདུལ་བར་བྱ་བའི་ཆེད་དུ་གསུངས་པ་རེད་ཟེར་ཡང་འདྲ་བོ། དེ་ནས་ཡང་དེ་ནང་བཞིན་ད་ལྟ་འདི་རྒྱུད་སྡེ་བཞི་གསུངས་ཡང་དེ་ཕྱི་རོལ་མུ་སྟེགས་པ། དེ་ནས་ཚངས་པ་ལྷར་འཛིན་མཁན་དང་ཁྱབ་འཇུག་ལྷར་འཛིན་མཁན་དང་དབང་ཕྱུག་ལྷར་འཛིན་མཁན་དང་དེ་དག་ཐམས་ཅད་ལྷར་འཛིན་མཁན་འོ་ད་དེ་འདྲའི་གི་རིགས་བཞི་གི་རྗེས་སུ་བཟུང་བར་བྱ་བའི་ཆེད་དུ་རྒྱུད་སྡེ་བཞི་གསུངས་བཞག་པ་རེད་གསུངས་ཡང་འདྲ་བོ། དེ་ནས་ཡང་ཅིག་ནང་པའི་གི་གྲུབ་མཐའ་སྨྲ་བ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་ལ་སོགས་པ་གྲུབ་མཐའ་བཞི་རྗེས་སུ་བཟུང་བར་བྱ་བའི་ཆེད་དུ་དེ་ནས་རྒྱུད་སྡེ་བཞི་གསུངས་བཞག་པ་རེད་ཟེར་ཡང་འདྲ་བོ། ད་དེ་འདྲའི་གི་གསུང་ཚུལ་འདྲ་མི་འདྲ་མང་པོ་ཡོད་པ་རེད། དེ་ཡིན་དུས་ཙང་ནས། ད་ལྟ་དཔེར་ན་རིགས་ཀྱི་སྒོ་ནས་དེ་ནས་རྒྱུད་སྡེ་བཞི་གསུངས་པ་རེད་ཟེར་ཡ་དེ་དང་། དེ་ནས་ཕྱི་རོལ་མུ་སྟེགས་པའི་གི་དེ་ནས་ད་ཅིག་གདུལ་བྱ་དེ་ཚོ་རྗེས་སུ་བཟུང་བར་བྱ་བའི་ཆེད་དུ་ཟེར་ན་ན་འདུལ་བར་བྱ་བའི་ཆེད་དུ་གསུངས་པ་རེད་ཟེར་ཡ་དེ་དང་། དེའི་བཞིན་དུ་དེ་ནས་ད་ལྟ་འདི་ད་ནང་པ་སངས་རྒྱས་པའི་གི་གྲུབ་མཐའ་བཞི་འདུལ་བར་བྱ་བའི་ཆེད་དུ་གསུངས་བཞག་པ་རེད་ཟེར་ཡ་ད་དེ་ཚོ་གྲས་དེ། དེ་ནས་གསུང་མཁན་དེ་ད་ལྟ་ས་སྐྱ་གི་ཕྱོགས་ནས་ཡིན་པ་རེད། ས་སྐྱ་གི་ད་ལྟ། སྤྱིར་བཏང་དེ་ཚོའི་སྐོར་དེ། དྭགས་པོ་བཀྲ་ཤིས་རྣམ་རྒྱལ་སྔགས་སྤྱི་སྡོམ་ནང་གསུངས་འདུག་བ། ཡིན་ན་ད་ཁ་ཤས་དེ་འདྲ་བཞེད་ཀྱི་རེད་གསུངས་འདུག་བ། ད་དེའི་ཁ་ཤས་དེ་ང་ཚོ་བ་བཙལ་ཞོར་དང་དེ་ནས་ད་ལྟ་ས་སྐྱ་གི་ཕྱོགས་ནས་བསོད་ནམས་རྩེ་མོ་གི་རྒྱུད་སྡེ་སྤྱི་རྣམ་ཟེར་ཡ་འོ་ད་དེ་ཚོའི་ནང་དུ་དེ་ནས་གསུངས་ཡོང་གི་ཡོད་རེད། དེ་དེའི་ཐོག་ལ་ད་ལྟ་འདི་རྗེ་ཙོང་ཁ་པས་དེ་ནས་སྔགས་རིམ་ཆེན་མོ་ནང་ལ་དེ་ནས་ཅིག་རིགས་བཞི་གི་གང་ཟག་འདུལ་བར་བྱེད་པའི་ཆེད་དུ་རེད་གསུངས་ཡ་འདྲ་དང་། དེ་ནས་ད་ལྟ་འདི་གྲུབ་མཐའ་བཞི་འོ་དེ་ནང་བཞིན་མུ་སྟེགས་པ་རིགས་བཞི་འདུལ་ཡ་ཆེད་དུ་རེད་གསུངས་ཡ་དེ་ཚོ་དེ་ད་དམིགས་བསལ་གྱི་རྒྱུ་མཚན་དོན་ལྡན་དེ་འདྲ་ཡོད་མ་རེད་ཟེར་ན་ཡང་དེ་ཚོ་ལ་དེ་ནས་དགག་པ་གནང་བཞག་པ་དེ་འདྲ་ཡང་ཡོད་དེ་རེད། འོ་དེ་ཡིན་དུས་ཙང་ནས་གང་ལྟར་གསུང་ཚུལ་དེ་འདྲ་ཡོང་བསྡད་ཡོད་ས་རེད། དེ་ནས་ད་ལྟ་འདི་ད་ང་ཚོ་བཀའ་བརྒྱུད་ཀྱི་ཡིག་ཆ་གཞན་དག་དཔེར་ན་རྗེ་བཙུན་འབའ་ར་བ་འབྲུག་པ་བཀའ་བརྒྱུད་རེད་བ། ཁོང་གིས་དེ་ནས་སྤྱིར་བཏང་སྔགས་ཀྱི་སྤྱི་དོན་ད་དཔེ་རྒྱས་པ་བྱས་ཡོད་རེད། དེ་ནས་སྔགས་གསར་རྙིང་ཡོངས་རྫོགས་ཀྱི་དེ་ནས་སྤྱི་བཤད་དེ་འདྲ་འདུག་ཕལ་ཆེར་པོ་ཏི་གསུམ་ཙམ་ཅིག་འདུག་བ། དེ་ཡིན་དུས་དེའི་ནང་དེ་ནས་མར་དེ་ནས་རྒྱུད་སྡེ་བཞི་གི་རྣམ་གཞག་དེ་འདྲ་གསུངས་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་འཇོག་ཚུལ་འདྲ་མི་འདྲ་མང་པོ་རེད། དེ་ནས་ཁོང་རས་ག་རེ་གསུངས་ཡོད་ཟེར་ན། སྤྱིར་བཏང་ང་ཚོ་བསྐལ་པ་དེ་ལ་རྫོགས་ལྡན་གྱི་དུས་དང་གསུམ་ལྡན་གྱི་དུས་དང་གཉིས་ལྡན་གྱི་དུས་དང་རྩོད་ལྡན་ཟེར་ནས་ད་དུས་བཞི་དེ་འདྲ་ཅིག་དབྱེ་བ་ཕྱེ་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་དེ་ནས་བྱ་རྒྱུད་དེ་རྫོགས་ལྡན་གྱི་དུས་གཙོ་བོ། དེ་ནས་སྤྱོད་རྒྱུད་གསུམ་ལྡན་གྱི་དུས། རྣལ་འབྱོར་གྱི་རྒྱུད་གཉིས་ལྡན་གྱི་དུས། ད་ད་ལྟ་རྩོད་ལྡན་ཚེ་ལོ་100་པ་པའི་སྙིགས་མ་ལྔ་བདོ་བའི་དུས་ཚོད་འདྲ་བོ་བྱས་ན་དེ་འདྲའི་གི་གང་ཟག་དེ་ཚོ་འདུལ་བར་བྱེད་པའི་ཆེད་དུ་གསང་སྔགས་བླ་མེད་དེ་འདྲ་ཅིག་གསུངས་བཞག་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་དཔེར་ན་ཅིག་ཉོན་མོངས་པ་སྤང་བྱ་དེ་སྟོབས་ཆེ་རུ་ཆེ་རུ་འགྲོ་སོང་བ་ཡིན་དུས་ཙང་ནས་དེ་སྤོང་བྱེད་ཀྱི་དེ་ནས་ལམ་གང་ཡིན་པ་དེ་ཡང་སྟོབས་ཆེ་རུ་ཆེ་རུ་དང་ཟབ་རུ་ཟབ་རུ་འགྲོ་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་གི་སྒོ་ནས་དེ་ནས་རྒྱུད་སྡེ་རྣམ་པ་བཞི་བྱུང་བ་རེད་ཟེར་ནས་འོ་ད་དེ་འདྲ་ཡང་གསུང་ཚུལ་ཡོད་བསྡད་པ་ཡིན་པ་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་གཙོ་བོ་དེ་ནས་ད་ལྟ་འདི་ད་ང་ཚོ་ཕག་མོ་གྲུ་པའི་གི་བསྟན་བཅོས་ད་ལྟ་འདི་ལྟ་བ། ད་ལྟ་འདི་འདྲ་ཅིག་འདུག་ག་རེ་ཟེར། ཕག་གྲུ་གི་བསྟན་བཅོས་དེ་གི་ལུང་དེ་ད་ལྟ་འཇིག་རྟེན་གསུམ་མགོན་གྱི་ཕ་རྒྱུད་ཀྱི་དེ་ནི་སྐོར་གྱི་དེ་ནི་མན་ངག་དེ་འདྲ་ཅིག་ཡོད་དེ། ད་ལྟ་ནང་གི་ཟབ་ཆོས་ནང་དུ་དེའི་ནང་ལ་དེ་ནི་ཕག་གྲུ་གི་བློ་གྲོས་ལ་འཇུག་པ་ཟེར་ཡ་ད་བསྟན་བཅོས་དེ་ཡིན་པ་རེད། དེ་ཡིན་དུས་བློ་གྲོས་ལ་འཇུག་པའི་ནང་ལ་དེ་ནི་ག་རེ་གསུངས་འདུག་ཟེར་ན། བྱ་བའི་རྒྱུད་དང་སྤྱོད་པའི་རྒྱུད། རྣལ་འབྱོར་རྒྱུད་དང་བླ་མེད་རྒྱུད། དང་པོས་ལུས་སྤྱོད་གཙོ་བོར་སྟོན། གཉིས་པས་ངག་སྤྱོད་གཙོ་བོར་སྟོན། གསུམ་པས་སེམས་སྤྱོད་གཙོ་བོར་སྟོན། བཞི་པས་ལྷན་ཅིག་འབའ་ཞིག་སྟོན་ཟེར་ནས་དེ་ནི་རྒྱུད་སྡེ་བཞི་པོ་དེ་གཙོ་བོ་དེ་ནི་ལུས་ངག་གི་བྱ་བ་གཙོ་བོར་བྱས་ནས་བསྟན་བཞག་པ་དེ་ལ་དེ་ནི་བྱ་རྒྱུད། དེ་ནས་ད་ལྟ་འདི་ད་ལྟ་སྒོམ་ཡང་བསྟན། ལུས་ངག་གི་བྱ་བ་ཁྲུས་དང་གཙང་སྦྲ་ལ་སོགས་པ་ཡང་ཡོད་བསྡད་པ་དེ་འདྲའི་གི་རྒྱུད་གང་ཡིན་པ་དེ་ལ་སྤྱོད་རྒྱུད། དེ་ནས་རྣལ་འབྱོར་གྱི་རྒྱུད་གསུངས་ཡོང་དུས་ཙ་ནས་ལུས་ངག་གི་བྱ་བ་ཙམ་མ་ཡིན་པར་གཙོ་བོ་ཏིང་ངེ་འཛིན་སྒོམ་པའི་གི་རིམ་པ་གཙོ་བོ་བྱས་ནས་གསུངས་ཡོང་བ་དེ་ལ་རྣལ་འབྱོར་གྱི་རྒྱུད། དེ་ནས་རྣལ་འབྱོར་བླ་མེད་ཀྱི་རྒྱུད་འདྲ་བྱས་ན་ལྷན་ཅིག་སྐྱེས་པའི་ཡེ་ཤེས་གཙོ་བོ་བྱས་ནས་གསུངས་ཡོང་བ་དེ་ཚོ་དེ་ནས་རྣལ་འབྱོར་བླ་མེད་ཀྱི་རྒྱུད་རེད་ཟེར་ནས། དེ་ནས་འོ་ད་དེ་འདྲའི་གི་སྒོ་ནས་དེ་ནས་རྒྱུད་སྡེ་རྣམ་པ་བཞི་རུ་དབྱེ་ཡོང་བ་ལྟ་བུ་དེ་འདྲ་ཡང་འདུག་དེ་ནས་དེ་ནང་བཞིན་ད་ལྟ་འདི་ཕག་གྲུ་གི་ཀླུ་སྒྲུབ་འཇུག་པའི་ནང་ལ་ད་དུང་དེ་ཙམ་གྱིས་མ་ཟད་འབྲས་བུ་གི་ཆ་ནས་གཙོ་ཆེ་ཆུང་ཕྱེ་ཡོང་དུས་ཙ་ནས། དེ་ནས་ཡང་རྒྱུད་སྡེ་རྣམ་པ་བཞི་པོ་དེ་འདྲ་གསུངས་པ་རེད་གསུངས་རེད། གང་ཡིན་ཟེར་ན་དང་པོས་ལྷ་མིའི་གོ་འཕང་ཐོབ། གཉིས་པས་རིག་པ་འཛིན་པ་སྟེ། གསུམ་པས་འཁོར་ལོས་སྒྱུར་བ་ཐོབ། བཞི་པས་དངོས་གྲུབ་ཀུན་གྱི་གཏེར་རེད་ཟེར་ནས། དེ་ནས་བྱ་རྒྱུད་གཙོ་བོ་ལྷ་མིའི་གོ་འཕང་མངོན་དུ་ཐོབ་མངོན་དུ་འགྱུར་བྱེད། དེ་ནས་ད་ལྟ་འདི་སྤྱོད་རྒྱུད་དེ་རིག་པ་འཛིན་པའི་གོ་འཕང་སྒྲུབ་བྱེད། དེ་ནས་ད་ལྟ་འདི་རྣལ་འབྱོར་གྱི་རྒྱུད་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་ཐོབ་བྱེད། དེ་ནས་ད་ལྟ་འདི་ད་བླ་མེད་འདྲ་ཅིག་ཡིན་ན་དངོས་གྲུབ་ཐམས་ཅད་ཀྱི་དེ་ནས་གཏེར་དུ་གྱུར་པ་རེད་ཟེར་ན། དེ་ནས་ཡང་དངོས་གྲུབ་ཐོབ་ཚུལ་གྱི་སྒོ་ནས་འོ་ད་རྒྱུད་སྡེ་བཞི་རུ་ཕྱེ་བཞག་པ་དེ་འདྲའི་ཡང་དེ་ནས་ང་རང་ཚོ་ད་ཅིག་ཡིག་ཆའི་ནང་ལ་དེ་འདྲ་ཞིག་ནས་གསལ་ཡོང་བ་ལྟ་བུ་དེ་འདྲ་ཞིག་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་རྒྱུད་སྡེ་བཞི་ཟེར་ཡ་ད་དེ་རེད། དེ་ནས་རྒྱུད་སྡེ་བཞི་གི་ནང་ནས་ཡང་རྣལ་འབྱོར་བླ་མེད་འདྲ་ཅིག་ཡིན་ན་བླ་མེད་དེ་ལ་ཡང་ད་ཕ་རྒྱུད་དང་མ་རྒྱུད་དང་ཕ་མ་གཉིས་མེད་ཀྱི་རྒྱུད་ཟེར་ནས་ད་དེ་འདྲ་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ནམ་རྒྱུན་སྤྱིར་བཏང་དེ་ནས་ཕ་རྒྱུད་གསང་བ་འདུས་པ། མ་རྒྱུད་འཁོར་ལོ་བདེ་མཆོག་གཉིས་མེད་དུས་ཀྱི་འཁོར་ལོ་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ད་བོད་ཀྱི་མཁས་པ་ཐམས་ཅད་ཀྱི་སྐོར་གསུང་ཡང་གཅིག་གྱུར་འདྲ་བོ་གཅིག་ཐོག་ནས་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་དེ་ནས་གསང་སྔགས་བླ་མེད་ཀྱི་རྒྱུད་སྡེ་ཡོད་དོ་ཅོག་ཐམས་ཅད་དེ་གཉིས་མེད་ཀྱི་རྒྱུད་ཡིན་གསུངས་བཞག་ཡོད་རེད། གང་ཟེར་ན་ཐབས་དང་ཤེས་རབ་གཉིས་ཟུང་འཇུག་གི་རང་བཞིན་ཅན་དང་། བདེ་སྟོང་ཟུང་དུ་འཇུག་པའི་རང་བཞིན་ཅན་སྟོན་པ་ཡིན་པ་ལ་ཁྱད་པར་དེ་འདྲ་མེད་པ་ཡིན་པ་རེད། ད་ཡིན་ན་ཡང་ཅིག་བརྗོད་བྱ་གཙོར་འདོན་བྱེད་ཚུལ་གྱི་འདྲ་བོ་འོ་ད་དེ་འདྲའི་གི་ཆ་ནས་ཐབས་གཙོ་བོར་སྟོན་པ་ལ་ཕ་རྒྱུད་དང་། ཤེས་རབ་ཟབ་པ་གཙོ་བོར་སྟོན་པ་ལ་དེ་ནི་མ་རྒྱུད་དེ་འདྲ་གསུང་གི་རེད་ཟེར་ཡང་འདྲ་བོ་ད་དེ་འདྲ་ཡང་ཡོང་གི་འདུག་བ། དེ་ནི་ང་རང་ཚོ་ད་ལྟ་འདི་འཇིག་རྟེན་གསུམ་མགོན་གྱི་ད་ལྟ་ཕ་རྒྱུད་ཀྱི་སྐོར་གྱི་མན་ངག་གི་དེ་ནི་ཡིག་ཆ་དེ་ཚོ་དང་། དེ་ནང་བཞིན་དེ་ནི་ད་ལྟ་འདི་འདྲ་ཅིག་ཡོད་རེད། ག་རེ་ཟེར། དབོན་རིན་པོ་ཆེ་གི་ཚུར་ཕྱོགས་སྒྲིག་གནང་བཞག་པའི་གི་ཚོགས་ཆོས་ཅིག་ཡོད་རེད། དེའི་ནང་དེ་ན་དེ་ནས་ཕ་རྒྱུད་དང་མ་རྒྱུད་གསུངས་ཡོང་དུས་ཙང་ནས་གཙོ་བོ་ག་རེ་ཟེར་ན་ད་ལྟ་འདི་ད་རླུང་གཙོ་བོར་སྟོན་པ་དེ་ཕ་རྒྱུད་ཟེར་བཤད་དགོས་རེད། དེ་ནང་བཞིན་དེ་ནས་རྩ་གཙོ་བོར་སྟོན་པ་དེ་མ་རྒྱུད་ཟེར་ནས་བཤད་དགོས་ཡོད་གསུངས་ཡང་འདྲ་བོ། ད་ལྟ་འདི་རྩ་དང་རླུང་གཉིས་གཙོ་འདོན་བྱས་མེད་བྱས་ཀྱི་ཐོག་ནས་དེ་ནས་ཕ་མ་གི་རྒྱུད་དེ་འོ་ད་དེ་འདྲ་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་གསུངས་པ། ད་དེ་མ་ཡིན་པ་སྤྱིར་བཏང་ཅིག་ཕ་རྒྱུད་ཀྱི་ནང་ནས་ཡང་རྩ་སྟོན་གྱི་ཡོད་རེད། རླུང་སྟོན་གྱི་ཡོད་རེད། དེ་བཞིན་དུ་མ་རྒྱུད་ནང་ནས་ཡང་རྩ་རླུང་གཉིས་ཀ་སྟོན་གྱི་རེད། དེ་ཡིན་ན་གཙོ་འདོན་བྱས་མེད་བྱས་ཀྱི་ཐོག་ནས་འོ་ད་ཕ་རྒྱུད་དང་མ་རྒྱུད་ཀྱི་དབྱེ་བ་དེ་འདྲ་ཕྱེ་དགོས་རེད་གསུངས་ཡང་འདྲ་བོ་ད་དེ་འདྲ་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་ཡང་ཅིག་གསུང་སྟངས་ཟེར་དགོས་རེད་བ། གསུང་ཚུལ་གཞན་ལ་ག་རེ་ཡོད་ཟེར་ན། ད་ལྟ་རྡོ་རྗེ་གུར་གྱི་ནང་ལ། སྐྱེས་བུ་རྣམས་ནི་སྐྱེས་བུ་འདུལ་བར་མཛད་དོན་དུ། རྣལ་འབྱོར་རྒྱུད་རྣམས་རབ་བཤད་ལ། བཙུན་མོ་རྣམས་ནི་འདུལ་བའི་ཕྱིར། རྣལ་འབྱོར་མ་ཡི་རྒྱུད་རབ་བཤད་ཟེར་ནས་གསུངས་ཡོང་དུས་ཙང་ནས། དེ་ནས་ཅིག་སྐྱེས་པ་ཕོ་གཙོ་བོར་འདུལ་བར་བྱེད་པ་ལ་ཕ་རྒྱུད། ཟ་མ་མོ་གཙོ་བོར་འདུལ་བར་བྱེད་པ་ལ་དེ་ནས་ད་ལྟ་འདི་མ་རྒྱུད་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་བཞག་པ་དེ་ཚོ་ཡང་ཡོད་བསྡད་ཡོད། དེ་བྱེད་དུས་ཙང་ནས་ད་སྤྱིར་བཏང་གསུང་ཚུལ་འདྲ་མི་འདྲ་རེད། དེ་ནས་རང་ལུགས་ལ་དེ་ནས་རྩ་གཙོ་བོར་སྟོན་པ་དང་། འོ་དེ་བཞིན་དུ་དེ་ནས་རླུང་གཙོ་བོར་སྟོན་པ་དང་། དེ་འདྲའི་གི་ཐོག་ནས་མ་རྒྱུད་དང་ཕ་རྒྱུད་ཀྱི་དེ་ནས་རྣམ་གཞག་དེ་འདྲ་ཅིག་བཞག་དགོས་ས་རེད། འོ་དེ་གཅིག་རེད། དེ་ནས་ད་ལྟ་འདི་སྔགས་ཀྱི་སྤྱི་དོན་ནང་ལ་ཡང་དེ་དང་ཕྱོགས་མཐུན་པ་གསུངས་ཡོང་གི་འདུག་བ། ག་རེ་ཟེར་ན། རླུང་དག་པ་དེ་ནས་གཙོ་བོར་སྟོན་བསྡད་ནས། རླུང་དག་པའི་སྒོ་ནས་ཡེ་ཤེས་ལྔ་གཙོ་བོ་བྱས་ནས་གསུངས་ཡོང་མཁན་དེ་ད་ལྟ་ཕ་རྒྱུད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་རྩ་དག་པའི་སྒོ་ནས་ལྷ་མོ་གཙོ་བོར་བྱས་ནས་སྟོན་ཡོང་བ་དེ། དེ་ནས་མ་རྒྱུད་དེ་འདྲ་ཞིག་རེད་ཟེར་ནས་གསུངས་ཡོང་གི་འདུག་བ། ད་དེ་ཡང་དེ་ནས་འཇིག་རྟེན་གསུམ་མགོན་གྱི་ད་ལྟ་རྩ་རླུང་གཙོ་འདོན་བྱས་མི་བྱེད་ཀྱི་ཐོག་ནས་ཕ་རྒྱུད་དང་མ་རྒྱུད་བཞག་དགོས་རེད་གསུངས་ཡང་། ད་དེ་ཚོ་དང་དེ་ནས་དགོངས་པ་གཅིག་པ་དེ་འདྲ་ཅིག་ཕམ་འགྲོ་དགོས་ས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ཡང་རྒྱུད་སྡེ་ཁོ་རང་གི་ཐོག་ལ་ཕར་དེ་ནས་ངོས་འཛིན་བྱས་ཡོང་དུས་ཙང་ནས། དེ་ནས་ཕ་རྒྱུད་དང་མ་རྒྱུད་དང་གཉིས་མེད་ཀྱི་རྒྱུད་ཟེར་ནས་དེ་ཚོ་ལ་ངོས་འཛིན་བྱེད་ཚུལ་ཏོག་ཙམ་རྒྱུད་སྡེ་རང་རང་སོ་སོ་སྒང་ནས་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་ས་རེད། ཡིན་ན་ཡང་དེ་ནས་ད་ལྟ་གཙོ་ཆེ་བ་དང་འཇིག་རྟེན་གསུམ་མགོན་ག་རེ་གསུངས་པ་རེད་ཟེར་ན། ད་ལྟ་འདི་འདི་ཅིག་ཡོད་རེད། ག་རེ་ཟེར། ཕ་རྒྱུད་ཀྱི་ཡང་སྙིང་སེམས་སྣང་བ་གསུམ་གྱིས་སྦས་པའི་ཁྲིད་ཡིག་ཟེར་ཡ་ད་ཐམས་ཅད་ཞུ་བསྡད་ཡ་དེ་ཚོ་རེད། དེའི་ནང་དེ་ན་དེ་ནས་ག་རེ་གསུངས་འདུག་ཟེར་ན། གཙོ་བོ་ཕ་རྒྱུད་དེ་གསང་བ་འདུས་པའི་གི་རྒྱུད་དེ་ཚོ་ཡིན། གསང་བ་འདུས་པའི་ཆོས་སྐོར་དེ་ཕ་རྒྱུད་གཙོ་བོ་ཡིན་གསུངས་ཡོང་གི་ཡོད་ས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་མ་རྒྱུད་དེ་འཁོར་ལོ་བདེ་མཆོག་དང་དེ་ནས་དགྱེས་པ་རྡོ་རྗེ་ད་ལྟ་ཀྱེ་རྡོར་དེ་ཚོའི་གྲས་དེ་དེ་ནས་མ་རྒྱུད་གཙོ་བོ་ཡིན་བྱས་ནས་གསུངས་ཡོང་གི་ཡོད་རེད། འོ་དེ་ནང་བཞིན་དེ་ནས་ཅིག་དུས་འཁོར་འདྲ་བོ་ཅིག་ན་ཕ་མ་གཉིས་མེད་ཀྱི་རྒྱུད་འདྲ་བོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་ས་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་ཕ་རྒྱུད་དང་མ་རྒྱུད་ཕ་མ་གཉིས་མེད་ཀྱི་རྒྱུད་ཟེར་ཡ་ད་དེ་ཚོ་རེད། དེ་ནས་ཅིག་ཞིབ་ཕྲ་ཞིབ་ཕྲ་འདྲ་བོ་ཅིག་ན་ཡང་དེ་ཚོ་ལ་ཡང་རྒྱུད་སྡེ་རང་རང་སོ་སོ་གི་དཔེར་ན་ཅིག་བསྐྱེད་རིམ་གྱི་དེ་ནས་ཉམས་ལེན་འགྲོ་སྟངས་ཀྱི་ཐོག་ནས་ཡང་མ་འདྲ་བ་མ་འདྲ་བ་གསུང་གི་ཡོད་ས་རེད། དེ་ནང་བཞིན་རྫོགས་རིམ་གྱི་ཉམས་སུ་ལེན་ཚུལ་དེ་ཚོ་ལ་ཡང་མ་འདྲ་བ་མ་འདྲ་བ་གསུང་ཡོང་གི་ཡོད་ས་རེད་བ། དེ་ཡིན་དུས་ད་ལྟ་ད་དེ་ཚོའི་གྲས་དེ་སྔགས་ཀྱི་སྤྱི་དོན་དང་དེ་ནས་ད་ལྟ་ང་རང་ཚོ་དེ་ནས་ལམ་ཆེན་ བླ་མ་རྒྱལ་པོ་རིན་པོ་ཆེ་གིས་མཛད་བཞག་པའི་བདེ་མཆོག་གི་དེ་ནི་ཁྲིད་ཡིག་རྒྱས་པ། འོ་ད་དེ་ཚོའི་ནང་དུ་དེ་ནི་རྒྱུད་སྡེ་གི་རྣམ་གཞག་དང་འོ་ད་དེ་ཚོ་ཞིབ་གསལ་འདྲ་བོ་ཅིག་ཡོད། དེ་ཚོ་ལ་དེ་ནི་གཟིགས་དགོས་རེད། འོ་དེ་བྱས་ཡོང་དུས་གང་ལྟར་ཡང་ད་གསང་སྔགས་ཀྱི་རྒྱུད་སྡེ་འོ་དེ་འདྲ་ཅིག་ཡོད་དུས་ཙང་ནས་དེའི་ཐོག་ལ་ད་མཁས་པ་གཞན་དག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། སྔགས་ནི་བསྟན་པ་གཞན་ན་མི་འབྱུང་བར་གསུངས་མོད་ཀྱི་ཟེར་དུས་ཙང་ནས། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་འདི་བདག་ཅག་གི་སྟོན་པ་འདི་གཅིག་པུ་གི་དེ་ནས་ཐུན་མོང་མ་ཡིན་པའི་ཆོས་དེ་འདྲ་ཞིག་རེད་ཟེར་ནས་གསུངས་ཡོང་གི་ཡོད་རེད། དེའི་རྒྱུ་མཚན་ག་རེ་ཟེར་ན་དེ་ནས་སྟོན་པ་ཤཱཀྱ་ཐུབ་པ་འདི་སངས་རྒྱས་ཐམས་ཅད་ལས་ཀྱང་དེ་ནས་ཅིག་མཁྱེན་བརྩེ་ནུས་གསུམ་དེ་ཕུལ་དུ་བྱུང་སོང་བའི་བདག་ཉིད་ཅིག་དེ་འདྲ་ཅིག་རེད་འདོད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་སངས་རྒྱས་སྟོན་པ་འདི་ལ་དེ་ནས་གསང་སྔགས་གསུང་བར་བྱེད་པའི་གི་ཐབས་མཁས་པ་ཡང་ཡོད་དེ་རེད་ལ། དེ་གདུལ་བྱ་གཞན་ལ་སྟོན་པའི་གི་དེ་ནས་སྙིང་རྗེ་གི་སྨོན་ལམ་ཕུན་སུམ་ཚོགས་པ་ཡང་བཏབ་བཞག་པ་ཡིན་པ་རེད་ལ། དེ་ཙམ་གྱིས་མ་ཚད་དེ་ནས་ཞིང་ཁམས་འདི་ལ་ཡང་གསང་སྔགས་ཀྱི་གདུལ་བྱ་དེ་འདྲ་ཡོད་སོང་བ་རེད། དེ་འདྲའི་གི་རྒྱུ་མཚན་གསུམ་ལ་བརྟེན་ནས་དེ་ནས་གསང་སྔགས་འདི་བདག་ཅག་གི་སྟོན་པའི་གི་ཁྱད་ཆོས་གཅིག་པུ་ཡིན་བསྡད་པ། དེ་ཡང་དེ་ནས་ཅིག་རྟོགས་མཁན་ཡང་བདག་ཅག་གི་སྟོན་པ་འདི་མ་གཏོགས་དེ་ནས་སངས་རྒྱས་གཞན་གྱིས་ཕལ་ཆེར་གསང་སྔགས་ཀྱི་དོན་མ་རྟོགས་པ་འདྲ་བོ་ད་དེ་འདྲའི་ཅིག་རྣམ་གཞག་བཟོ་ཡོང་གི་ཡོད་ས་རེད། ད་ད་ལྟ་འདི་ནས་མར་འཇིག་རྟེན་གསུམ་མགོན་ག་རེ་གསུང་གི་ཡོད་ཟེར་ན། འདིར་ནི་གདུལ་བྱའི་ཁྱད་པར་ལས་སྔགས་ནི་བསྟན་པ་གཞན་ལ་ཡང་འབྱུང་བར་བཞེད་དོ་གསུངས་པ་རེད། ད་དེ་གསུང་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་དུས་གསུམ་གྱི་སངས་རྒྱས་ག་འདྲས་ཅིག་འདྲ་ཅིག་ཡིན་ན་ཡང་གསང་སྔགས་མི་མཁྱེན་པ་དང་གསང་སྔགས་མི་གསུང་བ་དང་གསང་སྔགས་ཀྱི་ངོ་བོ་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་སངས་རྒྱས་ཅི་ཡང་མེད་ཡོང་གི་ཡོད་རེད། དེ་ཡིན་དུས་སངས་རྒྱས་ཡིན་ནས་བཟུང་སྟེ་མདོ་མཚན་ཉིད་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་རྣམ་པ་གཉིས་པོ་དེ་ལ་བརྟེན་ནས་སྤང་བྱ་སྒྲིབ་པ་ཕྲ་རགས་ཡོངས་སུ་རྫོགས་པ་དེ་ནི་སྤང་བའི་སྒོ་ནས་མངོན་པར་རྫོགས་པར་སངས་རྒྱས་དགོས་ཡོད་པ་ལ་ཡང་གཅིག་པ་རེད་འདོད་ཡོད་རེད། དེ་འདྲ་བོ་དེ་ནས་ཅིག་རང་ཉིད་ཀྱིས་དེ་འདྲའི་གི་ད་ལམ་རྣམ་པ་གཉིས་པོ་དེ་ཉམས་སུ་བླངས་སོང་བ་ཡིན་དུས་ཙང་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཀྱི་ཐོག་ལ་མཁྱེན་པ་ཡོངས་སུ་རྫོགས་པ་རྒྱས་བསྡད་པ་ཡིན་པ་ལ་ཡང་གཅིག་མཚུངས་ལྟ་བུ་དེ་འདྲ་ཅིག་འོ་ཆགས་བསྡད་དུས་ཙང་ནས་དེ་ནི་སངས་རྒྱས་ཐམས་ཅད་ཀྱི་བསྟན་པ་ལ་གསང་སྔགས་རྡོ་རྗེ་ཐེག་པ་དེ་ཡོད་རེད། སངས་རྒྱས་ཐམས་ཅད་ཀྱིས་དེ་ནི་གསང་སྔགས་ཀྱི་ཆོས་དེ་མཁྱེན་གྱི་རེད་ཟེར་ཡ་དེ་རེད། ཡིན་ན་ཡང་དེ་ནས་ད་ལྟ་འདི་ད་སྤྱིར་བཏང་འདི་ག་རེ་ཟེར་དགོས་རེད། དེ་ནས་ནམ་རྒྱུན་རྒྱུད་ཁ་ཤས་ཀྱི་ནང་ལ་བདག་ཅག་གི་གསང་སྔགས་འདི་བདག་ཅག་གི་སྟོན་པ་གཅིག་པུ་གི་དེ་ནས་ཁྱད་ཆོས་ཡིན་པ་དེ་འདྲའི་གསུངས་བཞག་པ་ཡོད་ཀྱི་ཡོད་ས་རེད། དེ་ཡོད་ཡོད་དུས་ཙང་ནས་ད་དེའི་དགོངས་པ་དེ་ག་རེ་ཟེར་དུས་འཇིག་རྟེན་གསུམ་མགོན་གྱི་མངོན་མཚན་ཆེ་ཆུང་གི་ཁྱད་པར་རེད་གསུངས་ཡོད་རེད། དཔེར་ན་བདག་ཅག་གི་སྟོན་པའི་གི་བསྟན་པ་འདི་ལ་གསང་སྔགས་དེ་དཔེ་མངོན་གསལ་དོད་པོའི་སྒོ་ནས་དེ་ནས་གསུངས་བཞག་པ་ཡིན་པ་རེད། དེ་ནས་ཡང་ཅིག་སངས་རྒྱས་ཁ་ཤས་ཀྱི་བསྟན་པ་ལ་དམིགས་བསལ་གྱི་དེ་ནས་གསང་སྔགས་མངོན་མཚན་དོད་པོའི་སྒོ་ནས་གསུངས་མ་སོང་བ་ལྟ་བུ་དང་དེ་འདྲ་ཡང་ཡོང་བསྡད་ཀྱི་ཟེར་བ། ད་དེ་བྱེད་དུས་ཙང་ནས་མངོན་གསལ་དོད་མི་དོད་ཀྱི་ཁྱད་པར་ཅིག་ཡོང་གི་རེད་མ་གཏོགས་པས། ད་འདི་རྩ་བའི་ནང་ལ་ཟླ་བ་འདི་ནི་གདུལ་བྱའི་ཁྱད་པར་ལས་གསུངས་འདུག་བ། གདུལ་བྱའི་གི་ཁྱད་པར་ལ་བརྟེན་ནས་གསང་སྔགས་དེ་མངོན་གསལ་དོད་མི་དོད་སྒོ་ནས་ཆོས་འཁོར་བསྐོར་མ་བསྐོར་དེ་འདྲ་ཅིག་ཡོང་གི་རེད་མ་གཏོགས་པས། རྩ་བའི་གི་ཆ་ནས་བྱས་པ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་འདི་སངས་རྒྱས་གཞན་གྱི་བསྟན་པ་ལ་ཡང་དེ་ནི་འབྱུང་ཡོང་གི་རེད་ཟེར་ཡ་དེ་གསུངས་པ་རེད། ད་འདིའི་དེ་ནི་ད་ལྟ་འདི་རྒྱུ་མཚན་འདྲ་བོ་དེ་ལ། དེ་ནས་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་གི་རྒྱུད་ཟེར་ཡ་ད་དེའི་ལུང་དེའི་སྒོ་ནས་གསུང་དགོས་འདུག་རྣམ་སྣང་མངོན་བྱང་དེ་ད་ལྟ་བཀའ་འགྱུར་གྱི་པོ་ཏི་86་གི་ཤོག་གུ་160་དེ་ནས་རྒྱབ་ལོགས་ཀྱི་ཡིག་ཕྲེང་དྲུག་པའི་ནང་ན་མར་གསུངས་ཡོང་གི་འདུག་དེ་ནང་ལ་ག་རེ་གསུངས་འདུག་ཟེར་ན། རྫོགས་པའི་སངས་རྒྱས་གང་འདས་དང་། དེ་བཞིན་གང་དག་མ་བྱོན་དང་། ད་ལྟར་བྱུང་བའི་མགོན་པོ་རྣམས། འགྲོ་ལ་ཕན་ཕྱིར་བཞུགས་པ་དག་དེ་དག་ཀུན་གྱིས་གསང་སྔགས་ཀྱི། ཆོ་ག་བཟང་པོ་འདི་མཁྱེན་ནས། འོ་ད། དེ་ནས་མངོན་པར་རྫོགས་པར་སངས་རྒྱས་གསུངས་པ་རེད་ཟེར་ན། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་དེ་ནས་འདས་པའི་དུས་ལ་བྱོན་ཟིན་པའི་སངས་རྒྱས་ཡིན་ན་ཡང་འདྲ། མ་འོངས་པ་ལ་འབྱུང་རུང་གི་སངས་རྒྱས་ཡིན་ན་ཡང་འདྲ། ད་ལྟ་བཞུགས་བསྡད་པའི་གི་སངས་རྒྱས་ཡིན་འདྲ་ཅིག་ག་རེ་ཡིན་ན་ཡང་། འོ་ད་དེ་འདྲ་བོ་སངས་རྒྱས་ཡོངས་སུ་རྫོགས་པའི་གི་གསང་སྔགས་ཀྱི་དེ་ནས་ཅིག་ཆོ་ག་བཟང་པོ་འདི་མཁྱེན་པའི་སྒོ་ནས་དེ་ནས་མངོན་པར་རྫོགས་པར་སངས་རྒྱས་སོང་བ་ཤ་སྟག་དེ་འདྲ་ཅིག་རེད་འདོད་ཡོད་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས། རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་རྒྱུད་ཀྱི་ནང་ན་ཡང་དེ་འདྲ་ཅིག་གསུངས་ཡོང་གི་འདུག་དེ་ནས་འདི་དང་དེ་ནས་དོན་མཐུན་པ་ཅིག་ད་ལྟ་ད་ཕལ་ཆེར་རྒྱུད་རྙིང་རྒྱུད་ཡིན་གྱི་རེད། ད་ལྟ་རྟ་མཆོག་རོལ་པའི་རྒྱུད་ཟེར་ཡ་ཅིག་འདུག་བ། རྟ་མཆོག་རོལ་པའི་རྒྱུད་ཟེར་ཡ་དེ་ད་ལྟ་བཀའ་འགྱུར་གྱི་པོ་ཏི་99་རེད་འདུག་དེའི་དེ་ནས་ཤོག་གུ་95འི་མདུན་ཕྱོགས་ཡིག་ཕྲེང་དང་པོ་ནང་ལ། སྔོན་གྱི་དེ་བཞིན་གཤེགས་རྣམས་ཀྱིས། ཆོ་ག་བཟང་པོ་འདི་བསྟན་བྱ། མགོན་པོ་རྫོགས་སངས་རྒྱས་རྣམས་དང་། མ་བྱོན་དེ་བཞིན་གཤེགས་པའི་ཚོགས། དེ་བཞིན་ད་ལྟའི་སེམས་ཅན་རྣམས། འགྲོ་ལ་ཕན་ཕྱིར་གནས་བཞུགས་ཏེ། གསང་བ་ཟབ་མོ་བླ་ན་མེད། ཆོ་ག་བཟང་པོ་འདི་སྤྱོད་པས། སྐྱེས་མཆོག་རང་གི་གནས་ཉིད་དུ། ཀུན་མཁྱེན་ཡེ་ཤེས་བདེ་གཤེགས་བརྙེས། བདེ་ཆེན་བརྙེས་ཟེར་ནས། དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་གང་ཡིན་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་དེ་ནི་བརྙེས་སོང་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཡང་འོ་ད་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་ཀུན་མཁྱེན་གྱི་ཡེ་ཤེས་དེ་ནི་བརྙེས་སོང་བ་རེད་ཟེར་ནས། འོ་ད་དེ་གསུངས་འདུག་དེ་ཡིན་དུས་ཙང་ནས་དེ་ནི་སངས་རྒྱས་གཞན་གྱིས་གསང་སྔགས་མི་མཁྱེན་པ་དང་གསང་སྔགས་ཀྱི་ལམ་ལ་བརྟེན་ནས་སངས་མ་རྒྱས་པ་ལྟ་བུ་དེ་འདྲ་མ་ཡིན་པར། འོ་ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་དེ་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ནས་དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པ་ད་གཅིག་པ་དེ་འདྲ་ཞིག་ཡིན་པ་རེད་ཟེར་ཡ། ད་དེ་ཚོ་ལུང་དེ་ཚོའི་སྒོ་ནས་གྲུབ་དགོས་ཟེར་ནས་འབྱུང་བར་བྱེད་དོ། ད་དེ་ནས་འདིའི་རྡོར་སྲུང་འདི་ལ་དེ་ནས་མ་གི་ལྷན་ཐབས་ཀྱི་ནང་གི་དེ་ནས་རྡོར་སྲུང་25་པ་དེ་ཡ་དེ་ནས་ལྷ་ཁ་སྐོང་དུ་སྦྱར་དགོས་རེད། གསང་སྔགས་ནི་སྡེ་སྣོད་བཞི་པ་ཡིན་པ་ལ་སོགས་པ་འདོད་ལུགས་མང་མོད་ཀྱི། འདི་ནི་སྡེ་སྣོད་གསུམ་ཀ་དང་གསུམ་ཆར་གྱི་སྙིང་པོ་ཡིན་པར་བཞེད་དོ། ད་རེད། གསང་སྔགས་རྡོ་རྗེ་ཐེག་པ་དེ་ཁ་ཤས་ཀྱིས་གསུངས་ན་འདུལ་བའི་སྡེ་སྣོད་རེད། འདུལ་བ་དེ་ལ་དེ་ནི་ཕྱི་ལུས་ངག་གཙོ་བོར་འདུལ་བར་བྱེད་པ་ཅིག་དང་ནང་སེམས་ཉིད་གཙོ་བོར་འདུལ་བར་བྱེད་པ་གཉིས་ཡོད་དུས་ཙང་ནས་གསང་སྔགས་རྡོ་རྗེ་ཐེག་པ་དེ་ནང་གི་སེམས་འདུལ་བར་བྱེད་པ་གཙོ་བོ་རེད། དེ་བྱེད་དུས་ཙང་ནས་འདུལ་བའི་སྡེ་སྣོད་ཡིན་གསུང་མཁན་ཡང་ཡོད་ཀྱི་ཡོད་ས་རེད། དེ་ནས་ཁ་ཤས་ཀྱིས་གསང་སྔགས་དེ་མངོན་པའི་སྡེ་སྣོད་ཡིན་གསུང་མཁན་ཡང་ཡོང་བསྡད་ཡོད་ས་རེད། དེ་ནས་གསང་སྔགས་དེ་ད་ལྟ་འདི་དཔེར་ན་རྡོ་རྗེ་རྣམ་འཇོམས་ཀྱི་ནང་ལ་མདོ་སྡེ་འདི་ནི་ཉན་བྱེད་ཅེས་ཟེར་ནས་མདོ་སྡེ་ཡིན་པ་དེ་འདྲ་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་གསང་སྔགས་དེ་མདོ་སྡེ་རེད་ཟེར་ནས་དེ་ནས་སྡེ་སྣོད་གསུམ་སོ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 ་ནང་ལ་ཕར་འཐེན་འགྲོ་ཡ་དེ་འདྲའི་གསུངས་ཡོང་གི་ཡོད་རེད། ཡང་ཁ་ཤས་ཀྱིས་དེ་ནས་ད་ལྟ་འདི་གསང་སྔགས་འདི་སྡེ་སྣོད་གསུམ་མ་ཡིན་པ་དེ་ལས་གཞན་པའི་གི་དེ་ནས་གསང་སྔགས་རིག་པ་འཛིན་པའི་སྡེ་སྣོད་ཟེར་ནས་སྡེ་སྣོད་བཞི་པ་དེ་འདྲ་ཅིག་རེད་ཟེར་ནས་གསུང་མཁན་དེ་འདྲ་ཡང་ཡོད་རེད་གསུངས་པ་རེད། ད་ཡིན་ན་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་འདི་སྡེ་སྣོད་གསུམ་ཀ་རེད་ཟེར་ན་ཡང་ན་འགྲིག་གི་རེད་ལ། ཡང་ན་ཅིག་གསུམ་ཆར་གྱི་སྙིང་པོ་དེ་འདྲ་ཅིག་ཡིན་ཟེར་ལབ་པ་ཡིན་ན་དེ་ལ་མངོན་གསལ་འགལ་བ་ཟེར་མཁན་ཡོད་མ་རེད་ཟེར་ཡ། ད་དེ་ཡང་ལྷན་ཐབས་ལ་སྦྱར་བ་རེད་བཞེད་དོ། ད་འདི་ནས་མ་རྡོར་སྲུང་གཉིས་པ་གསང་སྔགས་ཀྱི་དབང་ཐོབ་པའི་གོ་བ་ཆོ་གས་བསྐུར་བ་ལ་བྱེད་མོད་ཀྱི། འདིར་ནི་མཚན་ཉིད་དང་ལྡན་མཚན་ཉིད་ལྡན་པའི་བླ་མས་བསྐུར་བའི་དབང་གི་དོན་རྒྱུད་ལ་སྐྱེས་ན་ཐོབ་པར་བྱེད་དོ་ཟེར་ཡ་ད་དེ་གསུངས་རེད། དེ་ཡིན་དུས་ཙང་ནས་ད་སྤྱིར་བཏང་ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་བརྟེན་ནས་དེ་ནས་དབང་བསྐུར་བ་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་དབང་བསྐུར་བ་དེ་ལ་སྤྱིར་བཏང་རྩ་བའི་ཆ་ནས་བྱས་པ་ཡིན་ན་ང་ཚོ་འདི་གསུངས་ཡོང་གི་འདུག་བ། ཁ་ཟེར། དེ་ནས་ཁ་ཤས་ཀྱིས་ཟེར་ཡོང་དུས་གསང་སྔགས་ཀྱི་དེ་ནས་དབང་ཐོབ་དང་མ་ཐོབ་ཟེར་ཡ་འདི་གཙོ་བོ་དེ་ནས་ད་ལྟ་འདི་ཆོ་ག་གྲ་རྒྱས་ཕུན་སུམ་ཚོགས་དང་མ་ཚོགས་ཟེར་ཡ་དེ་རེད་དེ་ཡོད་རེད། དེ་བྱས་ཡོང་དུས་ཙང་ནས་གསང་སྔགས་ཀྱི་དེ་ནས་ཅིག་དཀྱིལ་འཁོར་དང་འོ་ད་དཀྱིལ་འཁོར་སྒྲུབ་པའི་གི་ཆོ་ག་དང་དེའི་བཞིན་དུ་དེ་ནས་ཅིག་དབང་གི་ད་སྟ་གོན་དང་དངོས་གཞི་ལ་སོགས་པ་དེ་ལྟ་བུ་ཆོ་ག་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཐོག་ནས་དེ་ནས་བསྐུར་བཞག་པ་ཡིན་ན་ད་དེ་ཙམ་གྱིས་དེ་ནས་དབང་ཐོབ་པ་ཟེར་ཡ་ཅིག་དང་། དེ་ནས་དེ་འདྲ་བོ་ཆོ་ག་ཕུན་སུམ་ཚོགས་པ་ཟེར་དགོས་ན་འདྲ། ད་ཅིག་སྟ་གོན་དང་དངོས་གཞི་ལ་སོགས་པའི་གི་དེ་ནས་ཆོ་གའི་ལག་ལེན་ཆ་མ་ཚང་སོང་བ་ཡིན་ན་དེ་ནས་དབང་མ་ཐོབ་པ་ཟེར་ཡ་ད་དེ་འདྲའི་གི་རྣམ་གཞག་ཅིག་བཟོ་ཡོང་གི་རེད་གསུངས་པ་རེད། ད་དེ་གཅིག་རེད། དེ་ནས་ང་རང་ཚོ་དཔེར་ན་ཅིག་བོད་དུ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤྱིར་བཏང་མི་ཕལ་པ་དེ་ཚོ་བསམ་བློ་བཏང་བ་ཡིན་ན་དབང་ཐོབ་དང་མ་ཐོབ་ཟེར་ཡོང་དུས་ཙང་ནས་བུམ་པ་མགོ་ཐོག་ཏུ་གཏུགས་ཐུབ་པ་དེ་ལ་དབང་ཐོབ་པ་དང་བདུད་རྩི་ལྕེ་ཐོག་ཏུ་མྱོང་ཐུབ་པ་ཙམ་ཅིག་ལ་དེ་ནི་དབང་ཐོབ་པ་ཟེར་ན་ད་ངོས་འཛིན་བྱེད་མཁན་དེ་འདྲ་ཡོང་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ཚོ་ཚང་མ་དེ་འདིའི་སྐབས་ཀྱི་སྤྱི་གཞི་ནང་བཞིན་ཆགས་སོང་བ་ཡིན་པ་རེད། དེ་ཡིན་དུས་གསང་སྔགས་ཀྱི་དབང་ཐོབ་པའི་གོ་བ་ཆོ་གའི་དོན་ནི་བསྐུར་བ་ལ་བྱེད་མོད་ཀྱི། ད་འདིར་ནི་མཚན་ཉིད་ལྡན་པའི་བླ་མས་བསྐུར་བའི་དབང་གི་དོན་རྒྱུད་ལ་སྐྱེས་ན་དེ་ནི་ཐོབ་པར་བྱེད་དོ་གསུངས་པ། ད་འདིའི་སྐབས་སུ་དབང་ཐོབ་དང་མ་ཐོབ་ཟེར་ཡག་གི་དོན་དག་གི་གོ་བ་འདྲ་བོ་དེ་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན། དཔེར་ན་ཅིག་དབང་བསྐུར་མཚན་ཉིད་པ་ཅིག་འགྲོ་དགོས་ཀྱི་ཡོད་ན། དབང་ལེན་མཁན་གྱི་སློབ་མ་ཡང་དེ་ནི་མཚན་ཉིད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ནམ་རྒྱུན་རྒྱུད་ཀྱི་དེ་ནི་སྤྱི་དོན་དེ་ཚོ་ནང་ལ་གང་གིས་བསྐུར་བའི་གི་དེ་ནི་སློབ་མ་ཟེར་ཡག་འདྲ་བོ། དེ་ནས་དེ་ནང་བཞིན་ད་ལྟ་འདི་བསྐུར་མཁན་གྱི་དེ་ནས་རྡོ་རྗེ་སློབ་དཔོན་ཡང་ད་གསང་སྔགས་སྐབས་འདྲ་ཅིག་ཡིན་ན། ད་ལྟ་འདི་ཕྱི་ཡི་དེ་ཉིད་བཅུ་དང་ནང་གི་དེ་ཉིད་བཅུ་དང་དེ་ནས་ཅིག་གསང་བའི་དེ་ཁོ་ན་ཉིད་བཅུ་ཟེར་ནས་ཁ་ཤས་ན་དེ་ཉིད་30་ཐམ་པ་དེ་འདྲ་ཡང་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་དེ་ནས་ཅིག་ཆ་རྐྱེན་ཚང་མ་ཚང་གི་ཐོག་ནས་གསང་སྔགས་ཀྱི་དེ་ནས་དབང་བསྐུར་མཁན་གྱི་སློབ་དཔོན་དུ་འགྲོ་མ་འགྲོ་གསུང་ཡག་འདྲ་བོ། ད་དེ་འདྲའི་གི་མཚན་ཉིད་ལྡན་པ་དགོས་ཀྱི་རེད་གསུང་ཡག་འདྲ་དང་། དེ་ནས་ཅིག་བསྐུར་སའི་གི་གནས་འདྲ་ཅིག་ཡིན་ན་ཡང་གནས་དེ་ཚོ་ལ་ཡང་ཁྱད་པར་འདུག་བ། དེ་བཞིན་དུ་དེ་ནས་དབང་བསྐུར་ཡོང་དུས་ཙང་ནས་དབང་བསྐུར་བྱེད་ཡག་གི་དུས་ཚོད་དེ་ཚོ་ལ་ཡང་དབྱར་དགུན་སྟོན་དཔྱིད་ལ་སོགས་པའི་དུས་ཀྱི་ཁྱད་པར་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ཟླ་བ་རེ་རེའི་ནང་ན་ཡང་ཡར་ངོ་དང་མར་ངོ་ལ་སོགས་པ་དེ་འདྲ་ལ་ཡང་ཁྱད་པར་ཡོང་གི་འདུག་བ། འོ་ད་དེ་འདྲ་བྱས་ནས་དེ་ནས་ཅིག་དུས་ཚོད་ཀྱི་ཁྱད་པར་དང་། འོ་དེ་བཞིན་དུ་དེ་ནས་ཅིག་བསྐུར་སའི་གི་དཀྱིལ་འཁོར་དེ་ཚོ་ལ་ཡང་དེ་ནས་ཅིག་རབ་བློས་བསླངས་ཀྱི་དཀྱིལ་འཁོར་དང་། དེ་བཞིན་དུ་དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་དང་རས་བྲིས་ཀྱི་དཀྱིལ་འཁོར་ལ་སོགས་པ་ལྟ་བུ་དང་དེ་འདྲའི་གི་དཀྱིལ་འཁོར་གྱི་ཁྱད་པར། དེ་ལ་དེ་ནས་བསྐུར་ཚུལ་གང་འདྲས་བསྐུར་དགོས་ཀྱི་ཡོད་མེད་དང་། དེ་བཞིན་དུ་དེ་ནས་དབང་མ་ཐོབ་པ་ཡིན་ན། ཉེས་པ་ག་རེ་ག་རེ་ཡོད་མེད། དཔེར་ན་དབང་མ་ཐོབ་པ་ཡིན་ན་གསང་སྔགས་ཀྱི་རྒྱུད་ཉན་པ་དང་སྒྲུབ་པ་ལ་སོགས་པ་བྱེད་མི་ཆོག་པ་ལྟ་བུ་དབང་མ་ཐོབ་པའི་དེ་ནས་སྐྱོན། དེ་བཞིན་དུ་དེ་ནས་ཅིག་དབང་ཐོབ་པའི་གི་ཕན་ཡོན། འོ་ལ་སོགས་པ་དང་དབང་ཐོབ་པའི་ཕན་ཡོན་བཤད་ཡོང་དུས་ཙང་ནས་དབང་དེ་ཐོབ་ནས་ཅིག་དམ་ཚིག་ཚུལ་བཞིན་དུ་སྲུང་། དམིགས་བསལ་གྱི་དེ་ནས་ཅིག་སྒྲུབ་མ་ཐུབ་པ་ཡིན་ན་ཡང་དམ་ཚིག་ལ་སྐྱོན་མ་ཞུགས་པ་ཡིན་ན་སྐྱེ་བ་16་ཚུན་ཆད་ལ་དེ་ནས་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་འགྲོ་གི་རེད་གསུང་ཡག་འདྲ་བོ། ད་དེ་ཚོ་དབང་ཐོབ་པའི་ཕན་ཡོན་ལ་སྦྱར་ནས་གསུངས་ཡོང་གི་ཡོད་རེད་བ། ནམ་རྒྱུན། འོ་དེ་འདྲའི་བྱས་ནས་སྤྱིར་བཏང་གི་ཆ་ནས་ད་དེ་འདྲའི་གི་ཅིག་ཆ་རྐྱེན་དགུ་ཙམ་ཅིག་འཛོམས་དགོས་ཀྱི་ཡོད་བསྡད་པ་ཡིན་པ་རེད། དབང་ཐོབ་པའི་སྐབས་སུ། ཡིན་ན་ཡང་ད་ལྟ་འདི་ནས་གལ་ཆེ་ཤོས་དེ་དེ་ནས་ད་ལྟ་འདི་དབང་ཐོབ་ཟེར་ཡོང་དུས་ཙང་ནས་ངོས་འཛིན་བྱེད་ས་འདྲ་བོ་དེ། དེ་ནས་དབང་གི་དོན་དག་དེ་རྒྱུད་ལ་སྐྱེས་པ་ཡིན་ན་དེ་ནས་དབང་ཐོབ་དང་མ་ཐོབ་ཟེར་ཡ་ད་དེའི་སྐད་ཆ་དེ་གཙོ་བོ་རེད་གསུངས་པ་དང་། འཇིག་རྟེན་གསུམ་མགོན་གྱིས་དཔེར་ན་མཚན་ཉིད་དང་ལྡན་པའི་བླ་མས་དབང་ཅིག་བསྐུར་ཡོང་དུས་ཙང་ནས་དེ་ནས་ཅིག་དེའི་དབང་གི་དོན་དག་དེ། ད་རབ་བྱུང་ན་དབང་དོན་མངོན་སུམ་དུ་རྒྱུད་ལ་སྐྱེ་བའི་ཐོག་ཅིག་སྒོ་ནས་ཁོ་གྲོལ་བ་ཐོབ་འགྲོ་མཁན་དེ་འདྲ་ཅིག་བྱུང་ད་ཡག་ཤོས་རེད་དེ། དེ་མ་བྱུང་ན་ཡང་ང་ཚོ་ཚིག་དོན་རྗེས་སུ་དྲན་པ་ཙམ་གྱི་སྒོ་ནས་ཕ་གི་ནས་དེ་ནས་གོ་བརྡ་སྤྲད་ཡོང་དུས་ཙང་ནས་དེ་ཚོ་གི་དེ་ནས་གོ་བ་ཅིག་ བློ་ངོ་ལ་ཤར་གི་ཤར་གི་དབང་གི་དོན་འགྲེལ་བཤད་གནང་ཡོང་དུས་ཙང་ནས་དེའི་འགྲེལ་བཤད་དེ་ཚོ་ཡང་བློ་ངོ་ལ་ཚུར་ཅིག་གོ་ཐུབ་པ་འདྲ་བོ་ཅིག་བྱུང་བ་ཡིན་ན། དེ་ནི་ང་ཚོ་མ་མཐའི་གི་དབང་ཐོབ་པའི་གི་ད་ཚད་དེ་འདྲ་ཅིག་བཞག་དགོས་རེད་མ་གཏོགས་པའི་དབང་གི་དེ་ནི་དོན་དེ་འདྲ་འགྲེལ་བཤད་གནང་ཡོང་བའི་སྐབས་སུ་ཁ་ཡེངས་དང་མི་ཡེངས་སེམས་གཞན་དུ་ཡེངས། ད་དེ་འདྲ་བྱས་ནས་བསྡད། དེ་ནི་དོ་ཟིའི་བུམ་པ་དང་ཅིག་བདུད་རྩི་ལ་སོགས་པ་སྤྲད་ཡོང་དུས་དེ་ལ་འཚང་ཁ་བརྒྱབ་བསྡད་པ་དེ་ཙམ་གྱི་སྒོ་ནས་དེ་ནི་དབང་བསྐུར་ཐུབ་ཡ་ཟེར་ཡ་དེ་ཡོང་གི་མ་རེད་ཟེར་ཡ་ད་དེ་གསུངས་ཡོང་གི་རེད། འདི་ནི་མཚན་ཉིད་དང་ལྡན་པའི་བླ་མས་བསྐུར་བའི་དབང་གི་དོན་རྒྱུད་ལ་སྦྱར་ནས་ཐོབ་པར་བཞེད་དེ་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་ད་ལྟ་དཀའ་འགྲེལ་ནང་འདི་གསུངས་འདུག་བསྐུར་ཐུབ་མིང་ལ་ཞེན་པའི་དབང་དེ་ནི། གསུངས་འདུག་དེ་ཡིན་དུས་ཙང་ནས་ད་དེང་སང་ང་རང་ཚོ་དབང་ཅིག་ཞུ་མང་པོ་ཅིག་ཞུ་གི་ཡོད་རེད་བ། དེ་ཡིན་དུས་དེ་ནི་བླ་མ་རྣམ་པས་ཀྱིས་ཡང་ད་བཀའ་དྲིན་ཆེན་པོའི་སྒོ་ནས་དབང་དེ་འདྲ་བསྐུར་གནང་གི་ཡོད་རེད། དབང་ཆེ་རིང་ཆེ་ཚད་ཐོབ་ཡོང་གི་ཡོད་རེད། དེ་ནི་ང་རང་ཚོ་ཡང་ད་ཅིག་པའི་དབང་ཞུ་བསྡད་ཡོད་རེད་བ། དེ་བྱེད་དུས་ཙང་ནས་དེའི་སྐབས་སུ་བསྐུར་ཐུབ་མིང་ལ་ཞེན་པའི་གི་དབང་མ་ཆགས་པ་ཅིག་དགོས་ཀྱི་རེད་གསུངས་པ་རེད། དཔེར་ན་བླ་མའི་ངོས་ནས་འོ་ད་དེ་རིང་ངས་སློབ་མ་དེ་ནི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ལ་ངས་དབང་བསྐུར་ཡ་བྱུང་སོང་བསམ་པ་འདྲ་བོ་མིང་ལ་དེ་ནས་ཞེན་བསྡད་པ་ལྟ་བུ། སློབ་མའི་ངོས་ནས་ཡང་དེ་ནི་ངས་བས་ཅིག་ད་བླ་མ་མཚན་སྙན་གྲགས་ཆེན་པོ་ད་དེ་འདྲས་ཅིག་གི་མདུན་ནས་ངས་དབང་ཅིག་ཐོབ་སོང་བསམ་པ་འདྲ་བོ་དེ་འདྲས་ཀྱི་དབང་བསྐུར་མཁན་གྱིས་ཡང་བསྐུར་བའི་གི་མིང་ལ་ཞེན། ཞུ་མཁན་གྱིས་ཡང་དེ་ནས་ཅིག་ད་ཞུ་བའི་མིང་ལ་ཞེན་པའི་གི་དབང་ཅིག་ཡིན་པ་ཡིན་ན་ད་དེ་དེ་ནི་ཆུ་བསྲུབས་པ་ལ་དེ་ནི་མར་མི་འབྱུང་བ་ནང་བཞིན་ཆགས་འགྲོ་གི་རེད། གསང་སྔགས་ཀྱི་དེ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་གང་ཡང་དེ་ནི་ཐོབ་ཐུབ་ཀྱི་མ་རེད་གསུངས་པ་རེད། འོ་ད་དེ་བྱེད་དུས་ཙང་ནས་ང་ཚོ་དབང་ལ་སོགས་པ་ཞུ་བའི་སྐབས་སུ་དེ་ནི་ཅིག་དབང་དོན་རྒྱུད་ལ་སྐྱེ་ཐབས་ལ་སོགས་པ་ཐོག་ལ་དེ་ནི་འབད་བརྩོན་དེ་འདྲ་ཅིག་གནང་དགོས་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་སྤྱིར་བཏང་ནམ་རྒྱུན་ད་ལྟ་འདི་གསང་སྔགས་ཀྱི་ད་ཅིག་རྒྱུད་སྡེ་གི་དབང་གནང་ཚུལ་དེ་ཚོ་ལ་དེ་ནས་ས་སྐྱ་འདྲ་ཅིག་ཡིན་ན་དབང་གི་སྐབས་སུ་སློབ་མ་དེ་ནས་གྲངས་ངེས་དེ་འདྲའི་དགོས་ཀྱི་རེད་གསུང་གི་ཡོད་རེད། ད་25་མང་མཐའ་རེད། དེ་ལས་མང་བ་དེ་དེ་ནས་གསང་སྔགས་ཀྱེ་རྡོར་གྱི་དབང་ལ་སོགས་པ་དེ་འདྲའི་གི་དཀྱིལ་འཁོར་གཅིག་གི་ཐོག་ནས་ལས་གཅིག་གི་ཐོག་ནས་དེ་ནས་དབང་དེ་འདྲའི་བསྐུར་ཐུབ་མ་རེད་ཟེར་ན་གསང་སྔགས་བླ་མེད་ལ་དེ་ནས་གྲངས་ངེས་བཟོ་ཡོང་གི་ཡོད་རེད། དེ་འདྲའི་གྲངས་ངེས་བཟོ་བའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ས་པཎ་གྱི་སྡོམ་གསུམ་རབ་དབྱེ་ནང་ལ་ད་ཆོས་བརྒྱུད་གཞན་དག་ལ་བཀག་ཡོང་གི་ཡོད་རེད། དེ་ནས་གྲངས་ངེས་མེད་པར་དབང་བསྐུར་བྱས་ཟེར་ནས་དེ་ནས་ཁ་ཤས་ཀྱིས་ད་དཔེ་ཅིག་སློབ་མ་ལ་གྲངས་ངེས་མེད་པ་དེ་འདྲའི་དབང་བསྐུར་བྱས་ཡོང་གི་འདུག་ད་དེ་ཚོ་བྱས་པ་ཡིན་ན་དེ་ནས་གསང་བ་སྤྱི་རྒྱུད་ཀྱི་ལུང་ལ་འགལ་འགྲོ་གི་འདུག་ཟེར་ནས་འོ་ད་དེ་འདྲ་བྱས་ནས་དགག་པ་བརྒྱབ་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་སྤྱིར་བཏང་གསང་བ་སྤྱི་རྒྱུད་ཀྱི་ནང་ལ་སློབ་མ་25་ལ་དེ་ནས་མ་མཐའ་ལ་སློབ་མ་25་ལ་བརྟེན་ནས་དབང་བསྐུར་དགོས་རེད། དེ་ལས་མང་ཉན་གི་མ་རེད། དེ་ལས་མང་སོང་བ་ཡིན་ན་ནུབ་གཅིག་ལ་དེ་ནས་ཆོ་ག་ལ་སོགས་པ་ཆ་ཚང་དེ་ནས་ལེན་མི་ཐུབ་པ་ཚར་མི་ཐུབ་པའི་དེ་ནས་སྐྱོན་ཡོང་གི་རེད་ཟེར་ནས་འོ་ད་དེ་འདྲ་ཞིག་གསུངས་ཀྱི་ཡོད་རེད། དེ་གསུངས་ཡོང་དུས་ཙང་ནས་དེའི་གསང་བ་སྤྱི་རྒྱུད་ཀྱི་ལུང་དེ་ཚུར་ཁྱེར་ནས་དེ་ནས་བླ་མེད་ཀྱི་སྐབས་སུ་ཡང་དེའི་རིགས་འགྲེ་བཏང་གནང་ཡོང་གི་ཡོད་རེད། སྤྱིར་བཏང་ག་རེ་ཟེར་ན་གསང་བ་སྤྱི་རྒྱུད་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ཆོ་ག་གང་ཡང་རུང་བ་ཐ་ན་འདི་རྒྱུད་སྡེ་གང་ཡང་རུང་བ་ཞིག་ལ་དེ་སྒྲུབ་བྱེད་ཀྱི་ཆོ་ག་ལ་སོགས་པ་དེ་འདྲ་ཅིག་དང་དབང་བསྐུར་བྱེད་ཀྱི་ཆོ་ག་ལ་སོགས་པ་དེ་འདྲ་ཅིག་མེད་པ་ཡིན་ན་དེ་ནི་གསང་བ་སྤྱི་རྒྱུད་ཀྱི་ཡ་དེ་ནས་སྐབས་ནས་འགྲོ་དགོས་རེད་གསུང་ཡ་ཅིག་ཡོད་རེད། ཡིན་ན་ཡང་གསང་སྔགས་ཀྱི་བླ་མེད་ད་ལྟ་འདི་ད་ཀྱེ་རྡོར་དང་དུས་འཁོར་ལ་སོགས་པ་དེ་ཚོ་ལ་འདྲ་ཅིག་ཡིན་ན། ད་ལྟ་འདི་གསང་བ་སྤྱི་རྒྱུད་འདྲ་བོ་དེ་བྱ་རྒྱུད་ཀྱི་དེ་ནི་རྒྱུད་སྡེ་གི་ད་སྤྱི་དོན་འདྲ་བོ་ཅིག་རེད་དེ་ཡོད་ས་རེད། དེ་བྱེད་དུས་ཙང་ནས་བྱ་རྒྱུད་ཀྱི་ད་ལྟ་འདི་ལག་ལེན་དེ་ཡག་པོ་དགོས་ཡག་རྒྱུ་མཚན་མེད་ཡོང་གི་རེད། གང་ཟེར་ན་ད་ལྟ་འདི་དུས་འཁོར་དང་ཀྱེ་རྡོར་ལ་སོགས་པ་དེ་ཚོ་ལ་དེ་ནི་ཅིག་རྒྱ་གར་གྱི་མཁས་གྲུབ་ལ་སོགས་མཁས་གྲུབ་དམ་པ་སྐྱེས་ཆེན་མང་པོ་ཅིག་གིས་དེ་ནི་ད་ལྟ་འདི་དབང་བསྐུར་གྱི་ད་ཅིག་ཆོ་ག་ཟེར་བ་རོ་དབང་བསྐུར་གྱི་ལག་ལེན་ཆ་ཚང་བ་དེ་འདྲ་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་གསང་བ་སྤྱི་རྒྱུད་ཀྱི་ལུང་དེ་ཡག་དེ་ནི་འགལ་མི་དགོས་པ་ལྟ་བུ་དེ་འདྲ་ཅིག་རེད་དུ་ཡོད་རེད། དེ་ཡིན་དུས་ཙང་ནས། དེ་ནས་གྲངས་ངེས་མེད་པའི་དབང་བསྐུར་ཟེར་ཡ་འདི་སྤྱིར་བཏང་བྱ་རྒྱུད་ཀྱི་སྐབས་ཀྱི་གསང་བ་སྤྱི་རྒྱུད་ནང་དེ་འདྲ་ཞིག་གསུངས་བཞག་པ་དེ་ཙམ་གྱི་རྒྱུ་མཚན་ལ་བརྟེན་ནས་བླ་མེད་ལ་དེ་ནས་བཀབ་དགོས་ན་དེ་ཏོག་ཙམ་དེ་ནས་ཏག་ཏག་དེ་འདྲ་ཅིག་བསྡད་ཡོད་ས་མ་རེད། དེ་གཅིག་རེད། དེ་ཡང་དེ་ནས་ག་རེ་ཆགས་སོང་ཟེར་ན་ད་ཅི་ཞུ་བ་ནང་བཞིན་གསང་བ་སྤྱི་རྒྱུད་དེ་རང་ལུགས་ལ་བྱ་རྒྱུད་རེད་གསུངས་ཡོང་གི་འདུག་བ། ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་ཡང་དེ་བྱ་རྒྱུད་རེད་གསུངས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་དཔའ་བོ་གཙུག་ལག་ཕྲེང་བའི་གི་ཕག་མོའི་རྣམ་བཤད་ནང་ལ་ཡང་ད་འདི་སྐོར་ཕར་དེ་ནས་དགག་ལན་ཟེར་དགོས་ན་འདྲ་ཕར་དེ་ནས་ལན་གནང་བཞག་པ་དེ་འདྲ་ཅིག་འདུག་བ། དེ་ནང་ལ་གསང་བ་སྤྱི་རྒྱུད་དེ་གཙོ་བོ་བྱ་རྒྱུད་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། གང་ཡིན་ཟེར་ན་བྱ་རྒྱུད་དེ་ལ་དཀྱིལ་འཁོར་3500་དེ་འདྲ་ཅིག་ཡོད་ས་རེད། དཀྱིལ་འཁོར་3500་གི་སྤྱི་ཡི་རྒྱུད་དེ་ལ་གསང་བ་སྤྱི་རྒྱུད་ཟེར་ནས་དེ་ནས་གསུངས་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་ཡ་དེ་ནས་ཚད་མར་འཛིན་དགོས་ཡ་འདྲ་བོ་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་ཡ་བཀབ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད་གསུངས་པ་རེད། དེ་ཙམ་གྱིས་མ་ཚད་དཔེར་ན་ད་ལྟ་འདི་གསང་སྔགས་བླ་མེད་ཀྱི་དཀྱིལ་འཁོར་ལ་བརྟེན་ནས་སློབ་མ་25་ཙམ་མ་གཏོགས་པའི་གཞན་ལ་དེ་ནས་དབང་བསྐུར་ཆོག་མེད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་རི་རབ་ཀྱི་དེ་ནས་རྡུལ་དང་མཉམ་པའི་རྣལ་འབྱོར་མའི་ཚོགས་དང་རྣལ་འབྱོར་དབང་ཕྱུག་བྱེ་བ་ཕྲག་80་ལ་དཀྱིལ་འཁོར་གཅིག་གི་སྒོ་ནས་དེ་ནས་ཅིག་ད་ལྟ་འདི་ད་བཏུལ་བའི་གི་ལོ་རྒྱུས་ལ་སོགས་པ་དེ་འདྲས་དང་། དེ་ནས་དེ་ནང་བཞིན་ད་ལྟ་འདི། དུས་འཁོར་ལ་བརྟེན་ནས་དྲང་སྲོང་བྱེ་བ་མང་པོ་དེ་ནས་དཀྱིལ་འཁོར་གཅིག་གི་སྒོ་ནས་ཡ་དེ་ནས་གྲོལ་བ་ཐོབ་སོང་བའི་གི་ལོ་རྒྱུས་དེ་འདྲ་གསུང་ཡ་འདུག་ད་དེ་ཚོ་ཡང་དེ་ནས་ད་ལྟ་འདི་གསང་བ་སྤྱི་རྒྱུད་ཀྱི་ལུང་དང་ལྟ་བ་ཡིན་ན་དེ་ནི་མི་མཐུན་པ་འདྲ་བོ་ཆགས་ཡོང་བ་ཡིན་དུས་འོ་ད་དེ་ཚོ་ཡང་དེ་ནས་གསང་སྔགས་རྒྱུད་སྡེ་མ་ཤེས་པའི་སྐྱོན་དེ་འདྲ་ཅིག་འགྱུར་འགྲོ་བ་ཐུབ་པའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་གསུངས་པར་དེ་བྱེད་དུས་ཙང་ནས་གསང་སྔགས་བླ་མེད་ཀྱི་སྐབས་ལ་དབང་བསྐུར་ཡོང་དུས་ཡིན་གཅིག་མིན་གཅིག་སློབ་མ་ལ་གྲངས་ངེས་དེ་འདྲ་ཁེལ་དགོས་ཡ་ཡོད་མ་རེད་ཟེར་ཡ། ད་དེ་ཚོ་ཡང་ང་ཚོ་འདི་སྐབས་ཀྱི་དེ་ནས་ཞལ་ཆེམས་ཀྱི་ཚུལ་དུ་མཁྱེན་དགོས་ཡ་དེ་འདྲ་ཅིག་ཡིན་ས་རེད། རྒྱུད་ལ་སྦྱར་ནས་ཐོབ་པར་བཞེད་དོ། ད་འདི་ལ་དེ་ནས་ལྷན་ཐབས་དེ་ལ་མ་གི་རྡོར་སེམས་26་པོ་དེ་ཡར་རྒྱག་དགོས་རེད། གསང་སྔགས་ཀྱི་དབང་ནི་བསྐུར་ཡང་མི་ཐོབ་པ་དང་མ་བསྐུར་ཡང་ཐོབ་པར་འདོད་པ་ཡིན་མོད་ཀྱི། འདི་ནི་དབང་པོ་རབ་འབྲིང་གསུམ་ཀ་ལ་བརྒྱུད་པའི་ཆོ་ག་ཟབ་པ་དགོས་པར་བཞེད་དོ་ཟེར་ད་དེ་གསུངས་པ་རེད། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་ད་གསང་སྔགས་ཀྱི་དེ་ནས་དབང་བསྐུར་བ་དེ་ལ། དེ་ནས་དབང་བསྐུར་བ་ཡིན་ན་ཡང་མ་ཐོབ་པ་དབང་པོ་རྟུལ་པོ་གཅིག་དང་། དབང་བསྐུར་ན་ཐོབ་མ་བསྐུར་ན་མི་ཐོབ་པའི་གི་དབང་པོ་འབྲིང་གཅིག་དང་། དབང་མ་བསྐུར་བ་ཡིན་ན་ཡང་དབང་ཐོབ་འགྲོ་མཁན་གྱི་དེ་ནས་དབང་པོ་རྣོན་པོ་དེ་འདྲ་རྣམ་པ་གསུམ་དུ་ཡོད་རེད་ཟེར་ན། ད་ཁ་ཤས་ཀྱིས་དེ་འདྲ་ཅིག་གསུངས་ཡོང་གི་ཡོད་ས་རེད། དེ་ཡིན་དུས་དབང་པོ་ཡང་རབ་འདྲ་བོ་ཅིག་ཡིན་ན་ད་ཆོ་ག་ལ་སོགས་པ་ལ་དེ་ནས་དབང་བསྐུར་དེ་འདྲ་དགོས་མ་རེད་ཟེར་ཁོ་དེ་ནས་ད་ལྟ་འདི་དབང་གི་སྨིན་སྨིན་ཁ་གི་གང་ཟག་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་ཟེར་ཡ་དེ་གསུངས་པ་རེད། ད་ད་ལྟ་འདི་ན་འཇིག་རྟེན་གསུམ་མགོན་ག་རེ་གསུངས་པ་རེད་ཟེར་ན། དབང་གི་ད་ལྟ་འདི་དབང་པོ་རྣོན་པོ་གི་རིགས་ཅན་དེ་འདྲ་ཅིག་ཡིན་གྱི་ཡོད་ན་ཡང་། དེའི་གང་ཟག་དེ་ཡང་གསང་སྔགས་ཀྱི་དཀྱིལ་འཁོར་ལ་ཚུར་བཅུག་ནས་ཆོ་གའི་སྒོ་ནས་ཡང་སྨིན་པར་བྱེད་དགོས་རེད་གསུངས་པ་རེད། འདི་ནི་དབང་པོ་རབ་འབྲིང་ཐ་གསུམ་སུ་ཡིན་ན་ཡང་གང་ལྟར་ཅིག་ཡིན་ནས་མ་ད་བླ་མ་རྡོ་རྗེ་འཆང་ནས་མར་བརྒྱུད་བཞག་པའི་གི་ཆོ་ག་ཡང་དག་པ་ཅིག་གི་ཐོག་ནས་དབང་བསྐུར་དེ་ངེས་པར་དུ་དེ་ནས་འགྲོ་དགོས་རེད། དེ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཆགས་སོང་བ་ཟེར་ན། དཔེར་ན། གང་ཟག་དེ་དབང་པོ་རྣོན་པོ་ཡིན་བསྡད་པ་ཡིན་ན་ཡང་ཁོ་ལ་དེ་ནི་སྨིན་བྱེད་ཀྱི་དབང་མ་བསྐུར་བ་ལ་གྲོལ་བྱེད་ཀྱི་དེ་ནི་ད་ལྟ་འདི་ཁྲིད་དང་མན་ངག་ལ་སོགས་པ་བསྟན་བཞག་པ་ཡིན་ན། དེ་ནི་ད་ལྟ་འདི་ཡོངས་སུ་མ་སྨིན་སེམས་ཅན་ལ་གསང་བ་སྒྲོག་པ་བདུན་པ་ཡིན་ཟེར་ཡ་དེ་ཆགས་ཡོང་གི་རེད། སྤྱིར་བཏང་མ་སྨིན་པ་དེ་ལ་མང་པོ་ཡོད་པ། དབང་གི་སྒོ་ནས་དབང་བསྐུར་བའི་སྒོ་ནས་ཆོ་གས་མ་སྨིན་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། དབང་བསྐུར་བའི་སྒོ་ནས་ཆོ་གས་མ་སྨིན་པ་ཆགས་སོང་དུས་ཙང་ནས་དེ་འདྲ་བོ་གང་ཟག་དེ་ལ་དེ་ནི་གསང་སྔགས་ཀྱི་རྒྱུད་བཤད་བཞག་པ་ཡིན་ན་རྩ་ལྟུང་ལ་འགྱུར་ཉེན་དེ་འདྲ་ཞིག་ཡོང་གི་རེད་ཟེར་ཡ་དེ་གསུངས་པ་རེད། འོ་དེ་བྱེད་དུས་ཙང་ནས་གསང་བ་སྒྲོག་པའི་གི་ཉེས་པ་ལ་མི་འགྱུར་བའི་ཆེད་དུ་དབང་པོ་རྣོན་པོ་གི་རིགས་ཅན་ལ་ཡང་དབང་བསྐུར་བ་དེ་གལ་ཆེ་ཤོས་རེད་གསུངས་པ་རེད། དེ་ཙམ་གྱིས་མ་ཚད་དེ་ནི་དབང་པོ་རྣོན་པོ་གི་རིགས་ཅན་གྱི་གང་ཟག་དེ་ལ་གསང་སྔགས་ཀྱི་དཀྱིལ་འཁོར་ལ་ཡང་བཅུག་ནས་དབང་ཅིག་བསྐུར་བཞག་པ་ཡིན་ན། གསང་སྔགས་དཀྱིལ་འཁོར་གྱི་ལག་ལེན་དེ་ཚོ་མཐོང་བ་བརྒྱུད་པའི་ཕྱག་བཞེས་དེ་ཚོ་ཡང་དེ་ནི་གང་ཟག་དེ་གི་ད་ཤེས་པ་གི་དགོས་པ་ཁྱད་པར་ཅན་གྱི་ཡོད་རེད་གསུངས་པ་རེད། དེའི་སྒོ་ནས་ཡང་དེ་ནི་དབང་བསྐུར་གྱི་ཆོ་ག་དེ་ངེས་པར་དགོས་རེད་གསུངས་རེད། དབང་པོ་རབ་ལ། དེ་ཙམ་གྱིས་མ་ཚད་དེ་ནི་ད་ལྟ་འདི་གསང་སྔགས་ཀྱི་ཆོ་ག་འདྲ་བོ་ཅིག་ཡིན་ན། མ་གི་ད་ནི་ད་ལྟ་འདི་ང་ཚོ་ད་སྤྱིར་བཏང་གསང་སྔགས་ཀྱི་ཆོ་ག་དེ་ལ་བླ་མེད་ཀྱི་དེ་ནི་དབང་སྒྲུབ་པའི་གི་ཆོ་ག་ཅིག་དང་། བསྒྲུབས་ཟིན་པའི་གི་མཇུག་ལ་ད་ལྟ་འདི་དབང་བསྐུར་བའི་གི་དེ་ནི་ཆོ་ག་དེ་འདྲ་ཅིག་ཡོད་རེད་གོ། ང་ཚོ་མཎྜལ་འབུལ་བ་ནས་ཡང་འགོ་བཙུགས་ཡོང་གི་ཡོད་རེད་བ། བགེགས་བསྐྲད་པ་ལ་སོགས་བགེགས་བསྐྲད་པ་དང་སྲུང་འཁོར་བསྒོམ་པ་དང་དེ་ཚོ་ནས་ཡང་འགོ་བཙུགས་ཡོང་དུས། དེ་འདྲའི་གི་ཆོ་ག་ལག་ལེན་རེ་རེ་གི་ཡང་སློབ་མའི་རྒྱུད་ལ་དེ་ནི་ཅིག་གེགས་སེལ་བ་དང་། འོ་དེ་བཞིན་དུ་དེ་ནི་ད་ལྟ་འདི་ད་རྟོགས་པ་དེ་འདྲ་སྐྱེ་ཡག་གི་ས་བོན་ཐུན་མོང་མ་ཡིན་པ་རེ་རེ་དེ་ནི་འདེབས་བྱེད་ཀྱི་ནུས་པ་དེ་འདྲ་ཅིག་ཡོད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དབང་པོ་རྣོན་པོ་གི་གང་ཟག་ལ་ཡང་དེ་ལྟ་བུ་ཆོ་ག་ཕུན་སུམ་ཚོགས་པ་ཅིག་བྱས་བཞག་པ་ཡིན་ན། འོ་ད་དེ་གི་དེ་ནི་ད་ལྟ་དགོས་པ་ཁྱད་པར་ཅན་དེ་འདྲ་ཅིག་ཡོང་ཡོང་གི་ཡོད་རེད་གསུངས་པ་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་ཆོ་ག་དེ་ཟབ་པའི་དགོས་པར་བྱེད་དོ་ཟེར་ཡ་དེ་བསྟན་པ་རེད། ད་འདི་ནས་མར་མདོར་གསུངས་གསུམ་པ། དཀྱིལ་འཁོར་གྱི་འཁོར་ལོ་རིགས་ཐ་དད་མ་ཚང་ན་དབང་བསྐུར་དུ་མི་འགྲོ་བར་འདོད་པ་ཡོད་མོད་ཀྱི། འདིར་ནི་ལྷ་ཕྱོགས་གཅིག་པས་ཀྱང་དབང་བསྐུར་དུ་འགྲོ་བར་བཞེད་དོ་ཟེར་ཡ། ད་སྤྱིར་བཏང་དེ་ནས་ད་ལྟ་འདི་དབང་བསྐུར་ཡོང་བའི་ཚེ་ན་དཀྱིལ་འཁོར་གྱི་དེ་ནས་གནས་ཚུལ་བཤད་ཡོང་གི་ཡོད་རེད། ད་དཀྱིལ་འཁོར་གྱི་འཁོར་ལོ་དེ་ལ་དེ་ནས་རིགས་འདྲ་མི་འདྲ་མང་པོ་ཡོད་རེད། དེ་ནང་ནས་ད་གཙོ་བོ་ང་ཚོ་ལྷ་གདན་གསུམ་ཚང་བ་ཟེར་ཡ་ཅིག་ཡོང་གི་ཡོད་རེད་བ། དེ་ནས་རྒྱལ་བ་རིགས་ལྔ་ཡབ་ཡུམ། བྱང་ཆུབ་སེམས་དཔའ་སེམས་མ་ཡབ་ཡུམ། ཁྲོ་བོ་དང་ཁྲོ་མོ་ཡབ་ཡུམ། ད་དེ་ཚོ་ལ་དེ་ནས་གདན་གསུམ་ཚང་བའི་ལྷ་གསུང་གི། སྤྱིར་བཏང་གདན་ཟེར་ཡ་དེ་ཚུར་ཞལ་འཛོམས་པའི་གི་དོན་ཡིན་གསུང་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད་ཁ་ཤས་ཀྱིས་གསུངས་ན། དེ་ནས་གང་ཟག་སྨིན་པར་བྱེད་པའི་གི་དབང་དེ་འདྲ་ཅིག་བསྐུར་དགོས་ཀྱི་ཡོད་ན། དེ་ནས་དཀྱིལ་འཁོར་དེ་ཡི་ནང་དུ་ད་གདན་གསུམ་ཀར་དེ་དེ་ནས་ཚང་བསྡད་པའི་གི་དཀྱིལ་འཁོར་ཅིག་ལ་མ་གཏོགས་པའི། དེ་ནས་གདན་གསུམ་དངོས་སུ་མ་ཚང་བ། དཔེར་ན་དེ་ནས་དེ་ནས་འདི་རྡོ་རྗེ་ཕག་མོ་ལྟ་བུའི་ལྷ་མོ་རྐྱང་པ་དང་། དེ་བཞིན་དུ་དེ་ནས་བདེ་མཆོག་དཔའ་བོ་གཅིག་པ་ལྟ་བུའི་ལྷ་ཕོ་རྐྱང་པ་ལ་བརྟེན་ནས་གང་ཟག་དེ་ལ་དེ་ནས་སྨིན་བྱེད་ཀྱི་དབང་ཅིག་བསྐུར་བཞག་པ་ཡིན་ན་ཡང་དེ་སློབ་མ་སྨིན་པར་བྱེད་པའི་གི་དེ་ནས་ད་ལྟ་འདི་ད། དབང་ལ་འགྲོ་གི་མ་རེད་ཟེར་ན། ད་ཁ་ཤས་ཀྱིས་དེ་འདྲ་ཞིག་གསུངས་ཡོང་འདུག་གསུངས་པ་རེད། རིགས་ཐ་དད་མ་ཚང་ན་དབང་བསྐུར་དུ་མི་འགྲོ་བར་འདོད་པ་ཡོད་མོད་ཀྱི་ཟེར་ཡ་དེ་རེད། ད་འདིར་ནི་ལྷ་ནི་ཕྱོགས་གཅིག་པའི་དབང་བསྐུར་དུ་འགྲོ་བར་བཞེད་དོ་གསུང་ཡ་དེ་རེད། ད་དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་ནས་ལྷ་ཕྱོགས་གཅིག་པ་གསུངས་དུས་ཙང་ནས་དཔེར་ན་དེ་ནས་རྟ་མགྲིན་དཔའ་བོ་གཅིག་པ་ཟེར་ཡ་འདྲ་དང་། ཡང་ན་བདེ་མཆོག་དཔའ་བོ་རྐྱང་པ་ཡིན་བསྡད་པ་དེ་འདྲ་དང་། རྡོ་རྗེ་ཕག་མོ་དཔའ་མོ་རྐྱང་པ་ཡིན་བསྡད་པ་ལྟ་བུ་དེ་འདྲའི་གི་དཀྱིལ་འཁོར་གཅིག་ལ་བརྟེན་ནས་དབང་གཅིག་བསྐུར་བྱས་པ་ཡིན་ན་ཡང་དབང་བསྐུར་དེ་གང་ཟག་དེ་སྨིན་བྱེད་ཀྱི་དབང་ཡང་དག་པ་ཅིག་ཐོབ་འགྲོ་གི་རེད། གལ་སྲིད་དབང་དོན་དུ་རྒྱུད་ལ་སྐྱེས་སོང་བ་ཡིན་ན། དེའི་རྒྱུ་མཚན་ག་རེ་བྱས་ནས་རེད་འདོད་ཡོད་རེད་ཟེར་དུས་ཙང་ནས། དེ་ནས་ད་ལྟ་འདི་ད་རྣམ་པ་ལ་བདེ་མཆོག་དཔའ་བོ་གཅིག་པ་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་དེ་ལ་དེ་ནས་ད་ལྟ་འདི་དོན་གྱི་སྒོ་ནས་གདན་གསུམ་ཚང་བསྡད་ཀྱི་ཡོད་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནས་དོན་གྱི་གདན་གསུམ་ཚང་ཟེར་ཡ་འདི་དེ་ནས་འཁོར་ལོ་བདེ་མཆོག་གི་ ད་ལྟ་འདི་ད་ཅིག་དག་པའི་གི་ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔ་པོ་གི་ངོ་བོ་ཡིན་བསྡད་པ་ལྟ་བུ། དེ་བཞིན་དུ་དེ་ནི་འབྱུང་བ་ལྔ་པོ་དེ་རྒྱལ་བ་རིགས་ལྔ་ཡུམ་ལྔ་གི་དེ་ནི་རང་བཞིན་ཡིན་བསྡད་པ་ལྟ་བུ། དེ་བཞིན་དུ་དེ་ནས་ཅིག་རྩ་ལ་སོགས་པ་འདྲ་བྱས་ན་བྱང་ཆུབ་སེམས་དཔའ་སེམས་མ་ཡབ་ཡུམ་གྱི་དེ་ནི་རང་བཞིན་ཡིན་བསྡད་པ་ལྟ་བུ། ཚིགས་ཆེན་པོ་བརྒྱད་ལ་སོགས་པ་ཁྲོ་བོ་དང་ཁྲོ་མོ་གི་རང་བཞིན་ཡིན་བསྡད་པ་ལྟ་བུ། ད་དེ་འདྲའི་གི་བདག་ཉིད་ཅན་ཅིག་བཞུགས་བསྡད་པ་ཡིན་དུས་ཙང་ནས་དེ་ནི་དོན་གྱི་ཆ་ནས་ལྷ་དཔའ་བོ་བྱམས་པ་འཁོར་ལོ་བདེ་མཆོག་དང་དེ་བཞིན་དུ་དཔའ་མོ་བྱམས་པ་རྡོ་རྗེ་ཕག་མོ་ལྟ་བུ་དེ་ལ་ཡང་དོན་གྱི་གདན་གསུམ་དངོས་སུ་ཚང་བསྡད་པ། དོན་གྱི་གདན་གསུམ་འོ་ད་དེ་འདྲ་ཅིག་ཚང་བསྡད་པ་དེ་འདྲ་ཅིག་ཡིན། དེ་བྱེད་དུས་ཙང་ནས་དོན་གདན་གསུམ་དོན་ཚང་ཅིག་བྱུང་བ་ཡིན་ན་དེ་ནི་འགྲིག་གི་རེད་གསུངས་པ་རེད། དེ་མ་གཏོགས་པའི་གསང་སྔགས་བླ་མེད་ཀྱི་དེ་ནི་དཀྱིལ་འཁོར་མང་ཆེ་བ་ཅིག་ལ་གདན་གསུམ་དངོས་ཚང་ཡིན་མཁན་གྱི་དེ་ནི་དཀྱིལ་འཁོར་ཞེ་དྲག་ཡོད་མ་རེད་གསུངས་འདུག་འོ་དེ་བྱེད་དུས་ཙང་ནས་དེ་ནི་གདན་གསུམ་དོན་གྱིས་ཚང་བའི་དཀྱིལ་འཁོར་ཅིག་ལ་དེ་ནི་དབང་བསྐུར་བྱས་པ་ཡིན་ན་དབང་བསྐུར་དེ་འདྲ་ཅིག་འགྲོ་གི་རེད། དེ་ཡིན་དུས་དེ་ལ་ལྷ་དཔའ་བོ་གཅིག་པ་ཡིན་པ་ཡང་ཡོད་ཆོག་གི་ལ། འོ་དེ་བཞིན་དུ་ལྷ་གཙོ་འཁོར་དུ་མ་ཡིན་པ་ཡང་ཡོད་ཆོག་གི་རེད་གསུངས་པ་དང་དེ་ལ་ཁྱད་པར་ཟེར་མཁན་མེད་གསུངས་པར་དབང་བསྐུར་འགྲོ་བར་བྱེད་དོ། ད་འདི་ལ་ད་ནི་ད་ལྟ་འདི་ད་སྒྲུབ་བྱེད་ཟེར་བ་དེ་ད་ལྟ་འདི་ནང་འདུག་བ་ག་རེ་ཟེར། ཡང་དག་སྦྱོར་བའི་གི་རྒྱུད་ཀྱི་ནང་ན། ཡང་དག་སྦྱོར་བའི་རྒྱུད་ཟེར་ཡ་དེ་དེ་ནས་བཀའ་འགྱུར་གྱི་པོ་ཏི་79། དེ་ནས་ད་ལྟ་འདི་ཤོག་གུ་117་རྒྱབ་ལོགས་ཀྱི་དེ་ནས་ཡིག་ཕྲེང་དང་པོ་ནང་ལ་འདི་གསུངས་འདུག་སེམས་ནི་ཆེན་པོ་གཅིག་ཉིད་ལ། ལྔ་ཡི་གཟུགས་ཀྱིས་རྣམ་པར་གནས། རིགས་ནི་ལྔ་པོ་འདི་ཉིད་ལས། སྟོང་ཕྲག་དུ་མ་སྐྱེས་པ་ཉིད། དེ་ཕྱིར་འདི་དག་རང་བཞིན་གཅིག་བདེ་ཆེན་མཆོག་ཏུ་བརྟགས་པ་ཉིད་ཟེར་ནས་གསུངས་ཡོང་དུས་ཙང་ནས། དེ་ནས་སྤྱིར་བཏང་གི་ད་གསང་སྔགས་ཀྱི་སྐབས་ལ། དེ་ནས་ལྷ་དམ་པ་རིགས་བརྒྱ་ལ་སོགས་པ་དང་། འོ་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ད། དེ་ལས་ཕར་དབྱེ་བའི་གི་དམ་པ་རིགས་སྟོང་དང་། འོ་ད་དེ་འདྲ་བྱས་ནས་ལྷ་གི་དབྱེ་བ་གྲངས་མེད་པ་མང་པོ་ཞིག་གསུངས་ཡོང་གི་ཡོད་རེད་དེ། དེ་ཐམས་ཅད་ཡོངས་སུ་རྫོགས་པ་ཚུར་མདོར་བསྡུ་ཡོང་བ་ཡིན་ན་དེ་ནི་རྒྱལ་བ་རིགས་ལྔ་གི་ངོ་བོ་ལ་ཚུར་འདུ་འགྲོ་ཡ་འདྲ་བོ། དེ་ཡང་ཚུར་འདུ་སོང་བ་ཡིན་ན། གསང་ཆེན་རིགས་གཅིག་པ་དེ་ནི་རྡོ་རྗེ་སེམས་དཔའི་རིགས་ཀྱི་ནང་ལ་དེ་ནི་འདུ་ཡོང་གི་ཡོད་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དོན་གྱི་ཆ་ནས་དེ་ནི་ལྷ་དེ་དག་ཐམས་ཅད་དེ་ཕོ་རྐྱང་པ་གནས་བསྡད་པ་ཅིག་དང་མོ་རྐྱང་པ་གནས་བསྡད་པ་ལྟ་བུ་དེ་འདྲ་མ་ཡིན་པར་ཐམས་ཅད་ཡང་དེ་ནི་རྒྱལ་བ་རིགས་ལྔའི་གི་ངོ་བོ་ལ་འོ་ད་དབྱེར་མེད་དུ་བཞུགས་བསྡད་པ་ལྟ་བུ་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་དེ་ནི་དཀྱིལ་འཁོར་གྱི་ལྷ་རྐྱང་པ་ཅིག་ལ་བརྟེན་ནས་ཡང་དེ་ནི་དབང་བསྐུར་དེ་འདྲ་ཅིག་ཐོབ་ཀྱི་རེད་ཟེར་ཡ་ད་དེ་གསུངས་པ་རེད། འོ་དེ་འདྲ་རེད། དེ་ནས་དེ་ནང་བཞིན་ད་ལྟ་ང་ཚོ་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་ལ་འདི་ཁ་ཐུག་ལ་ཀྱེ་རྡོར་གྱི་དེ་ནས་ལུང་དེ་འདྲ་ཅིག་དྲངས་གནང་ཡོང་གི་འདུག་ད་དེ་ཚོ་དེ་ཉི་སྣང་དེ་ཚོ་ནང་ལ་མར་གཟིགས་དང་དེ་ནས་གསལ་པོ་མཁྱེན་ཡོང་ས་རེད། འོ་དེ་ཡིན་དུས་འདི་ནས་ལྷ་ནི་ཕྱོགས་གཅིག་པ་ཅིག་དབང་བསྐུར་དུ་འགྲོ་བར་བྱེད་དོ། དེ་ནས་ད་ལྟ་འདི་ད་སྤྱིར་བཏང་ཐམས་ཅད་གོང་དུ་དཔེར་ན་དབང་དོན་རྒྱུད་ལ་བྱས་ན་ཐོབ་ཀྱི་རེད་གསུང་ཡ་འདྲ་བོ། ད་ལྟ་འདི་ཚོ་གྲས་འདྲ་ཅིག་ཡིན་ན། དེ་ནས་དབང་དོན་རྒྱུད་ལ་སྐྱེ་ཚུལ་དེ་ལ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་དེ་ནས་ཉི་སྣང་གི་ནང་ལ་རྣམ་པ་གསུམ་ཅིག་གསུངས་གནང་འདུག་དཔེར་ན་དབང་པོ་ཡང་རབ་ལ་དབང་དོན་རྒྱུད་ལ་སྐྱེ་ཚུལ་གཅིག་དབང་པོ་འབྲིང་ལ་དེ་ནས་དབང་དོན་རྒྱུད་ལ་སྐྱེ་ཚུལ་གཅིག་དབང་པོ་ཐ་མ་ལ་དེ་ནས་དབང་དོན་རྒྱུད་ལ་སྐྱེ་ཚུལ་ཟེར་ན་ད་དེ་ནས་རྣམ་པ་གསུམ་གསུངས་ཡོང་གི་ཡོད་རེད། དབང་པོ་རབ་འདྲ་ཅིག་ཡིན་ན་དེ་ནས་དབང་བཞི་པོ་དེ་ཚིག་ཙམ་གྱི་སྒོ་ནས་ངོ་སྤྲད་མ་ཐག་ཏུ་ལ། དེ་ནས་རྟོགས་པ་དང་གྲོལ་བ་དུས་མཉམ་དུ་ཆགས་འགྲོ་མཁན་འོ་ད་དེ་འདྲའི་གི་གང་ཟག་དེ་འདྲ་ཡང་ཡོད་པ་རེད་གསུངས་པ། དཔེར་ན་རྒྱལ་པོ་ཨིནྡྲ་བོ་དྷི་རྟོགས་གྲོལ་དུས་མཉམ་ཨིནྡྲ་བོ་དྷིའི་ཞབས་གསུངས་འདུག་འོ་དེ་འདྲའི་ཡོང་འགྲོ་གི་ཡོད་རེད་གསུངས། ད་དེ་འདྲ་བོ་དེ་གང་ཟག་དབང་པོ་ཡང་རབ་རེད། དེ་ནས་དབང་པོ་འབྲིང་འདྲ་ཅིག་ཡིན་ན་ཡང་། དབང་དེ་བསྐུར་ཡོང་དུས་ཙང་ནས། དེ་ནས་དབང་གི་དོན་དག་དེ་ད་གཙོ་བོ་བསྐྱེད་རྫོགས་ཀྱི་ཉམས་ལེན་རྣམ་པ་གཉིས་པོ་དེ་རེད་བ། བསྐྱེད་རྫོགས་ཀྱི་ཉམས་ལེན་གྱི་གནད་འགག་ཆ་ཚང་ཤེས་ནས། འོ་ད་དེ་དེ་ནས་ཅིག་རྒྱུད་ལ་གོམས་འདྲིས་བསྟེན་ཡོང་དུས་ཙང་ནས་དེ་ནས་ཡར་གྲོལ་བ་ཐོབ་འགྲོ་མཁན། འོ་དེ་འདྲའི་གི་གང་ཟག་དེ་འདྲ་ཡོད་རེད་གསུངས་པ། ད་དེ་འདྲ་ཅིག་ན་དབང་། དེ་ནས་དབང་པོ་འབྲིང་གི་དབང་ཐོབ་ཚུལ་རེད་གསུངས་ཡོང་གི་རེད། དེ་ནས་དབང་པོ་ཐ་མ་འདྲ་ཅིག་ཡིན་ན་ཡང་། བུམ་དབང་གི་དེ་ནས་ངོ་སྤྲོད་གནང་ཡོང་དུས་ཙང་ནས། ད་སྤྱིར་བཏང་ང་ཚོ་དཔེར་ན་ཅིག་སོ་སོའི་སྐྱེ་བོ་འདྲ་ཅིག་ཡིན་ན། སོ་སོ་གི་དེ་ནས་ལུས་ངག་ཡིད་གསུམ་དང་། དེ་ནས་སངས་རྒྱས་ཀྱི་རྡོ་རྗེ་གསུམ་ཟེར་དགོས་ན་འདྲ། ལྷ་གི་དེ་ནས་སྐུ་རྡོ་རྗེ་དང་གསུང་རྡོ་རྗེ་ཐུགས་རྡོ་རྗེ་ལ་སོགས་པ་ལྟ་བུ། ད་དེ་གཉིས་པོ་དེ་ལ་མཆོག་དམན་དུ་འཛིན་བསྡད་པ་ཅིག་དང་། དེ་ནས་མཐོ་དམན་དུ་བལྟ་བསྡད་པའི་བློ་ཅིག་ཡོད་རེད་བ། དེ་ཡིན་དུས་ད་ལྟ་དབང་བསྐུར་དེ་འདྲ་ཅིག་གནང་ཡོང་བའི་ཚེ་ན། རང་གི་ལུས་ངག་ཡིད་གསུམ་དང་། སངས་རྒྱས་ཀྱི་དེ་ནས་དེ་དང་དེ་རྡོ་རྗེ་རྣམ་པ་གསུམ་པོ་དེ་དབྱེར་མེད་པའི་གི་དོན་ལ་དེ་ནས་ཅིག་གོ་བ་འདྲ་བོ་ཅིག་རྙེད་ཐུབ་པ་ཅིག་དང་། དེའི་ཐོག་ལ་དེ་ནས་ཅིག་མྱོང་བ་ཕྲན་བུ་ཕྲན་བུ་ཅིག་སྐྱེ་བའི་སྒོ་ནས། འོ་ད་ཅིག་ཡར་འགྲོ་ཐུབ་པ་ཡིན་ན། དེ་ནས་དེ་ལ་ད་དབང་པོ་ཐ་མའི་གི་དེ་ནས་དབང་ཐོབ་ཚུལ་དེ་འདྲ་ཅིག་ཡིན། ད་དེ་ཡིན་དུས་མ་མཐའ་ལ་ང་ཚོ་དབང་ཐོབ་པ་ཟེར་ཡ་ལ་ཆ་རྐྱེན་དེ་འདྲ་ཅིག་ཚང་དགོས་རེད་ཟེར་ཡ་ད་དེ་ཚོ་གསུངས་ཡོང་གི་འདུག་བ། འོ་དེ་ཡིན་དུས་ཙང་ནས་དེ་ནས་དེ་ཚོ་དེ་ནས་ཐུགས་ལ་ངེས་དགོས་ས་རེད། འོ་དེ་འདྲ་བྱས། ད་འདི་ལྷ་ནི་ཕྱོགས་གཅིག་པའི་ཕྱིར་དབང་བསྐུར་དུ་འགྲོ་བ་ཟེར་ཡ་འདི་ལ་དེ་ནས་ལྷན་ཐབས་མ་གི་དེ་ནས་27་དེ་ཡར་སྦྱར་དགོས་འདུག 27་གྱི་ནང་ལ་སྐུ་གསུམ་གྱི་མཛད་པ་གསུམ་དུ་ངེས་པར་འདོད་པ་ཡིན་མོད་ཀྱི། འདིར་ནི་དེ་ཡང་ཡིན་ཏེ། ལྷ་གཅིག་གིས་ཀྱང་ཕྲིན་ལས་ཐམས་ཅད་འགྲུབ་པར་བྱེད་དོ། ད་སྤྱིར་བཏང་སངས་རྒྱས་སྐུ་གསུམ་གྱི་མཛད་པ་ཟེར་ན་ཡང་འདྲ། དེ་ནས་ལྷ་དེ་ཚོ་ལ་ལྷ་ཁ་ཤས་ཞི་བ་དང་ཁྲོ་བོ་དང་དྲག་པོ་ལ་སོགས་དང་འདྲ་མི་འདྲ་མང་པོ་ཅིག་ཡོད་དུས་ཙང་ནས། དེ་འདྲའི་གི་ལྷ་རང་རང་སོ་སོ་ལ་ཡང་དེ་ནས་ཕྲིན་ལས་ཀྱི་རིགས་དང་མ་འདྲ་བ་མ་འདྲ་བ་ དེ་འདྲ་ཅིག་ཡོང་གི་ཡོད་རེད་བ། ནམ་རྒྱུན་ང་ཚོ་བསམ་བློ་བཏང་ཡོང་དུས་ཙང་ནས་དཔེར་ན་ཅིག་རྗེ་བཙུན་འཇམ་དཔལ་དབྱངས་ཟེར་དུས་ཙང་ནས་ཤེས་རབ་རྐྱང་པའི་གི་ལྷ་འདྲ་བོ་ཅིག་ཕྱག་ན་རྡོ་རྗེ་ཟེར་ཡོང་དུས་ཙང་ནས་ནུས་པ་འགྲུབ་བྱེད་ཀྱི་ལྷ་འདྲ་བོ་ཅིག་ཛམ་བྷ་ལ་ཟེར་ཡོང་དུས་ཙང་ནས་ནོར་གྱི་དངོས་གྲུབ་སྤྲད་མཁན་གྱི་ལྷ་ཡིན་པ་འདྲ་བོ་ཅིག་ལ་ངོས་འཛིན་བཟོ་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་དེ་འདྲ་མ་རེད་གསུངས་པ་རེད། འདིར་ནི་སྤྱིར་བཏང་ག་རེ་ཟེར་ན་ཅིག་ལྷ་དེ་ཚོ་ལ་འཕྲིན་ལས་གཙོ་བོ་གཙོ་བོ་དེ་འདྲ་ཞིག་ཡོད་རེད་དེ། ཡིན་ན་ཡང་ལྷ་གཅིག་གིས་ཀྱང་འཕྲིན་ལས་ཐམས་ཅད་འགྲུབ་པར་བྱེད་དོ་ཟེར་ཡ་དེ་རེད། དེ་ཡིན་དུས་ལྷ་གཅིག་ལ་དེ་ནས་བརྟེན་ནས་འཕྲིན་ལས་ཅིག་བསྒྲུབས་བཞག་པ་ཡིན་ན་དེ་འདྲའི་གི་ལྷ་དེ་གིས་ཞི་བའི་གི་འཕྲིན་ལས་ཡང་སྒྲུབ་ཐུབ་ཀྱི་རེད། དྲག་པོའི་འཕྲིན་ལས་ཡང་སྒྲུབ་ཐུབ་ཀྱི་རེད། ཞི་རྒྱས་དབང་དྲག་ཡོངས་སུ་རྫོགས་པའི་འོ་ད་ཅིག་འཕྲིན་ལས་དེ་འདྲ་ཅིག་སྒྲུབ་ཐུབ་ཀྱི་རེད་མ་གཏོགས་པའི་ཞི་རྒྱས་དབང་དྲག་རེ་རེ་ལ་དེ་ནས་ལྷ་སོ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 ་ཡོད་བསྡད་པ་ལྟ་བུ་དེ་འདྲ་གང་ཡང་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་སྔོན་མ་ཇོ་བོ་རྗེ་གིས་དེ་ནས་གསུངས་པ་ཟེར་གྱི་འདུག་བོད་ལྷ་མང་བས་ཕོངས། ད་དེ་ཡིན་དུས་བོད་ཀྱི་དེ་ནི་མི་དེ་ཚོ་གིས་གང་ལྟར་ཅིག་ཞི་བའི་གི་ལས་བྱེད་པ་ལ་ཡང་ཞི་བའི་གི་ལྷ་ཟེར་ཡ་ཟུར་དུ་ཅིག་སྒྲུབ། དེ་ནས་དྲག་པོ་གི་ལས་བྱེད་ཡ་ལ་ཡང་དེ་ལས་གཞན་པའི་གི་ལྷ་དྲག་པོ་དེ་འདྲས་སྒྲུབ། དབང་གི་ལས་སྒྲུབ་པར་བྱེད་པ་ལ་དེ་ནི་ཡང་དབང་གི་ལྷ་ཟེར་ནས་ཟུར་པ་ཅིག་སྒྲུབ། དེ་འདྲས་དེ་འདྲས་བྱས་ཡོང་དུས་ཙང་ནས་ད་དཔེ་ལྷ་གི་རྣམ་གཞག་མང་པོ་ཅིག་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ལྷ་གང་ཡང་ཡག་པོ་འགྲུབ་ཐུབ་ཡོད་མ་རེད། དེ་ནས་ཚིག་གཅིག་ནང་ཇོ་བོ་རྗེའི་གསུང་སྒྲོས་རེད་ཟེར་གྱི་འདུག་བ། བརྒྱ་ལྷ་གཅིག་བསྒྲུབས་པས་ལྷ་བརྒྱ་འགྲུབ། རྒྱ་གར་གྱི་དེ་ནས་པཎྜི་ཏ་དེ་ཚོ་གི་ཡི་དམ་གྱི་གཙོ་བོ་ལྷ་གཅིག་གཙོ་བོ་བྱས་ནས་བཟུང་ཡོང་དུས་ཙང་ནས་ལྷ་100་ཐམ་པ་འགྲུབ་འགྲོ་གི་ཡོད་རེད། བོད་ལྷ་བརྒྱ་བསྒྲུབས་པས་ལྷ་གཅིག་མ་འགྲུབ། དེ་ཡིན་དུས་བོད་ཀྱི་དེ་ནས་མི་དེ་ཚོ་གིས་ད་དཔེ་ལྷ་100་ཐམ་པ་སྒྲུབ་ཀྱི་ཡོད་རེད། ད་དཔེ་དབང་འདྲ་མི་འདྲ་ཞུ། དེ་ནས་ཅིག་ཡར་དབང་གནང་གི་འདུག་ས་དེ་ན་འགྲོ། ཕར་དབང་གནང་གི་འདུག་ས་དེ་ན་འགྲོ། ད་ཕལ་ཆེར་དབང་རྐྱང་རྐྱང་ཞུ་མ་ཚར་བ་བྱས་ནས་འགྲོ་འགྲོ་འགྲོ། མཐའ་མ་དེ་ལ་ཅིག་དེ་ཚོ་གི་དོན་དེ་ཚོ་ཡང་ཁོ་གཅིག་སྒྲིལ་བྱས་ནས་ཉམས་སུ་ལེན་མ་ཐུབ། དེ་འདྲས་དེ་འདྲས་བྱས་ཡོང་དུས་ཙང་ནས་ལྷ་100་ཐམ་པ་སྒྲུབ་རེད་དེ་ཡིན་ན་ལྷ་གཅིག་ཡང་འགྲུབ་ཡོད་མ་རེད་ཟེར་བ་ད་དེ་འདྲའི་གསུང་སྒྲོས་ཡོད་རེད་གསུངས་འདུག་བ། དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་མགོན་པས་དེ་རེད། དེ་བྱེད་དུས་སོ་སོ་རང་ཉིད་ཀྱི་ཡི་དམ་གྱི་ལྷག་པའི་ལྷ་གཅིག་ཡོད་ན་དེ་ག་རང་གིས་འགྲིག་གི་ཡོད་རེད། དེའི་དེ་ནས་ཅིག་སྒྲུབ་ཤོག་དང་དེ་གིས་དེ་ནས་མཆོག་དང་ཐུན་མོང་དངོས་གྲུབ་ཡོངས་སུ་རྫོགས་པ་དེ་ནས་སྤྲད་ཐུབ་ཀྱི་རེད་ཟེར་ཡ་དེ་གསུངས་པ་འཕྲིན་ལས་ཐམས་ཅད་འགྲུབ་པར་བྱེད་དོ། དེ་ནས་འདིའི་ཤུགས་ལ་ང་ཚོ་འདི་ཅིག་བསམ་བློ་བཏང་དགོས་ས་རེད་བསམ་སོང་། གང་ཡིན་ཟེར་ན་ཡང་དེང་སང་ང་ཚོ་འདི་འདྲ་ཅིག་ཡོད་རེད་བ། དཔེར་ན། ཀྱེ་རྡོར་གྱི་དེ་ནས་དབང་ཆེན་ཅིག་ཞུས་ཚར་བ་ཡིན་ན། ད་ང་དཔེ་ཀྱེ་རྡོར་གྱི་དབང་ཆེན་དེ་འདྲ་ཅིག་ཐོབ་ཚར་བ་ཡིན། གསང་སྔགས་བླ་མེད་ཀྱི་དེ་ནས་ཅིག་རྒྱུད་སྡེ་གི་དཀྱིལ་འཁོར་དེ་ནས་ཐོབ་ཚར་དུས་ཙང་ནས་ད་ངས་ཕལ་ཆེར་འཁོར་ལོ་བདེ་མཆོག་གི་དེ་ནས་དབང་ཕར་བསྐུར་ན་འགྲིག་གི་ཡོད་ཀྱི་རེད། དུས་འཁོར་གྱི་དབང་བསྐུར་ན་འགྲིག་གི་ཡོད་ཀྱི་རེད། གང་ཟེར་ང་ཀྱེ་རྡོར་གྱི་དབང་ཐོབ་སོང་། གསང་སྔགས་བླ་མེད་ཀྱི་རྒྱུད་ཀྱི་ལྷ་ཡོངས་སུ་རྫོགས་པ་དེ་ད་ནི་འཇིག་རྟེན་གསུམ་མགོན་འདི་ནས་ཡང་ལྷ་གཅིག་གིས་ཀྱང་འཕྲིན་ལས་ཐམས་ཅད་འགྲུབ་ཀྱི་རེད་གསུང་ཡང་འདྲ་དང་། དེའི་འོག་དེ་ནས་ལྷ་ཀུན་ལྷ་ཐམས་ཅད་ཀྱི་མཚན་དེ་ལྷག་པའི་ལྷ་གིས་དེ་ནས་བཟུང་དུ་ཡོད་རེད་གསུངས་དུས་ཙང་ནས་དོན་ལ་ཁྱད་པར་མེད་པ་དེ་འདྲ་ཞིག་གསུངས་འདུག་དེ་ཙམ་གྱིས་མ་ཚད་དེ་ནས་ལྷ་ཐམས་ཅད་དེ་དོན་ལ་རྒྱལ་བ་རིགས་ལྔའི་ངོ་བོ་ཡིན་པ་ལ་གཅིག་མཚུངས་ཡིན་གསུངས་དུས་ཙང་ནས་ཁྱད་པར་ཡོད་ཀྱི་མ་རེད་ཟེར་ན་ཡང་དེ་འདྲའི་སྐོར་དེ་ནས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ཕལ་ཆེར་དེ་འགྲིག་ཡོད་ས་མ་རེད། ད་ལྟ་འདི་དཔའ་བོ་གཙུག་ལག་ཕྲེང་བའི་གི་ཕག་མོའི་གི་རྣམ་བཤད་ནང་ལ་སྤྱིར་བཏང་དེ་ནས་ད་ལྟ་འདི་ད་ཅིག་གསང་སྔགས་ཀྱི་བླ་མེད་ཀྱི་དཀྱིལ་འཁོར་གང་ཡང་རུང་བ་གཅིག་གི་ནང་ལ་སྨིན་བྱེད་ཀྱི་དབང་བསྐུར་དེ་འདྲ་ཞིག་ཐོབ་ཡོང་དུས་ཙང་ནས་དེ་ནི་དེ་ག་ཙམ་གྱི་སྒོ་ནས་དེ་ནི་ཡང་ལྷ་གཞན་དག་གི་དཀྱིལ་འཁོར་དེ་འདྲ་ཞིག་བསྒྲུབས་བཞག་པ་ཡིན་ན་དེ་གསང་སྔགས་ཀྱི་ཉམས་ལེན་གྱི་རིམ་པ་དང་མི་མཐུན་པ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་རང་ཉིད་དཔེར་ན་དུས་ཀྱི་འཁོར་ལོ་གི་དེ་ནི་ཅིག་བསྐྱེད་རྫོགས་ལ་སོགས་པ་ཉམས་སུ་ལེན་དགོས་ཡོད་ན་ཐོག་མར་དུས་འཁོར་གྱི་དབང་ངེས་པར་དུ་ཐོབ་དགོས་ཡོད་རེད། གསང་བ་འདུས་པའི་གི་དེ་ནི་ཡང་བསྐྱེད་རྫོགས་ཀྱི་ཉམས་ལེན་བྱེད་དགོས་ན་གསང་བ་འདུས་པའི་གི་དབང་ཐོག་མར་ཐོབ་དགོས་ཡོད་རེད། དེ་ནང་བཞིན་དེ་ནི་ཅིག་ཀྱེ་རྡོར་དང་འཁོར་ལོ་བདེ་མཆོག་ལ་སོགས་པ་ཐམས་ཅད་ལ་ཡང་དེ་ནང་བཞིན་རེད་མ་གཏོགས་ཡང་ཅིག་རིགས་འགྲེ་བཏང་བྱས་ནས་ང་ལ་དེ་ནི་ཀྱེ་རྡོར་གྱི་དབང་ཐོབ་སོང་། དེ་ཡིན་དུས་ཙང་ནས་ད་ངས་རང་ཉིད་ཀྱི་སྒྲུབ་ཡག་དང་གཞན་ལ་ཕར་བསྐུར་ཡག་ལ་སོགས་པ་ཐམས་ཅད་དེ་ནི་ག་རེ་བྱས་ན་ཡང་ཁོ་འགྲིག་གི་རེད་ཟེར་ཡག་འདྲ་བོ་དེ་འདྲས་བྱས་ན་དེ་འགྲིག་མ་རེད་གསུངས་པ་རེད། དེ་གཅིག་རེད། དེ་ནས་སྤྱིར་བཏང་གི་དཔེར་ན་གསང་སྔགས་སྐབས་སུ་དབང་བསྐུར་མཁན་ཟེར་ཡོང་དུས་ཙང་ནས་མ་མཐའ་ལ་ཡང་རང་ཉིད་དེ་ནས་ཅིག་ད་ཐོག་མར་དབང་རྒྱུད་སྡེ་དེ་གི་དབང་ཐོབ་བསྡད་མཁན་ལྷ་དེ་གི་དབང་ཐོབ་བསྡད་མཁན་ཅིག་མ་མཐའ་ལ་དགོས་ཀྱི་ཡོད་རེད། དེའི་སྟེང་དུ་དེ་ནས་དེ་དང་དེ་ལྷ་དེ་གི་ད་ཅིག་བསྙེན་པ་ཚད་ལྡན་ཅིག་དང་རྟགས་ཐོན་པའི་བསྙེན་པ་ཅིག་འགྲོ་མ་ཐུབ་པ་ཡིན་ན་ཡང་ལས་རུང་གི་བསྙེན་པ་ཅིག་སྔོན་དུ་འགྲོ་དགོས་རེད་མ་གཏོགས་པས་ངས་དེ་ནས་བླ་མ་དེ་གི་མདུན་ནས་དབང་འདི་ཞུས་ཡིན། ད་དེ་རིང་ངས་ཕར་བསྐུར་ན་འགྲིག་གི་རེད་ཟེར་མཁན་བཟོ་འདྲ་བོ་བྱས་ན་ཕལ་ཆེར་དེ་དུས་དབང་བསྐུར་མཚན་ཉིད་པ་དེ་འདྲ་ཆགས་ཀྱི་མ་རེད་གསུངས་འདུག་འོ་ད་དེ་ཚོ་གྲས་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་དབང་བསྐུར་མཁན་དང་ད་ཅིག་དབང་ཞུ་མཁན་དེ་ཚོའི་ངོས་ནས་དེ་ནས་དོ་སྣང་བྱེད་དགོས་ཡ་དེ་འདྲ་ཡིན་གྱི་ཡོད་ས་རེད། དེ་ཙམ་མ་ཟད་དཔེར་ན་སྤྱིར་བཏང་གསང་སྔགས་ཟེར་ཡ་དེ་ལས་སླ་པོ་རེད་མ་གཏོགས་དེང་སང་ང་ཚོ་གསང་སྔགས་ཟེར་ཡ་དེ་ཅིག་ཡོངས་ཁྱབ་ཆེ་དྲགས་ཕར་ཅིག་ད་ག་བ་སུ་བཞུགས་བཞུགས་དང་ག་འདྲས་བྱས་བྱས་འདྲ་བོ་ཅིག་ཆགས་འགྲོ་གི་རེད་མ་གཏོགས་པའི་དངོས་གནས་ཀྱི་དེ་ནས་གསང་སྔགས་ཀྱི་སློབ་མ་འདྲ་བོ་ཅིག་ནི་ལོ་12་ཀྱི་བར་དུ་དེ་ནས་དང་པོ་བླ་མའི་གི་སློབ་མ་དེ་རྟགས་ཤིག་སྐྱེས་དགོས་འདུག་དངོས་གནས་བླ་མ་ཚད་ལྡན་ཅིག་གི་སློབ་མ་ཚད་ལྡན་ཅིག་གསང་སྔགས་ཀྱི་ད་སྒོ་ལ་ཞུགས་ནས་ཡར་དེ་ནས་སྨིན་པར་བྱེད་དགོས་ཀྱི་ཡོད་ན་ལོ་12་བར་དུ་དེ་ནས་བརྟག་དཔྱད་བྱེད་དགོས་ཀྱི་རེད་གསུང་ཡ་འདྲ་བོ་རྒྱུད་ནང་དེ་ནས་གསུངས་ཡོང་འདུག་འོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་དེ་ཚོ་ཅིག་ལག་ལེན་གུ་དོག་ས་ནས་དེ་ནས་བཟུང་དགོས་ས་རེད། དེ་ནས་འདི་ནས་མར་ད་རྡོར་གསུམ་ད་ལྟ་འདི་ལྷན་ཐབས་དེ་ལ་ང་གི་འོག་གི་28་པ་དེ་འདི་ན་ཡར་སྦྱར་དགོས་རེད། ལྷ་རེ་ལ་མཚན་ངེས་པ་ཅན་རེ་རེ་ཡོད་པར་འདོད་པ་ཡིན་མོད་ཀྱི། འདིར་ནི་ལྷ་ཐམས་ཅད་ཀྱི་མཚན་ལྷག་པའི་ལྷས་བཟུང་བར་བཞེད་དོ། ད་ཁ་ཤས་ཀྱིས་ཟེར་དུས་ལྷ་སོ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 ་ལ་མཚན་རེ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 ་ཡོད་རེད། དེ་ཡིན་དུས་ཙང་ལྷ་ཁ་ཁ་ཁ་ཡིན་གྱི་རེད་བསམ་གྱི་ཡོད་རེད་དེ། དེ་མ་རེད་ཟེར། འདི་ནི་ལྷ་ཐམས་ཅད་ཀྱི་མཚན་དེ་སོ་སོ་གི་ལྷ་ག་རེ་ཡིན་ན་དེའི་ལྷག་པའི་ལྷ་དེ་གི་མཚན་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ལྷ་ཐམས་ཅད་དེ། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་བ་ཡིན་པ། སངས་རྒྱས་ཀྱི་ངོ་བོ་ཡིན་པ་ལ་ཡང་གཅིག་པ། སྐུ་མཚན་དཔེ་དང་ཐུགས་དྲང་འབྲས་ཀྱི་ཡོན་ཏན་ལྡན་པ་ཡིན་པ་ལ་ཡང་གཅིག་པ། དེ་ནི་ལྷ་ཐམས་ཅད་ཡང་དཔེར་ན་གསང་བ་འདུས་པ་ཡང་བཅོམ་ལྡན་འདས་རེད། དེ་བཞིན་དུ་དེ་ནི་དགྱེས་པ་རྡོ་རྗེ་ཡང་བཅོམ་ལྡན་འདས་རེད། འཁོར་ལོ་བདེ་མཆོག་ཡང་བཅོམ་ལྡན་འདས་རེད། དུས་ཀྱི་འཁོར་ལོ་ཡང་བཅོམ་ལྡན་འདས་རེད། བདུད་བཞི་བཅོམ་ཞིང་ཡོན་ཏན་ཐམས་ཅད་དང་ལྡན་བསྡད་པ་ཡིན་པ་གཅིག་པ་ཡིན་སོང་དུས་ཙང་ནས་མཚན་ཡང་གཅིག་པ། དེ་ལ་དེ་ནི་གསོལ་བ་བཏབ་ན་རྗེས་སུ་བཟུང་བ་ལ་ཡང་དེ་ནི་གཅིག་མཚུངས་འདྲ་ཅིག་རེད་དེ་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ཡང་ཅིག་མཚན་སོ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 ་ཡོད་སོང་བའི་རྒྱུ་མཚན་ངོ་ལ་ལྷ་དང་པོ་ཚང་མ་དེ་ངོ་བོ་ཐ་དད་ཡོད་རེད་བསམ་པ་ཡིན་ན་དེ་འགྲིག་གི་མ་རེད་ཟེར་ཡ་དེ་གསུངས་པ་རེད། ལྷས་བཟུང་བར་བཞེད་དོ། ད་གཉིས་པ་གྲོལ་ལམ་རེད། གྲོལ་ལམ་དེ་ལ་རྫོགས་རིམ་དང་བསྐྱེད་རིམ་རྣམ་པ་གཉིས་ཡོད་པའི་ནང་ན་དང་པོ་རྫོགས་རིམ་གསུངས་པ་རེད། ད་དེའི་བཞི་པ། དབང་གསུམ་པ་དཔེ་དོན་མི་མཐུན་པར་སྟོན་པ་མང་མོད་ཀྱི། འདི་ནི་དཔེ་དོན་རྟོགས་པ་མ་སྐྱེས་ན་ཁོང་དུ་མི་ཆུད་པར་བཞེད་དོ་ཟེར་ཡ་དེ། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་ད། ལྷག་པར་དུ་འདི་སྐད་ཆ་འདི་དབང་གསུམ་པ་དང་བཞི་པ་གཉིས་ཀྱི་སྐབས་ལ་རེད། སྤྱིར་བཏང་དབང་གསུམ་པ་དང་བཞི་པ་ལ་སོགས་པ་བཤད་ཡོང་དུས་ཙང་ན་གསང་སྔགས་བླ་མེད་ཀྱི་ཁྱད་ཆོས་རེད་བ། ད་ལྟ་བྱ་རྒྱུད་ལ་སོགས་པ་འདྲ་བྱས་ན་དབང་གསུམ་པ་དང་བཞི་པའི་སྐད་ཆ་ཡོད་མ་རེད། བྱ་རྒྱུད་དེ་ལ་དེ་ནི་ད་ལྟ་འདི་ཆུ་ཡི་དབང་བསྐུར་དང་ཅོད་པན་གྱི་དབང་ཟེར་ཡ་གཉིས་མ་གཏོགས་ཡོད་མ་རེད། སྤྱོད་རྒྱུད་ལ་དེའི་ཐོག་ལ་དེ་ནི་ད་ལྟ་འདི་རྡོ་རྗེ་དང་དྲིལ་བུ་དང་མིང་གི་དབང་ཟེར་ཡ་དེ་ལྔ་མ་གཏོགས་ཡོད་མ་རེད། སྤྱོད་རྒྱུད་ལ་དབང་ལྔ་ཡོད་རེད། དེ་ནི་རྣལ་འབྱོར་གྱི་རྒྱུད་ལ་དེའི་སྒང་ལ་རྡོ་རྗེ་སློབ་དཔོན་གྱི་དབང་བདུན་ཡོད་རེད། དེ་ནི་དེའི་ཐོག་ནས་ད་ལྟ་འདི་ད་གསང་སྔགས་བླ་མེད་ཀྱི་སྐབས་འདྲ་ཅིག་ཡིན་ན་དེ་ནི་བུམ་དབང་དེ་ལ་ཕར་རྣམ་པ་11ཏུ་དབྱེ། དེ་ནི་གསང་དབང་ཤེར་དབང་ཚིག་དབང་ཟེར་ད་དེ་འདྲའི་གི་དབང་བཞི་རྣམ་གཞག་བཤད་ཡོང་གི་ཡོད་རེད་བ། དེ་བཞིན་དུ་འདི་གཙོ་བོ་གསང་སྔགས་བླ་མེད་ཀྱི་དེ་ནི་དབང་གསུམ་པ་དང་བཞི་པ་གཉིས་ཀྱི་སྐད་ཆ་ཡིན་གྱི་ཡོད་ས་རེད། ད་འདི་ལ་ག་རེ་གསུང་དགོས་ཟེར་ན། ཁ་ཤས་ཀྱིས་ཟེར་ཡོང་དུས་ཙང་ནས་དབང་གསུམ་པ་དཔེ་ཡེ་ཤེས་ཟེར་ཡ་དེ་གཙོ་བོ་ད་ལྟ་འདི་ད་ཅིག་རིག་མ་ལ་བརྟེན་ཡོང་དུས་ཙང་ནས་དེ་འདྲའི་གི་དེ་ནི་བདེ་བ་སྐྱེས་སོང་བ་ཙམ་ཅིག་ལ་དེ་ནི་དབང་གསུམ་པའི་གི་ཡེ་ཤེས་ལ་དེ་ནི་ངོ་སྤྲོད་བྱས་ནས་འགྲོ་ནོ་གི་དེ་འདྲ་ཡོད་རེད་གསུངས་པ་རེད། ད་དེ་ཡིན་དུས་དེ་འདྲ་བོ་དཔེ་དོན་མི་མཐུན་པར་སྟོན་པ་མང་མོད་ཀྱི། ད་ད་ལྟ་འདི་ནས་ད་དཔེ་དོན་མི་མཐུན་པ་སོང་དུས་དབང་གསུམ་པ་དེ་རིག་མ་ལ་བརྟེན་པའི་གི་བདེ་བ་ཙམ་ལ་ངོས་འཛིན་བྱས་ནས་དེའི་དཔེ་དེ་གི་དེ་ནི་དབང་བཞི་པའི་གི་དོན་དེ་དེ་ལས་ཡང་ཟབ་ཙམ་ཅིག་ཡིན་ན་མཚོན་བྱེད་ཀྱི་དཔེ་དེ་དབང་གསུམ་པའི་སྐབས་སུ་མྱོང་བཞག་པའི་གི་དེ་ནི་བདེ་བ་དེ་ཙམ་ལ་ངོ་སྤྲོད་བྱས་ནས་དེ་ལས་ལྷག་པའི་གི་དེ་ནི་བཞི་པ་དོན་གྱི་ཡེ་ཤེས་ཟེར་ཡ་ཅིག་ཡོད་པ་ངོས་འཛིན་དེ་འདྲ་ཅིག་གནང་ཡོང་གི་འདུག་གསུངས་པ་རེད། ཡིན་ན་ཡང་འདི་ནི་དཔེ་དོན་རྟོགས་པ་མ་སྐྱེས་ན་ཁོང་དུ་མི་ཆུད་པར་བཞེད་དོ་གསུངས་འདུག་ཟེར་ན། དབང་གསུམ་པ་དེ་དཔེ་ཡེ་ཤེས་ཟེར་ཡ་དེ་ཡང་ཅིག་དབང་པོ་གཉིས་སྦྱོར་གྱི་བདེ་བ་ཙམ་ཅིག་ལ་དཔེ་ཡེ་ཤེས་གསུང་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་དོན་གྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་ཐུབ་པ་ཅིག་དགོས་ཀྱི་རེད། དེ་ཡིན་དུས་དབང་གསུམ་པ་ཟེར་ཡ་དེ་ཅིག་དམན་པ་ཉིད་དུ་བསྟན་ནས་བཞི་པ་དེ་ལས་ལྷག་ཙམ་ཅིག་ཡོད་པ་མ་བསམ་ནས་གང་ལྟར་དབང་གསུམ་པའི་གི་དཔེ་ཡེ་ཤེས་ཀྱི་དོན་ལ་དེ་མྱོང་བ་ཁྱད་པར་ཅན་ཅིག་སྐྱེ་ཡོང་དུས་ཙང་ནས་དེའི་དེ་ནི་དཔེ་ཡེ་ཤེས་གང་ཡིན་དེའི་སྐབས་སུ་རྙེད་བཞག་པའི་སྐྱེ་བཞག་པའི་ཡེ་ཤེས་གང་ཡིན་པ་དེ་ཉིད་དེ་ནི་དབང་བཞི་པ་ཚིག་ཙམ་གྱི་སྒོ་ནས་དེ་ནི་ངོ་སྤྲོད་གནང་ཡོང་གི་ཡོད་རེད་གསུངས་པ། དེ་བྱེད་དུས་ཙང་ནས་གསུམ་པའི་གི་དེ་ནི་རྟོགས་པ་འདྲ་བོ་ཅིག་རྒྱུད་ལ་སྐྱེ་མ་ཐུབ་པ་ཡིན་ན་བཞི་པ་དོན་གྱི་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་ཟེར་ཡ་ད་དེ་གསུངས་པའི་སར་འདི་ནི་དཔེ་དོན་རྟོགས་པ་མ་སྐྱེས་ན་ཁོང་དུ་མི་ཆུད་པར་བཞེད་དོ། ད་འདིའི་དེ་ནི་ལྷན་ཐབས་དེ་ལ་མདོར་གསུངས་མ་གི་དེ་29པ་དེ་ཡར་སྦྱར་དགོས་རེད། གསང་སྔགས་ནི་དུས་བཞིར་རྩ་བའི་དམ་ཚིག་གནང་བར་འདོད་པ་ཡིན་མོད་ཀྱི། འདི་ནི་དུས་བཞིར་རྩ་བའི་དམ་ཚིག་གནང་བའི་དུས་སྐབས་མེད་པར་བཞེད་དོ་ཟེར་ཡ་དེ་རེད། ད་ཁ་ཤས་ཀྱིས་ཟེར་ཡོང་དུས་ཙང་ནས་གསང་སྔགས་ཀྱི་དེ་ནི་དབང་བསྐུར་ཡོང་དུས་འདི་དུས་བཞི་ཟེར་ཡ་འདི་འདི་གསུང་གི་ཡོད་རེད། ག་རེ་ཟེར། བུམ་དབང་གི་སྐབས་དང་གསང་དབང་གི་སྐབས་དང་ཤེར་དབང་གི་སྐབས་དང་དབང་བཞི་པའི་གི་སྐབས་ཟེར་ཡོང་དུས་ཙང་ནས་དེ་ནི་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་ཡོང་བའི་སྐབས་སུ་དེ་ནི་རྩ་བའི་གི་དམ་ཚིག་དང་ད་མི་ཚངས་པར་སྤྱོད་པ་ལ་སོགས་པ་དེ་འདྲའི་གནང་བ་ཡོད་རེད་ཟེར་ན་ཁ་ཤས་ཀྱིས་དེ་འདྲ་ཅིག་འདོད་ཀྱི་འདུག་གསུངས་པ་རེད། དེ་ཡིན་དུས་ད་དངོས་སུ་རིག་མ་ལ་བརྟེན་པའི་དབང་དེ་འདྲ་ཅིག་གསུངས་ཡོང་དགོས་ས་རེད། ཡིན་ན་ཡང་འདིར་དེ་ནི་ང་རང་ཚོ་ད་བཀའ་བརྒྱུད་པ་འདྲ་ཅིག་ཡིན་ན་གཙོ་བོ་དེ་ནི་ད་ལྟ་འདི་ཆགས་ལམ་ལ་དེ་ནི་དབང་བསྐུར་བ་དེ་འདྲ་མ་རེད། གྲོལ་ལམ་དེ་ནི་དབང་བསྐུར་བ་དེ་འདྲ་ཅིག་ཡིན་དུས་ཙང་ནས་དུས་ཚོད་བཞི་པོ་གང་འདྲའི་གི་སྐབས་ཡིན་ན་ཡང་དེ་ནི་རྩ་བའི་གི་དམ་ཚིག་མི་ཚངས་པར་སྤྱོད་པ་ཟེར་ཡ་དེ་གནང་བའི་གི་དུས་སྐབས་གཏན་ནས་ཡོད་མ་རེད་ཞེས་པ་དེ་རེད། དེ་བྱེད་དུས་ཙང་ནས་འདི་དང་དགོངས་པ་མཐུན་པ་བྱས་ནས་ད་ལྟ་འདི་ཇོ་བོ་རྗེ་གི་བྱང་ཆུབ་ལམ་སྒྲོན་གྱི་མཇུག་དེ་ན་དེ་ནས་ད་ལྟ་འདི་དཔལ་ལྡན་དང་པོའི་རྒྱུད་ཆེན་ལས་གསུངས་འདུག་པ། དེ་ཡིན་དུས་དུས་འཁོར་གྱི་ནང་དུ་གཙོ་བོ་དེ་ནས་དབང་ད་ལྟ་ད་གསུམ་པ་ལྟ་བུ་ཡིན་ན་དེ་ནས་རབ་ཏུ་བྱུང་བའི་དེ་ནས་ཞུ་ཆོག་གི་མ་རེད་ཟེར་ནས་གསུངས་ཡོད་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་ད་ལྟ་དུས་འཁོར་གྱི་ནང་ན་བཀག་བཞག་ཡོད་རེད་གསུངས་འདུག་པ། ད་དེ་ནང་བཞིན་གསུང་གི་ཡོད་རེད། གང་ཡིན་ཟེར་ན་རབ་ཏུ་བྱུང་བའི་གང་ཟག་འདྲ་ཅིག་ཡིན་ན་དེ་ནས་ཅིག་དངོས་ཀྱི་རིག་མ་ལ་བརྟེན་པའི་དབང་ལ་སོགས་པ་དེ་འདྲ་ཅིག་ཞུ་མི་ཆོག་པ་ལྟ་བུ་དེ་འདྲ་གསུངས། སྤྱིར་བཏང་གི་དབང་བཞི་པ། ད་ལྟ་འདི་བུམ་དབང་དང་གསང་དབང་ཤེར་དབང་ཚིག་དབང་ལ་སོགས་པ་ཚང་མ་ཞུ་ཆོག་གི་ཡོད་རེད་དེ། ཡིན་ན་ཡང་རིག་མ་ལ་བརྟེན་པའི་དབང་གང་ཡིན་པ་དེ་རབ་ཏུ་བྱུང་བ་ཞུ་མི་ཆོག་པ་ཡིན་པ་དེ་ནི་གསུངས་ཡོད་རེད་བ། ད་དེ་དང་དེ་ནི་འདི་ནས་གསུངས་པ་ཡིན་དོན་དག་གཅིག་པ་རེད། དམ་ཚིག་གནང་བའི་དུས་སྐབས་མེད་པར་བཞེད་དོ། ཡ་ད་འདི་ནས་མ་ད་གཉིས་པ་བསྐྱེད་རིམ་རེད། བསྐྱེད་རིམ་ལ་གནས་ཚུལ་དང་མཚན་ཉིད་རྣམ་པ་གཉིས་ལས་དང་པོ་གནས་ཚུལ་ནི། བསྐྱེད་རིམ་མ་ཡིན་ལ་ཡིན་པར་བཏགས་པར་འདོད་པ་ཡིན་མོད་ཀྱི། ཀུན་ཏུ་བརྟགས་པར་འདོད་པ་ཡིན་མོད་ཀྱི། འདིར་ནི་བསྐྱེད་རིམ་ཡོངས་སུ་གྲུབ་པར་བཞེད་དོ་ཟེར་ད་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་དེ་ནི་མཁས་པ་ཁ་ཤས་ཀྱིས་དེ་ནི་ང་ཚོ་ད་བསྐྱེད་རིམ་སྒོམ་ཡག་གི་རྣམ་གཞག་ཅིག་གསུངས་ཡོང་དུས་དེའི་བསྐྱེད་རིམ་སྒོམ་པ་དེ་ཀུན་བརྟགས་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། སྤྱིར་བཏང་དེ་ནི་དེ་དང་དེའི་ཀུན་བརྟགས་དེ་ལ་མ་ཡིན་པ་ལ་ཡིན་པ་སྒོམ་པ་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་ཟེར་ཡ་གཅིག་དང་། དེ་ནི་དོན་སྤྱི་གི་རྣམ་པ་ཙམ་སྒོམ་བསྡད་པ་རྣམ་པ་ལ་ཀུན་བརྟགས་ཟེར་ཡ་དེ་ནི་རིགས་རྣམ་པ་གཉིས་ཡོད་ཡོང་དུས་ཙང་ནས་དེ་ནི་བསྐྱེད་རིམ་སྒོམ་པ་དེ་ད་ལྟ་འདི་ད་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་དང་། དེ་ནི་རྣམ་པ་ལ་ཀུན་བརྟགས་གཉིས་ཀ་ཡིན་ཟེར་ནས་ཁ་ཤས་ཀྱིས་དེ་འདྲས་གསུངས་ཡོང་གི་ཡོད་ས་རེད། ཁ་ཤས་ཀྱིས་དེ་ནི་དེ་དང་དེ་ད་དེ་ནང་ནས་ཡང་ལྷག་པར་དུ་བསྐྱེད་རིམ་དེ་མ་ཡིན་པ་ལ་ཡིན་པ་སྒོམ་བཞག་པ་དེ་འདྲ་ཞིག་རེད་མ་གཏོགས་དོན་གྱི་ཆ་ནས་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་དེ་འདྲ་ཞིག་ཡིན་ཟེར་ནས་བསྐྱེད་རིམ་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་ལ་འགྲེལ་བཤད་གནང་མཁན་དེ་འདྲ་ཡང་ཡོད་པ་ཡིན་པ་རེད། དེ་ནས་འགའ་ཤས་ཀྱིས་ད་ཡང་དེ་ལ་ཏོག་ཙམ་ཡང་མཐོ་བ་འགྲོ་བྱས་ནས་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་རང་མ་རེད། སྤྱིར་བཏང་བསྐྱེད་རིམ་སྒོམ་པ་དེ་དོན་སྤྱི་གི་རྣམ་པ་ཡུལ་དུ་བྱས་བསྡད་པའི་གི་དེ་ནི་དེ་དང་དེའི་རྣམ་པ་ལ་ཀུན་ཏུ་བརྟགས་པའི་ཀུན་བརྟགས་དེ་འདྲ་ཞིག་ཡིན་པ་རེད་ཟེར་ན་ད་དེ་འདྲ་འདོད་མཁན་ཡང་མང་པོ་འདུག་གསུངས་པ་རེད། ད་དེ་ནས་འཇིག་རྟེན་གསུམ་མགོན་འདི་ནས་ག་རེ་གསུང་གི་ཡོད་ཟེར་ན། བསྐྱེད་རིམ་མ་ཡིན་པ་ལ་ཡིན་པ་སྒོམ་པའི་ཀུན་བརྟགས་དེ་འདྲ་ཞིག་ཡིན་སོང་བ་ཡིན་ན། ད་ང་རང་ཚོ་གིས་འབད་བརྩོན་ག་ཚད་འདྲ་བོ་ཞིག་བྱས་བཞག་པ་ཡིན་ན་ཡང་ཁ་སྦྱོར་ཡན་ལག་བདུན་ལྡན་གྱི་གོ་འཕང་དེ་མངོན་དུ་གཏན་ནས་བྱེད་མི་སྲིད་པ་ཆགས་འགྲོ་གི་རེད་གསུང་གི་ཡོད་རེད། གང་ཡིན་ཟེར་ན་ད་ལྟ་གསང་སྔགས་ཟེར་ཡ་དེ་འབྲས་བུ་ལམ་དུ་བྱེད་མཁན་ཅིག་ཡིན་གསུང་ཡོང་དུས་ཙང་ནས་མ་འོངས་པ་ལ་མངོན་དུ་འགྱུར་རུང་གི་འབྲས་བུ་གང་ཡིན་པ་དེ་ཉིད་ད་ལྟ་གཞི་ཡི་གནས་སྐབས་སུ་ཡོད་པ་དེ་ཉིད་ལམ་དུ་བྱས་ནས་འགྲོ་དགོས་པ་མ་གཏོགས་པས་དེ་ནི་མ་ཡིན་པ་ལ་ཡིན་པ་སྒོམ་བཞག་པ་འདྲ་བོ་ཅིག་ཡིན་ན། འོ་ད་དེ་དེ་ནི་བསྐྱེད་རིམ་མཚན་ཉིད་པའི་གྲས་ལ་འགྲོ་གི་མ་རེད། དེ་བྱེད་དུས་ཙང་ནས་འདིར་ནི་བསྐྱེད་རིམ་ནི་དེ་ནི་ཡོངས་སུ་གྲུབ་པ་ཡིན་པར་བཞེད་དོ་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། ད་བསྐྱེད་རིམ་ཡོངས་གྲུབ་ཡིན་གསུང་ཡ་འདི་ལ་དེ་ནི་སྤྱིར་བཏང་གི་ད་ལྟ་འདི་ད་སྒྲུབ་བྱེད་ཀྱི་ལུང་དེ་ཚོ་ཡང་རྣམ་གྲངས་མང་པོ་འདྲ་བོ་ཅིག་ཡོང་གི་འདུག་བ། དཔེར་ན་ད་ལྟ་འདི་གསང་བ་རྒྱ་མཚོ་གི་རྒྱུད་ཟེར་ཡ་ཅིག་འདུག་ད་འདི་ང་ཚོ་དགོངས་གཅིག་གི་འགྲེལ་བ་དེ་ཚོ་ལ་དེ་ལུང་དྲངས་ཡོང་གི་འདུག་ཡིན་ན་ད་ལྟ་བཀའ་འགྱུར་ནང་ལ་དེ་རྒྱུད་དེ་རྙེད་ཀྱི་མི་འདུག་དེ་ནས་ད་ལྟ་འདི་སྤྱིར་བཏང་དེ་འདྲའི་གི་རྒྱུད་ཀྱི་དཔེ་ཆ་ཅིག་རྙིང་པ་ཅིག་ཡོད་ས་རེད། ད་ལྟ་ཀློང་ཆེན་རབ་འབྱམས་ཀྱི་ཡང་གྲུབ་མཐའ་མཛོད་ནང་དེ་ལུང་དེ་དྲངས་འདུག་གང་ལྟར་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་དེ་འབྲས་བུ་ལམ་དུ་བྱེད་པའི་གི་དེ་ནས་ཉམས་ལེན་བྱེད་ཡིན་དུས་ཙང་ནས་ག་རེ་དགོས་རེད་ཟེར་ན། ཤེས་བྱའི་དཀྱིལ་འཁོར་མ་ལུས་འདི་དག་ཐམས་ཅད་ནི། སྐུ་གསུམ་ཡོངས་སུ་གྲུབ་པ་གསང་སྔགས་ཐེག་པ་སྟེ། སྐུ་གསུམ་ཉིད་ལ་འཇུག་པ་ལམ་གྱི་ཐེག་པ་ཡིན། སྐུ་གསུམ་འདུ་འབྲལ་མེད་པ་རྡོ་རྗེ་ཐེག་པའོ་ཟེར་ནས་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་འདྲ་ཅིག་ཡིན་ན་དེ་ནི་ཅིག་སྣང་བ་ཐམས་ཅད་འོ་ད་ལྟ་འདི་ད་སྣོད་ཀྱི་འཇིག་རྟེན་འདི་གཞལ་ཡས་ཁང་། བཅུད་ཀྱི་སེམས་ཅན་ཐམས་ཅད་ལྷ་དང་ལྷ་མོ་གི་རང་བཞིན་ཡིན་པ་ཟེར་ཡ་ད་དེ་འདྲ་ཅིག་ངོ་སྤྲོད་གནང་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་དེ་འདྲ་བོ་དེ་ནི་ཅིག་ངོ་སྤྲོད་གནང་བ་དེ་ཡང་མ་ཡིན་པ་ལ་དེ་ནི་གནས་སྐབས་དུ་ཕར་བསྒྱུར་བཅོས་བཏང་ནས་བཤད་བྱ་བ་དེ་འདྲ་གང་ཡང་མ་རེད། དོན་གྱི་ཆ་ནས་འོ་ད་ཅིག་ལྷ་གི་རང་བཞིན་ཡིན་པ་དེ་འདྲ་ཅིག་ལ་ཡིན་པ་ལ་ཡིན་པ་ངོ་དེ་འདྲ་ཅིག་སྤྲད་བྱ་བ་ཡིན་དུས་ཙང་ནས་དེ་ནི་བསྐྱེད་རིམ་ཡོངས་སུ་གྲུབ་པ་ཡིན་གསུང་ཡ་ད་དེ་ལུང་སྒོ་ནས་གྲུབ་ཡོང་ཡ་གཅིག་ཡིན་དགོས་ས་རེད། དེ་ནས་ད་ལྟ་འདི་རྣལ་འབྱོར་མ་ཀུན་སྤྱོད་ཀྱི་རྒྱུད་ཟེར་ཡ་ཞིག་འདུག་གོ། དེ་ནང་དུ་ད་ལྟ་འདི་གསུངས་འདུག་ད་ཀུན་སྤྱོད་ཀྱི་རྒྱུད་དེ་བཀའ་འགྱུར་གྱི་པོ་ཏི་79་རེད་འདུག་དེའི་དེ་ནས་ད་ལྟ་འདི་ཤོག་གུ་47་ཕྱོགས་ཀྱི་ཡིག་ཕྲེང་བཞི་པའི་ནང་ལ། འགྲོ་བ་འདི་དག་སངས་རྒྱས་ལྔའི་བདག་ཉིད། གར་མཁན་དག་དང་རི་མོ་བཟང་ལྟར་སྣང་། གང་དུ་བདེ་ཆེན་ཞེས་བྱ་གཅིག་པུ་ཉིད། གཅིག་པུ་ཉིད་ལ་དུ་མའི་གར་མཛད་དོ་ཟེར་ནས་འོ་ད། དེ་འདྲ་བྱས་ནས་གསུངས་ཡོང་དུས་ཙང་ནས་འགྲོ་བ་འདི་དག་ཐམས་ཅད་དེ་ནི་སངས་རྒྱས་ལྔ་ཡི་རང་བཞིན་དེ་འདྲ་ཅིག་རེད་དུ་ཡོད་རེད། ཡིན་ན་ཡང་དེ་ནས་ད་ལྟ་འདི་ད། ད་ལྟ་ཐ་མལ་དུ་སྣང་བསྡད་པ་འདི་ག་རེ་རེད་ཟེར་དུས་ཙང་ནས་གར་མཁན་བཟང་དང་རི་མོ་བཟང་པོ་ནང་བཞིན་གནས་དུ་ཡོད་རེད། དཔེར་ན་གར་མཁན་འདྲ་བོ་ཅིག་ཡིན་ན་ཁོ་ཅིག་ཆས་ཀྱི་རྣམ་པ་དེ་འདྲའི་གོན་ཡོང་དུས་ཙང་ནས་མཚམས་མཚམས་ལྷ་ཡི་ཆས་གོན་ཡོང་དུས་ལྷ་ཡི་རྣམ་པ་དེ་འདྲ་ཅིག་སྣང་ཡོང་གི་ཡོད་རེད། མཚམས་མཚམས་དེ་ནས་བདུད་ཀྱི་ཆས་དེ་འདྲ་ཅིག་ད་དུག་ལོག་ལ་སོགས་པ་གོན་ཡོང་དུས་ཁོ་བདུད་ཀྱི་རྣམ་པ་འདྲ་བོ་བྱས་ནས་གར་དེ་འདྲ་ཅིག་འཁྲབ་ཡོང་གི་རེད་བ། དཔེ་དེ་ནང་བཞིན་དེ་ནས་སྣང་ཚུལ་གྱི་སྒོ་ནས་འགྲོ་བ་རིགས་དྲུག་ལ་སོགས་པ་ལྟ་བུ་དེ་འདྲ་ཅིག་སྣང་སོང་བ་རེད་མ་གཏོགས་དོན་གྱི་ཆ་ནས་དེ་ནས་སངས་རྒྱས་ལྔ་ཡི་བདག་ཉིད་ཡིན་ཟེར་ནས་འོ་གསུངས་བྱས་པ་ལྟ་བུ་ད་དེ་འདྲ་ཅིག་ང་དང་། དེ་ནང་བཞིན་དེ་ནས་ད་ལྟ་འདི་དུས་འཁོར་གྱི་ནང་ལ། དུས་འཁོར་གྱི་ད་ལྟ་འདི་ད་བཀའ་འགྱུར་གྱི་པོ་ཏི་77་རེད་འདུག་དེའི་ཤོག་གུ་126་གི་མདུན་ཕྱོགས་ཡིག་ཕྲེང་དྲུག་པའི་ནང་ལ། རབ་མཆོག་རྒྱལ་བའི་བདག་པོའི་མཚན་ནི་32་དག་དང་དཔེ་བྱད་རྣམས་ཀྱང་80་སྟེ། ཁྱབ་བདག་མཆོག་གི་གོ་འཕང་འདི་དག་བསྔགས་པ་ཡིས་ནི་ལུས་ལ་བསྒོམ་པར་བྱ་བ་ཡིན་ཟེར་ནས་དེ་ནི། ད་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གི་བདག་ཉིད་ཅན་ཡིན་པ་ང་རང་ཚོ་གསང་སྔགས་རྣལ་འབྱོར་པ་དེ་ཚོ་གི་སོ་སོ་གི་ལུས་ལ་མཚན་དཔེ་ཡོངས་སུ་རྫོགས་པའི་གི་དེ་ནི་རྒྱན་བསྡད་པའི་གི་བདག་ཉིད་ཅན་ཡིན་པ་དེ་ནི་བསྒོམ་དགོས་རེད་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་ཡོང་བ་ལྟ་བུ། ད་དེ་འདྲ་ཡིན་དུས་དེ་ཡང་དེ་ནས་ཅིག་མཚན་དཔེ་མེད་པ་ལ་དེ་ནས་ཡོད་པ་བསྒོམ་བསྡད་པ་ལྟ་བུ་དེ་འདྲ་མ་རེད། ད་དོན་གྱི་ཆ་ནས་ཕུང་པོ་ལྔ་པོ་རྒྱལ་བ་རིགས་ལྔ་གི་བདག་ཉིད་ཅན་ཡིན་གསུངས་དུས་ཙང་ནས་ཁོ་མཚན་དཔེ་དོན་གྱི་ཆ་ནས་ཁོ་ལྡན་བསྡད་པ་ལྟ་བུ་དེ་འདྲ་ཅིག་གསུངས་ཡོང་དགོས་ས་རེད། དེ་ཡིན་དུས་དེ་འདྲ་ལ་བརྟེན་ན་ཡང་བསྐྱེད་རིམ་ཡོངས་གྲུབ་ཡིན་ཟེར་ཡང་དེ་གཅིག་རེད། དེ་ནས་དེ་ནང་བཞིན་ད་གཙོ་བོ་ད་ལྟ་འདི་ས་ར་ཧ་གི་དེ་ནས་གསུང་གཅིག་གི་ནང་ལ་འདི་ལྟ་བ་ག་ཟེར། ད་ལྟའི་བསྟན་འགྱུར་ནང་རེད། བསྟན་འགྱུར་གྱི་དེ་ནས་པོ་ཏི་52་ཤོག་གུ་32་ཀྱི་རྒྱབ་ལོགས་ཡིག་ཕྲེང་དྲུག་པའི་ནང་ལ། ཐེག་པ་ཆེན་པོའི་བླ་མེད་སྙིང་པོའི་ལམ་དེ་ནི། འབྲས་བུ་ལམ་དུ་ཁྱེར་ནས་གདོད་ནས་འབྲས་བུར་གནས། གཞན་དོན་ཕུན་སུམ་ཚོགས་པ་འབྲས་བུ་མཆོག་ཡིན་ཏེ། སྦྱངས་པ་གཙོ་བོར་གྱུར་པ་སོགས་ལས་དེ་ནི་འབྱུང་ཟེར་ནས། འོ་ད་གསུངས་ཡོང་དུས་གསང་སྔགས་ཟེར་ཡ་དེ་འབྲས་བུ་ལམ་དུ་ཁྱེར་ནས་འགྲོ་དགོས་ཀྱི་ཡོད་རེད། ད་འབྲས་བུ་ལམ་དུ་ཁྱེར་ཟེར་ཡ་གི་འབྲས་བུ་དེ་ཡང་ང་ཚོ་མ་འོངས་པ་ལ་ཐོབ་རུང་གི་འབྲས་བུ་དེ་འདྲ་ཡང་ལམ་དུ་ཁྱེར་དགོས་མ་རེད། ཡིན་ན་གདོད་ནས་ང་ཚོ་འབྲས་བུ་ངོ་བོ་ལ་གནས་བསྡད་པ་དེ་ཉིད་དེ་ནི་ལམ་དུ་ཁྱེར་དགོས་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་ཡོང་དུས་ཙང་ནས་དེའི་ལུང་དེ་ལ་བརྟེན་ནས་དེ་ནི་བསྐྱེད་རིམ་གདོད་ནས་ཡོངས་གྲུབ་ཡིན་ཟེར་ཡ་ད་དེ་གྲུབ་ཡོང་གི་རེད་གསུང་གི་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་སློབ་དཔོན་ནག་པོ་པ་གི་བདེ་མཆོག་གི་སྐོར་ཅིག་རེད་འདུག་དེ་ནང་ལ་དེ་ནས་དེ་ལྟར་ལུས་ཅན་རྣམས་ཀྱི་ལུས་ཕུང་པོ་ལ་སོགས་ལྷ་བདག་ཉིད་གསུངས་ནས། ད་ནག་པོ་པའི་དཔྱིད་ཀྱི་ཐིག་ལེ་ཟེར་ཡ་ཅིག་འདུག་བ། དེ་དེ་ནས་བཀའ་འགྱུར་གྱི་པོ་ཏི་21་རེད་འདུག་དེའི་དེ་ནས་ཤོག་བུ་299་གི་རྒྱབ་ལོགས་ཡིག་ཕྲེང་གཉིས་པའི་གི་ནང་ལ། དེ་ནི་ང་རང་ཚོ་ད་ཅིག་ལུས་ཅན་སེམས་ཅན་ཐམས་ཅད་ཀྱི་ལུས་གང་ཡིན་པ་དེ། དེ་ནི་ཅིག་ཕུང་པོ་ལྔ་གི་བདག་ཉིད་ཅན་ཡིན་པ། ཕུང་པོ་ལྔ་པོ་དེ་ཉིད་ཡང་དེ་ནི་ཅིག་ལྷ་ལ་སོགས་པའི་དེ་ནི་རང་བཞིན་ཅན་ཡིན་པ་ད་དེ་འདྲ་ཅིག་ཡིན་ཟེར་ནས་འོ་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་སྤྱིར་བཏང་རྩ་བའི་ཆ་ནས་སེམས་ཅན་ཐམས་ཅད་ཀྱི་ད་ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔ་ཡིན་པ་ཟེར་ཡག་གི་རྒྱུད་ཀྱི་ཚིག་དེ་མང་པོ་རེད། ཡིན་ན་ཡང་འདི་ལ་དེ་ནི་དེ་དང་འདི་ད་གཞན་དག་གི་གསུང་ཚུལ་འདི་ཡོད་ས་རེད། དེ་ཚོ་ཚང་མ་དེ་རྫོགས་རིམ་གྱི་སྐབས་སུ་རེད། བསྐྱེད་རིམ་གྱི་སྐབས་འདྲ་ཅིག་ན། དེ་ནི་ཀུན་བརྟགས་མ་ཡིན་པ་ལ་ཡིན་པར་དགོངས་པ་དེ་འདྲ་ཅིག་རེད་འདུག་ཡོད་རེད། ད་རྫོགས་རིམ་གྱི་སྐབས་འདྲ་ཅིག་ན་དེ་ནི་དཔེ་ཅིག་དོན་ལ་སངས་རྒྱས་དང་སེམས་ཅན་དབྱེར་མེད་ཡིན་པའི་གི་རྣམ་གཞག་དེ་འདྲ་ཅིག་གསུངས་འགྲོ་དུས་ཙང་ནས། དེ་ནི་ད་ལྟ་འདི་ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔ་རེད་གསུང་ཡང་འདྲ་བོ་དང་། སེམས་ཅན་ཐམས་ཅད་ཡེ་གདོད་མ་ནས་དེ་ནི་ཅིག་དེ་བཞིན་གཤེགས་པའི་རང་བཞིན་རེད་གསུང་ཡང་འདྲ་བོ། དེ་ཚོ་ཚང་མ་དེ་རྫོགས་རིམ་གྱི་སྐབས་ལ་དགོངས་ནས་གསུངས་བཞག་པ་རེད་ཟེར་ན། ད་དེ་འདྲའི་གསུང་མཁན་ཡང་ཡོད་རེད་གསུངས་པ་རེད། ད་ཡིན་ན་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་བསྐྱེད་རིམ་དང་རྫོགས་རིམ་གང་གི་སྐབས་སུ་ཡིན་ན་ཡང་གང་ལྟར་གནས་ཚུལ་ངོ་མ་དེ་མར་གཏན་ལ་ཕབ་ནས་འགྲོ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་བསྐྱེད་རྫོགས་གང་གི་སྐབས་ལ་ཡིན་ན་ཡང་དེ་ནི་འོ་ད་ཡོངས་སུ་གྲུབ་པའི་གི་བདག་ཉིད་ཅན་ཡིན་པ་ཅིག་དེ་ནི་སྒོམ་དགོས་རེད་ཟེར་ཡ་དེ་གསུངས་ནས། འདི་ནི་བསྐྱེད་རིམ་ནི་ཡོངས་སུ་གྲུབ་པར་བཤད་དོ། ད་འདི་ནས་དེ་ནས་ལྷན་ཐབས་དེ་ལ་མ་གི་རྡོར་སྲུང་30་ཐམ་པ་དེ་ཡར་སྦྱར་དགོས་འདུག་ལྷན་ཐབས་ནང་ལ་འགའ་ཞིག་ན་རེ། ལྷ་ལ་དང་པོ་ནས་འཇུག་ཏུ་མི་བཏུབ་སྟེ་རིམ་གྱིས་འཇུག་པ་ཡིན་ཟེར། ད་ཁ་ཤས་ཁ་ཤས་ཀྱིས་ལྷ་ལ་དེ་ནས་ཐོག་མར་ང་ཚོ་དེ་ནས་ད་ལྟ་འདི་ལྷ་ཆ་ཚང་ཅིག་བསྐྱེད་རིམ་གྱི་རྣམ་པ་གསལ་བོ་ཅིག་ལ་འཇུག་ཐུབ་ཀྱི་མ་རེད། དེ་བྱེད་དུས་ཙང་ནས་རིམ་པ་བཞིན་དུ་ལྷ་ལ་འཇུག་དགོས་རེད་ཟེར་ན་དེ་དཔེ་གལ་ཆེན་པོ་ཡིན་གསུང་མཁན་དེ་འདྲ་ཡང་འདུག་གསུངས་པ་རེད། ཡིན་ན་ཡང་འདི་ནི་ལྷ་ལ་ཅིག་ཅར་དུ་འཇུག་པ་དེ་ནི་གནད་ཟབ་པ་ཞེས་སོ། ད་ཅིག་དབང་ཅིག་བསྐུར། དབང་གི་དོན་དེ་ཧ་གོ་ཡོད་ན་དེ་ནི་བསྐྱེད་རིམ་གྱི་རྣམ་པ་ཅིག་བསྒོམ་པ་ཡིན་ན། སྐད་ཅིག་ཀྲོང་གཅིག་གི་ཚུལ་གྱི་སྒོ་ནས་བསྒོམ་བཞག་པ་ཡིན་ན་ཡང་དེ་མཚམས་མཚམས་བསྐྱེད་རིམ་གྱི་དེ་ནི་ཅིག་གསལ་སྣང་ལ་སོགས་པ་སྐྱེ་ཡ་ལ་དེ་ནི་ཕན་ཐོགས་ཆེ་བ་ཡོང་གི་རེད་གསུངས་པ། ད་དེ་མཐའ་གཅིག་ཏུ་ངེས་པ་ཡོད་པའི་བདག་ཉིད་ཅིག་དེ་འདྲའི་གསུང་དགོས་ས་མ་རེད། འོ་དེ་འདི་ཅིག་ཅར་འཇུག་པ་གནད་ཟབ་པ་ཡིན་ནོ་ཟེར་ཡ་དེ་རེད། དེ་ནས་ད་ལྟ་འདི་ད་དེ་དང་མཉམ་དུ་མ་གི་རྡོར་སྲུང་31་པ་དེ་ཡང་ལྷན་ཐབས་ཡར་རྒྱག་དགོས་རེད། བསྐྱེད་རིམ་བརྟན་པར་བྱེད་པ་ལ་བསྙེན་པའི་གྲངས་གཙོ་བོར་འདོད་པ་ཡིན་མོད་ཀྱི། འདིར་ནི་ལྷ་རྟེན་འབྲེལ་གྱི་ཚོགས་པས་འགྲུབ་པར་ཤེས་དགོས་པར་བྱེད་དོ། ད་དེ་གསུངས་དུས་ཙང་ནས་ང་ཚོ་བསྐྱེད་རིམ་གྱི་དེ་ནས་རྟོགས་པ་དེ་བརྟན་པོ་ཆགས་ཡག་གི་ཆེད་དུ་ག་རེ་དགོས་ཟེར་ན། དེ་ནི་སྔགས་ཀྱི་གྲངས་ཀ་དེ་ད་ཡག་པོ་བསགས་དགོས་རེད་ཟེར་གི་ཡོད། དཔེར་ན། ཕྲེང་བ་རྫོགས་རྫོགས་ཀྱི་བར་དུ་བསགས་དགོས་རེད་ཟེར་གི་རེད། ཕྲེང་བའི་གི་ལོང་ཐག་ཆད་ཆད་ཀྱི་བར་དུ་སྔགས་བསགས་དགོས་རེད་ཟེར་གི་རེད། དེ་ནི་སྔགས་ཀྱི་གྲངས་ཀ་ག་ཚད་བསགས་ཐུབ་ན་ཡང་དེ་ནི་བསྐྱེད་རིམ་གྱི་རྟོགས་པ་དེ་ཚོ་དཔེ་གསལ་བོ་ཆགས་ཡོང་གི་རེད་གསུང་གི་ཡོད་རེད་གསུངས་པ་རེད། ཡིན་ན་ཡང་འདི་ན་དེ་འདྲ་མ་རེད། ལྷ་དེ་ནས་ཅིག་བསྐྱེད་རིམ་གྱི་རྟོགས་པ་བརྟན་པོ་ཆགས་དང་མ་ཆགས་ཟེར་ཡ་འདི་གཙོ་བོ་རྟེན་འབྲེལ་རྒྱུ་རྐྱེན་གྱི་ཚོགས་པའི་སྒོ་ནས་དེ་ནས་ལྷ་རྣམ་པ་གསལ་བོ་དེ་ཆགས་ཐུབ་པ་བཟོ་དགོས་རེད་གསུངས་པ། ད་རྟེན་འབྲེལ་རྒྱུ་རྐྱེན་གསུངས་ཡོང་དུས་ཙང་ནས་འདི་ལ་དེ་ནས་ག་རེ་ཟེར་ན། ལྷ་བསྐྱེད་རིམ་སྒོམ་ཐབས་དེ་ལ་སྒོམ་སྟངས་དེ་ལ་ད་སྒོམ་སྟངས་འདྲ་མི་འདྲ་མང་པོ་ཡོད་རེད་བ། མངོན་བྱང་ལྔ་བསྐྱེད་ཀྱི་ཚུལ་གྱི་སྒོ་ནས་སྒོམ་པ་ཟེར་ཡང་འདྲ་བོ། རྡོ་རྗེ་བཞི་བསྐྱེད་སྒོ་ནས་སྒོམ་ཡ་ཟེར་ཡང་འདྲ་བོ། ཆོ་ག་གསུམ་བསྐྱེད་སྒོ་ནས་སྒོམ་ཡ་གསུང་ཡང་འདྲ་བོ། ད་དེ་འདྲའི་གི་ལྷ་གི་བསྐྱེད་རིམ་སྒོམ་ཚུལ་མང་པོ་ཞིག་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་དེ་འདྲའི་དེ་དེ་ནི་གཙོ་བོ་སོ་སོ་ལ་ཡོད་པའི་གི་ད་ཅིག་བསྐྱེད་རིམ་གསལ་པོ་ཆགས་ཡག་གི་རྒྱུ་དེ་དེ་ཡིན་དགོས་ས་རེད། དེ་ནས་བསྐྱེད་རིམ་ད་ལྟ་འདི་ད་གསལ་པོ་ཆགས་ཡག་གི་བརྟན་པོ་ཆགས་ཡག་གི་རྐྱེན་དེ་ག་རེ་འདུག་ཟེར་ན། དེ་ནས་བླ་མ་མཚན་ཉིད་དང་ལྡན་པ་དེ་གིས་དབང་བསྐུར་ཡོང་བའི་སྐབས་སུ་བུམ་དབང་གི་སྐབས་ཀྱི་ངོ་སྤྲོད་གསལ་པོ་ཅིག་ཆགས་ཐུབ་མ་ཐུབ་དེ་ལ་བརྟེན་ནས་རག་ལས་ཀྱི་ཡོད་ས་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་ལྷ་ཡི་དེ་ནས་དམིགས་རྣམ་བརྟན་པོ་ཅིག་ཆགས་དགོས་ཀྱི་ཡོད་ན་རྟེན་འབྲེལ་ཚོགས་དགོས་རེད་ཟེར་དུས་ཙང་ནས། དེའི་རྟེན་འབྲེལ་དེ་ལ་ནང་གི་རྒྱུ་ཡི་རྟེན་འབྲེལ་ཅིག་དང་ཕྱི་ཡི་རྐྱེན་གྱི་རྟེན་འབྲེལ་དེ་འདྲའི་རྣམ་པ་གཉིས་གསུངས་ཡོང་གི་འདུག་བ། ནང་གི་རྒྱུ་ཡི་རྟེན་འབྲེལ་ཐམས་ཅད་ཞུ་བ་ནང་བཞིན་བྱས་ནས་ལྷ་བསྐྱེད་ཚུལ་གྱི་རིམ་པ་དེ་ཚོ་བྱས། དེ་ནས་ཕྱི་ཡི་རྒྱུ་གི་རྐྱེན་གྱི་དེ་ན་ད་ལྟའི་རྟེན་འབྲེལ་ཟེར་ཡང་དེ། དེ་ནས་བླ་མའི་གི་ངོ་སྤྲོད་གསལ་པོ་ཆགས་ཡག་སོ་སོ་ཡང་དེ་ནས་ངོ་ཡག་པོ་ཅིག་འཕྲོད་སོང་བ། འོ་ད་དེ་ཚོ་རེད་གསུངས་པ་རེད། དེ་མ་གཏོགས་དེ་ནས་བསྙེན་པ་གྲངས་བསགས་བསྡད་པ་གཅིག་པུ་གིས་བསྐྱེད་རིམ་གྱི་རྟོགས་པ་བརྟན་པོ་ཆགས་ཐུབ་མ་རེད་ཟེར་ཡ་དེ་རེད། ཤེས་དགོས་པ་ཞིག་འདུག་དེ་ནས་ད་དུང་ད་ལྟ་འདི་རྡོར་སྲུང་32་པ་དེ་ཡག་དེ་ནས་ལྷན་ཐབས་རེད། དཀའ་ཐུབ་ལ་སོགས་པ་ནི་ལྷ་ལ་མཉེས་པར་འདོད་པ་ཡིན་མོད་ཀྱི། འདི་ནི་ཐ་མལ་གྱི་ལུས་སུ་བཏགས་པས་དམན་པར་བཞེད་དོ། ད་དེ་བྱེད་དུས་ཙང་ནས་ང་ཚོ་དེ་ནས་ད་གསང་སྔགས་ཀྱི་ཉམས་ལེན་པ་ཅིག་ཡིན་ན་ཡང་། ང་རང་ཚོ་གི་དེ་ནས་ཅིག་ཐ་མལ་གྱི་ལུས་ཟེར་ཡང་འདི་དག་མ་དག་པའི་གི་སྒྱུ་ལུས་དཔེ་མི་གཙང་བའི་རྫས་36་གི་རང་བཞིན་ཅན་ཅིག་རེད། དེ་བྱེད་དུས་ཙང་ནས་འདི་ལ་དེ་ནས་ཅིག་བརྙས་བཅོས་བྱས་འདི་ལ་སྨད་ར་བཏང་དགོས་རེད། མཉེས་པར་འདོད་པ་ཡིན་མོད་ཀྱི། ཡིན་ན་ཡང་འདི་ནི་ཐ་མལ་ལུས་སུ་བཏགས་པས་དམན་པར་བཞེད་དོ་གསུངས་པ། ད་དེ་བྱེད་དུས་ཙང་ནས་ང་རང་ཚོ་དེ་ནས་ད་ལྟ་འདི་གསང་སྔགས་ཉམས་ལེན་བྱེད་མཁན་གྱི་དེ་ནས་གང་ཟག་ཅིག་ཡིན་གྱི་ཡོད་ན། དེ་ནས་དབང་གི་སྐབས་སུ་ལྷ་ལ་ངོ་སྤྲད་བཞག་པ་ནང་བཞིན་བྱས་ནས་དེ་ནས་ ལྷ་ཡི་རང་བཞིན་ཅིག་ཡིན་པ་ལ་ཡིན་པ་ཉིད་དུ་དེ་ནི་འདུ་ཤེས་དགོས་རེད། དེ་བྱེད་དུས་ཙང་ནས་དེ་ནི་ལུས་འདི་ལ་མཚམས་མཚམས་ང་ཚོ་ཅིག་དཀའ་ངལ་སྤྲད་ཡག་འདྲ་དང་། དེ་བཞིན་དུ་དེ་ནས་ཅིག་སྨྱུང་བར་གནས་ཡག་འདྲ་དང་། འོ་དེ་བཞིན་དུ་དེ་ནས་ཅིག་སོ་སོ་གི་ལུས་ལ་མཚོན་ལ་སོགས་པའི་གི་རྨ་བཟོས་ནས། འོ་ད་དེ་འདྲའི་གི་དཀའ་ཐུབ་བྱེད་ཡག་ལ་སོགས་པ་དེ་ཚོ་དེ་ཡང་གསང་སྔགས་ཀྱི་ལམ་གྱི་སྐབས་འདྲ་ཅིག་ཡིན་ན་དེ་ནས་ཏོག་ཙམ་ཏག་ཏག་བསྡད་ཀྱི་མ་རེད་གསུངས་པ་འདི་ནི་ཐ་མལ་གྱི་ལུས་སུ་བདག་གིས་སྨད་པར་བྱེད་དོ་གསུངས། དེ་ནང་བཞིན་ནམ་རྒྱུན་བླ་མ་དེ་ཚོ་གི་གསུང་སྒྲོས་ཀྱི་ནང་དེ་གསུངས་ཡོང་གི་འདུག་བ། ག་ཟེར་སྤྱིར་བཏང་ང་ཚོ་དཔེར་ན་ད་ལྟ་འདི་མངོན་པ་མཛོད་ཀྱི་ནང་ལ་ཀེང་རུས་ཆགས་བཅས་ཐམས་ཅད་ལའོ་གསུངས་ཡོང་དུས་ཙང་ནས་ཆགས་པ་ཤུགས་ཆེན་པོ་ཡོད་པའི་གང་ཟག་དེ་ཚོ་གིས་དེ་ནི་མི་སྡུག་པ་ཀེང་རུས་སྒོམ་དགོས་རེད་གསུང་གི་ཡོད་རེད་བ། ཡིན་ན་ཡང་ཀེང་རུས་ཀྱི་རྣམ་པ་སྒོམ་པ་དེ་གསང་སྔགས་ཀྱི་དེ་ནི་བསྐྱེད་རྫོགས་ཀྱི་ཉམས་ལེན་བྱེད་བསྡད་མཁན་གྱི་གང་ཟག་ཅིག་ཡིན་ན་དེ་ནི་ཀེང་རུས་ཀྱི་རྣམ་པ་སྒོམ་པ་དེ་གིས་ཡང་ཅིག་བསྐྱེད་རིམ་སྒོམ་པ་དེ་ཚོ་ལ་ཏོག་ཙམ་དེ་ནི་ཅིག་སྐྱོན་དེ་འདྲ་ཡོང་སྲིད་པ་རེད་ཟེར་འདི་འདྲ་ཡང་གསུང་སྒྲོས་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་ནས་ཡང་དེ་ནང་བཞིན་གསུང་གི་ཡོད་རེད། འདི་ནི་ཐ་མལ་གྱི་ལུས་སུ་བདག་གིས་སྨད་པར་བྱེད་དོ་ཟེར་ཡ། འོ་ད་དེ་ཡན་ཆད་དེ་གི་དེ་ནི་ང་ཚོ་བསྐྱེད་རིམ་ད་གདོད་ནས་ཡོངས་གྲུབ་ཟེར་ཡ་དེའི་དེ་ནི་ལྷན་ཐབས་དང་བཅས་པ་ཆ་ཚང་དེ་ནི་འགྲོ་ཟིན་པ་འདྲ་བོ་རེད། དེ་ནི་འདིའི་བསྐྱེད་རིམ་གྱི་སྐབས་ལ་ད་ནམ་རྒྱུན་འདི་གསུངས་ཡོང་གི་རེད། ག་ཟེར་བསྐྱེད་རིམ་སྒོམ་ཚུལ་དེ་ཚོ་ལ། མངོན་པར་བྱང་ཆུབ་པ་རྣམ་པ་ལྔ་ཡི་སྒོ་ནས་སྒོམ་ཚུལ་གསུང་ཡ་འདྲ་བོ་དང་། དེ་ནས་ཅིག་རྡོ་རྗེ་བཞི་ཡི་ཚུལ་གྱི་སྒོ་ནས་སྒོམ་ཚུལ་གསུང་ཡ་འདྲ་དང་། དེ་ནས་ཆོ་ག་གསུམ་གྱི་སྒོ་ནས་སྒོམ་ཚུལ་གསུང་ཡ་འདྲ་དང་། དེ་ནས་སྐད་ཅིག་ཀྲུང་ཅིག་བྱས་ནས་སྒོམ་ཚུལ་གསུང་ཡ་འདྲ་བོ་དང་། དེ་འདྲ་བྱས་ནས་བསྐྱེད་ཆོག་སྒོམ་སྟངས་དེ་ལ་ཁག་མ་འདྲ་བ་མ་འདྲ་བ་མང་པོ་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་གང་ལྟར་ཡང་དེ་ནས་ད་ལྟ་འདི་ད་དཔེར་ན་ང་རང་ཚོ་གི་དེ་ནས་བདེ་མཆོག་གི་ཆོ་ག་དོན་གཉིས་མཆོག་སྩོལ་འདྲ་བོ་ཅིག་ཡིན་ན། དེ་ནས་དོན་གཉིས་མཆོག་སྩོལ་གྱི་ནང་ལ་བསྐྱེད་རིམ་དེ་ནས་མར་གསུངས་ཡོང་བའི་སྐབས་སུ་སྤྱིར་བཏང་དེ་ནས་བསྐྱེད་རིམ་དེ་ལ་རྒྱུ་ཡི་རྡོ་རྗེ་འཛིན་པ་བསྐྱེད་རིམ་བསྐྱེད་ཚུལ་གཅིག་དང་འབྲས་བུ་རྡོ་རྗེ་འཛིན་པ་བསྐྱེད་ཚུལ་རྣམ་པ་གཉིས་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་རྒྱུ་འབྲས་ཀྱི་རྡོ་རྗེ་འཛིན་པ་གཉིས་བསྐྱེད་ཚུལ་དེ་ལ་ཡང་ང་ཚོ་ཆོ་ག་དེའི་ནང་ལ་ཏོག་ཙམ་མི་འདྲ་བ་འདུག་བ། ག་རེ་ཟེར་ན་རྒྱུ་ཡི་རྡོ་རྗེ་འཛིན་པ་དེ་མངོན་བྱང་ལྔ་བསྐྱེད་ཀྱི་ཚུལ་གྱི་སྒོ་ནས་བསྐྱེད་ཚུལ་དེ་གསུངས་ཡོད་རེད། འབྲས་བུ་རྡོ་རྗེ་འཛིན་པ་དེ་དེ་ནི་ཆོ་ག་གསུམ་བསྐྱེད་སྒོ་ནས་བསྐྱེད་ཚུལ་དེ་ཡིན་པ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་དེ་ནས་སྔགས་ཀྱི་སྤྱི་དོན་ནང་ལ། དེ་ནས་སྤྱིར་བཏང་ནམ་རྒྱུན་བསྐྱེད་ཆོག་དེ་འདྲའི་ཁ་ཤས་ནང་ལ་རྒྱུ་འབྲས་ཀྱི་རྡོ་རྗེ་འཛིན་པ་གཉིས་པོ་དེ་བསྐྱེད་ཚུལ་གཅིག་པ་བྱས་ནས་བསྐྱེད་ཡ་གཅིག་དང་། བསྐྱེད་ཚུལ་དེ་ནས་ཁ་ཁ་བྱས་ནས་བསྐྱེད་སྟངས་གཉིས་ཡོད་རེད་གསུངས་འདུག་བ། དེ་ཡིན་དུས་ཙང་ནས་ང་རང་ཚོ་དེ་བསྐྱེད་ཚུལ་ཁ་ཁ་བྱས་ནས་བསྐྱེད་ཚུལ་དེ་ཡིན་པ་རེད། དེ་བྱེད་དུས་ཙང་ནས་གང་ལྟར་ཅིག་གསང་སྔགས་ཀྱི་བསྐྱེད་རིམ་གྱི་སྐབས་ལ་དེ་ནས་ཅིག་བསྐྱེད་ཚུལ་དེ་ཚོ་འདྲ་མི་འདྲ་མང་པོ་གསུང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་དེ་ནས་ང་རང་ཚོ་གི་ད་ཅིག་གཞི་བཞག་འདྲ་བོ་བདེ་མཆོག་གི་ཉམས་ལེན་འདྲ་བོ་ཅིག་བྱེད་མཁན་འདྲ་ཅིག་ཡིན་ན་ནི། གཙོ་བོ་དེ་ནི་ད་ལྟ་འདི་ད་བདེ་མཆོག་གི་ཆོ་ག་དོན་གཉིས་མཆོག་སྩོལ་གཞི་བཞག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནི་དེ་ཚོ་གི་ཁྲིད་ཡིག་འདྲ་བོ་དེ་ང་ཚོ་བདེ་མཆོག་དྲིལ་བུ་ཞལ་ལུང་དང་། དེ་ནི་ལམ་ཆེན་རིན་པོ་ཆེ་མཛད་བཞག་པའི་གི་བདེ་མཆོག་གི་ཁྲིད་ཡིག་འོ་ད་དེ་ཚོའི་ནང་གི་དེ་ནི་བསྐྱེད་རིམ་གྱི་རྣམ་གཞག་དེ་ཚོ་ག་འདྲ་ག་འདྲ་རེད་འདུག་དེ་ཚོ་ཡག་པོ་ཅིག་བློ་ལ་ངེས་པ་ཅིག་དགོས་ཀྱི་ཡོད་ས་རེད། དེ་མ་གཏོགས་དེ་ནི་ཅིག་བསྐྱེད་རིམ་མཚན་ཉིད་པ་འདྲ་བོ་ཅིག་དང་བསྐྱེད་རིམ་སྒོམ་ཡང་དག་པ་ཡོང་ཡ་དེ་ཁག་པོ་འདྲ་བོ་ཅིག་ཡིན་ས་རེད། ཁོ་ལ་ཆ་རྐྱེན་འདྲ་བོ་ཅིག་ཚང་དགོས་རེད། ལས་ཀ་ག་རེ་དང་གང་ཡིན་ན་ཡང་ཁོ་ལ་ཚང་དགོས་ཡ་ཆ་རྐྱེན་དེ་ངེས་པར་དུ་ཚང་དགོས་རེད། ཁོ་ལ་ཚང་དགོས་ཡ་ཆ་རྐྱེན་དེ་ངེས་པར་དུ་ཚང་སོང་བ་ཡིན་ན་དེ་ནི་བྱ་བ་ག་འདྲ་ཅིག་ཡིན་ན་ཁོ་སྤུས་ཀ་དག་ཡོང་གི་རེད་བ། དེ་མ་གཏོགས་དེ་ནི་ང་ཚོ་ཅིག་ངོ་སྤྲོད་བྱེད་མཁན་གྱི་ངོས་ནས་ཡང་གསལ་ལ་མི་གསལ་འདྲ་བོ་ཅིག་ངོ་སྤྲད། དེ་ནི་སོ་སོའི་ངོས་ནས་ཡང་ཤེས་ལ་མ་ཤེས་ལ་འདྲ་བོ་ཅིག་གི་ཐོག་ནས་ཕར་མུན་འཐོམ་བྱས་ནས་འགྲོ་བསྡད་པ་ཡིན་ན་དེ་ནི་ཡར་རྒྱས་འགྲོ་ཡ་ཡོང་གི་ཡོད་མ་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ཚོ་དེ་ནི་ཞིབ་ཕྲ་བྱས་ནས་ཉན། ཞིབ་ཕྲ་བྱས་ནས་དེ་ནི་གཟིགས་དགོས་ས་རེད། དེ་ཚོ་སྐོར་ལ། འོ་དེ་འདྲ། དེ་ནས་སྤྱིར་བཏང་གི་ནམ་རྒྱུན་དཔེར་ན་ཅིག་བསྐྱེད་རིམ་སྒོམ་གསུངས་ཡོང་དུས་ཙང་ནས་དེ་ནས་བསྐྱེད་རིམ་དེ་ལ་གསལ་སྣང་དགོས་རེད། བསྐྱེད་རིམ་ལ་དག་པ་དྲན་དགོས་རེད། བསྐྱེད་རིམ་ལ་བརྟན་པ་ཐོབ་དགོས་རེད་ཟེར་ན་གསལ་དག་བརྟན་གསུམ་ཟེར་ནས་གསུངས་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ནས་བསྐྱེད་རིམ་དེ་ནས་ཅིག་གསལ་ལ་མི་གསལ་བ་འདྲ་བོ་ཅིག་བྱས་ནས་སྒོམ་བསྡད་པ་ཡིན་ན། མུན་འཐོམ་འདྲ་བོ་བྱས་ནས་སྒོམ་བསྡད་པ་ཡིན་ན་དེ་གི་དེ་ནས་ད་ལྟ་འདི་ལྷ་གཏི་མུག་ཅན་ན་དུད་འགྲོར་འགྱུར་གསུང་ཡ་དེ་ཆགས་ཡོང་གི་ཡོད་རེད། དེ་ནས་ཡང་ད་ལྟ་འདི་བསྐྱེད་རིམ་དེ་ལ་དག་པའི་རང་བཞིན་དུ་དེ་ནས་སྒོམ་མ་ཐུབ་སོང་བ་ཡིན་ན། ད་ལྟ་འདི་གཙོ་བོ་འདི་གསུངས་ཡོང་དགོས། ག་རེ་ཟེར། ཡི་དྭགས་ལ་སྐྱེ་བྱེད་ཀྱི་རྒྱུ། དེ་ནང་བཞིན་དུ་བསྐྱེད་རིམ་ལ་ང་རྒྱལ་བརྟན་པ་ལ་སོགས་པ་དེ་འདྲའི་ཡག་པོ་ཅིག་མ་བྱུང་བ་ཡིན་ན་དེ་ནི་དམྱལ་བ་ལ་སོགས་པར་སྐྱེ་བྱེད་ཀྱི་དེ་ནི་རྒྱུ་དེ་འདྲ་ཆགས་ཡོང་གི་རེད་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ཅིག་གསལ་དག་བརྟན་གསུམ་གྱི་སྐོར་དེ་ཚོ་ལ་ཡང་དེ་ནི་དོ་སྣང་གནང་དགོས་ཟེར། སྤྱིར་བཏང་གི་དཔེར་ན་ཅིག་བསྐྱེད་རིམ་གསལ་སྣང་ཐོབ་ཡ་ཟེར་ཡ་དེ། ད་ལྟ་འདི་ནས་དགོངས་གཅིག་ནང་ལ་ཡང་ཅིག་གང་ཟག་རིགས་ཁ་ཤས་ལ་ལྟོས་ཡོང་དུས་ཙང་ནས་ཅིག་ཅར་དུ་འཇུག་པ་དེ་གསལ་སྣང་ཐོབ་ཡ་ལ་གནད་ཟབ་ཀྱི་རེད་གསུངས་སོང་། དེ་ནས་ཡང་ཅིག་ནམ་ཞག་རྒྱུན་དུ་འདྲ་བོ་བྱས་ན་ད་ལྟ་འཇམ་མགོན་ཀོང་སྤྲུལ་གྱིས་དེ་ནས་ད་ལྟ་འདི་ཡོད་པ་རྒྱ་ཆེན་བཀའ་མཛོད་ཀྱི་ནང་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་ཁྲིད་ཅིག་འདུག་བ། དེའི་ཚེ་ཁྲིད་ཀྱི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། བསྐྱེད་རིམ་ལ་དེ་ནས་ཅིག་གསལ་སྣང་ཡག་པོ་ཅིག་ཐོབ་ཡག་གི་ཐབས་ལམ་དེ་ག་རེ་རེད་ཟེར་ན། དང་པོ་ང་ཚོ་ལས་དང་པོ་པའི་སྐབས་སུ་བསྐྱེད་རིམ་གྱི་ལྷ་ཡི་རྣམ་པ་འདྲ་བོ་ཅིག་སྒོམ་ཡོང་དུས་ཙང་ནས་དེ་ནས་ལྷ་སྐུ་ཞལ་ཕྱག་གི་རྣམ་པ་ཆ་ཚང་ཅིག་བློ་ངོ་ལ་གསལ་ཐུབ་ཀྱི་མ་རེད། ཡིན་ན་ཡང་ལྷ་གང་དང་གང་སྒོམ་དགོས་ཡོད་ན་དེའི་དེ་ནས་ཅིག་སྐུ་མདོག་ཕྱག་མཚན་ལ་སོགས་པ་རང་ཉིད་ཀྱི་དེ་ནས་ཅིག་སེམས་ཀྱི་གནས་ཆ་འདྲ་བོ་ཅིག་གཙོ་བོ་ག་རེ་སྟེང་དུ་རྙེད་ཐུབ་ཀྱི་ཡོད་ན། སེམས་གསལ་བོ་འདྲ་བོ་ཅིག་དེ་ནས་སྐུ་མདོག་ཕྱག་མཚན་ག་རེའི་སྟེང་ལ་དེ་ནས་ཤར་ཐུབ་ཀྱི་ཡོད་ན་ཡང་དེའི་རྣམ་པ་དེ་ཉིད་གཙོ་བོ་བྱས་ནས་ཡ་དེ་ནས་སྒོམ་དགོས་རེད། དེ་ཡིན་དུས་དེ་ནས་དེ་ལ་གསལ་སྣང་སྐྱེ་ཡོང་དུས་དེ་ནས་ཕར་རྒྱ་ཆེར་ཆེར་བཏང་ནས་དེ་ནས་སྐུ་ཡོངས་སུ་རྫོགས་པ་ལ་དེ་ནས་གསལ་སྣང་སྐྱེ་ཡ་ལ་ཕན་ཐོགས་ཡོང་གི་རེད་གསུང་གི་ཡོད་རེད། འོ་ད་དེ་འདྲ་བྱས་ནས་གང་ལྟར་བསྐྱེད་རིམ་གྱི་སྐོར་ལ་དེ་ཚོ་དྲན་དགོས་གལ་ཆེན་པོ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། འོ་དེ་བྱས་ཡིན་དུས་ཙང་ནས་ད་དེ་ཡན་ཆད་དེ་གི་དེ་ནས་མདོར་བསྡུས་ལྔ་པ་དེ་ཉིད་ཚར་སོང་། འོ་དེ་ན་བཞག་ན།